ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ང་བསོད་ནམས་དབྱངས་མཚོ་ཡིན། སྒ་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་སྟེ་ད་ཆ་ལོ་གཅིག་ཕྱིན་ཡོད་པ་རེད། རང་བྱུང་གི་གོད་ཆག་དེའི་ནང་སྐྱེ་རྒུ་མདོའི་མི་མང་ཚོར་དཀའ་སྡུག་ཚད་མེད་བྱུང་ཡོད། ཁོང་ཚོའི་ཡིད་སྐྱོ་བའི་ལས་དབང་གི་འཆིང་ཐག་ནས་ད་དུང་ཡང་ཐར་ཐུབ་པ་བྱུང་མེད། འོན་ཀྱང་རང་བྱུང་གི་གནོད་འཚེའི་དོན་རྐྱེན་ནང་བོད་མདོ་དབུས་ཁམས་གསུམ་གྱི་བོད་མི་ཚོས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཁུར་བྱས་ནས་གཅིག་སྒྲིལ་གྱི་རྣམ་པས་ཁེངས་ཡོད་པ་སྟེ། གོད་ཆག་ཁྲོད་བོད་མི་རིགས་ཀྱི་བཟང་སྤྱོད་དང་སྙིང་སྟོབས་ལྡན་པའི་གཟི་བརྗིད་མངོན་ཡོད། ཉེ་ཆར་བོད་ནང་གི་དགེ་འདུན་པ་ཁག་ཅིག་གིས་གློག་བརྙན་ཉམས་ཉེས་ནང་གི་རེ་བ་ཞེས་བཟོས་ཏེ། སྐྱེ་རྒུའི་གོད་ཆག་ནང་བོད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་འབད་བརྩོན་དང་ཉི་མ་སང་ཉིན་གྱི་རེ་བ་མཚོན་ཐུབ་ཡོད་པས། དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་ཚང་མར་ང་ཚོས་གློག་བརྙན་དེ་དམིགས་བསལ་བྱས་ནས་སྤྱན་སྒྲོན་ཞུ་གི་ཡིན། སྟོད་གངས་དཀར་ལྷུན་པོའི་གཟི་འོད་འཕྲོ་སའི་མཐོ་སྒང་འདི་ན། བར་ཕོ་བྲང་དམར་པོའི་བརྗིད་ཉམས་མངོན་སའི་གནས་མཆོག་འདི་ན། སྨད་གཙང་ཆེན་གསུམ་གྱི་རླབས་ཕྲེང་རྩེན་སའི་ཡུལ་གྲུ་འདི་ན། སྐབས་རེར་དཔའ་བོའི་ཀི་བསྭོ་དང་དཔུང་གི་རྔམ་བརྗིད་ཀྱིས་ས་ཆེན་པོའི་བརྟན་བརླིང་དཀྲུགས་མྱོང་ཞིང་། ཐེངས་རེར་ནང་མི་གཤིས་ངན་དང་ཕྱི་མི་ཧམ་སེམས་ཅན་འགའ་རེས། དཀའ་སྡུག་མུན་ནག་གི་ཀློང་དུ་ཁྲག་དང་མཆི་མའི་རྒྱ་མཚོ་བསྐྱིལ་མྱོང་བའི་རི་ཁ་བ་ཅན་གྱི་སྤུན་ཟླ་རྣམ་པ། བརྩེ་བའི་སྤྱན་གྱིས་གཟིགས་རོགས་གནང་དང་། དུང་བའི་སེམས་ཀྱིས་དགོངས་རོགས་གནང་དང་། བྱམས་པའི་སྙན་གྱིས་གསན་རོགས་གནང་དང་། ངས་འདི་ནས་དཀའ་སྡུག་ཆེ་ཡང་སེམས་གསོ་ཞིག་སྟེ། ཉམ་ཉེས་ཆེ་ཡང་རེ་བ་ཞིག་གིས་ཆོལ་གསུམ་ཆིག་སྒྲིལ་དང་ནང་དོན་སྣ་འཛོམས་ཅན་གྱི་གསེར་སྡེར་ཐོག་མ་སྟེ། ཉམ་ཉེས་ནང་གི་རེ་བ་ཞེས་པ་འདི་འབུལ་ན་འདོད། འདི་ན་བཀྲ་ཞིང་སྣུམ་པའི་གཞིས་ཁྱིམ་དྲོན་མོར་ཕྱིར་དྲན་གྱི་མེ་ལོང་ཡོད་ལ། འདི་ན་བསམ་ཡུལ་ལས་འདས་པའི་གོད་ཆག་གི་སྣང་བརྙན་ཡོད། འདི་ན་སྤུན་ཟླའི་ཕྱག་ཟུང་གིས་བསྩལ་བའི་ལུས་སེམས་གསོ་བའི་བདུད་རྩི་ཡོད་ལ། འདི་ན་འབྱུང་འགྱུར་གཞིས་ཁྱིམ་གཙང་མའི་རེ་སྙེག་ལ་བསླབ་སྟོན་གྱི་འོད་སྣང་ཡོད། སྐུ་ལྷ་དར་མདུང་དང་རྡོ་ཐུ་གངས་དཀར་གྱི་གཟི་ཉམས་མངོན་ས་དེ་ན། རྒྱ་ནག་མ་ཎི་དང་རྣམ་པར་སྣང་མཛད་ཀྱི་གཟི་བྱིན་འབར་ས་དེ་ན། གཙང་ཆེན་རྨ་རྫ་འབྲི་གསུམ་གྱི་ཚེ་སྲོག་གི་མྱུ་གུ་འབུས་ས་དེ་ན། ངའི་དྲོད་ཁོལ་ལྡན་པའི་ཕ་གཞིས་གཙང་མ་སྟེ། ཡུལ་ཤུལ། ཁྱོད་ནི་སྐྱིད་པོ་ཀླུ་ཡི་ཕ་ས་ཡིན་ཞིང་། ཁྱོད་ནི་རིག་གནས་དར་སའི་སློབ་གླིང་ཡིན། རྒྱ་བོད་སོག་གསུམ་གྱི་ས་ཡི་དཀྱིལ་སྙིང་དེ་ན། མདོ་དབུས་ཁམས་གསུམ་གནས་ཀྱི་ལྟེ་བ་དེ་ན། རང་རིགས་ཀྱི་རྣམ་པ་གསལ་བའི་ཁང་བཟང་རེ་རེ། གདོང་དམར་བའི་བྲོ་བ་མ་ཉམས་པའི་ཁྱིམ་གཞིས་རེ་རེ་སྟེ། སྐྱེ་རྒུ་མདོ། ཁྱོད་ནི་མཐོ་སྒང་ས་ཡི་སྲོག་ཤིང་ཡིན་ལ། ཁྱོད་ནི་བོད་རིགས་གཙང་མའི་ཕ་ཁྱིམ་ཡིན། རྐྱང་འབྲོང་གཙོད་ཀྱི་རི་ལུང་མཛེས་པའི་མཐོ་སྒང་དེ་ན། གསེར་དངུལ་ཟངས་ཀྱི་གཏེར་ཁ་ཞུགས་སའི་གཡང་ཁྱིམ་དེ་ན། ཆོལ་གསུམ་བོད་མི་སེམས་པ་འདྲེས་སའི་གྲོང་རྡལ་ཆུང་ཆུང་སྟེ། སྐྱེ་རྒུ་མདོ། ཁྱོད་ནི་རང་སྐད་གཙང་མའི་གསོན་ཤུགས་རྒྱས་སའི་ཞིང་ས་ཡིན་ལ། ཁྱོད་ནི་དགོན་སྡེ་སྟོང་ཕྲག་གི་ཆོས་ར་རྒྱས་སའི་དག་ཞིང་ཡིན། སྤྱི་ཁྱབ་གི་ཡིན་ན་ད་ས་ཡོམ་གི་གནོད་པ་ཟེར་གི་འདུག་རྒྱུ་འདི་ང་ཆ་གི་ཉེ་བའི་ལོ་རྒྱུས་གི་དབང་དུ་བཤད་རྒྱུ་ཅན་ཟིག་ཡིན་ན། ད་ད་སྔོན་དུས་རབས་14བའི་ནང་རེད། དེ་ནས་ཧྲན་ཞི་ས་ཁུལ་འདྲ་འདྲ་ཟེར་ན་རྒྱ་ནག་གི་ཧྲན་ཞི་ས་ཁུལ་ཡིན་ན། ད་ད་རེས་གི་ཚད་རིམ་8ཡར་མར་གི་ས་འགུལ་ཡོང་བའི་ད་ནི་ད་ཟེར་ཚོད་ལྟར་ནས་ནི་མི་ཁྲི་ལ་83ཡར་མར་ད་རེས་གི་ཤི་ནི་རེད་ཟེར་གི་དེ་སྤྲོར་ཡོད་ནི་རེད། ད་དེའི་རྗེས་སུ་དེ་ནས་ད་རེས་གི་ཐང་ཧྲན་ཐང་ཧྲན་ད་རེས་ས་འགུལ་ཆེན་མོ་བརྒྱུགས་ནི་རེད། ཐང་ཧྲན་ས་འགུལ་ཆེན་པོ་དེ་དེ་གི་ཚད་རིམ་7ཡར་མར་བརྒྱུགས་གི་ཁྱེར་ཡོང་བའི་ད་ནི་མི་ཁྲི་ལ་24ད་དེ་མོ་ཤི་ནི་རེད། དེ་ནས་2008གི་ལོ་གི་ནས་ནི་ད་ང་ཆ་གི་ཁྲི་ཚང་ས་ཁུལ་ཟེར་ན་འདྲ་གི་ཝེན་ཁྲན་ས་ཁུལ་གི་ནས་ནི་དེ་གི་ཡང་ས་འགུལ་ཆེན་པོ་དེ་བརྒྱུགས་གི་ད་ནི་མི་ཁྲི་ལ་ད་དྲུག་ད་ནི་སྟོང་ཕྲག་9ཙམ་ཟིག་དེ་མོ་ཟིག་ཏུ་ཤི་སྐྱོན་བྱུང་ནི་རེད། ད་དེའི་གནས་སྐབས་ན་ཁྲི་ལ་1 ད་སྟོང་ཕྲག་7ཡར་མར་ཟིག་ཏུ་དེ་ནས་གར་སོང་ཆ་མེད་དུ་གྱུར་སོང་བ་ཟིག་དེ་མོ་ཡོད་རེད། ཡང་རྒྱལ་ཁབ་གཞན་གི་ནང་ནས་ཧའེ་ཏི་ས་ཆ་ཧའེ་ཏི་ས་ཆ་དེ་ཡང་ན་2010གི་ལོ་གི་ད་ས་འགུལ་བརྒྱུགས་གི་ད་ནི་རྗེས་མ་དེ་མི་ཁྲི་ལ་26ག་ཟེར་ག་གི་མི་ཁྲི་ལ་30ཟེར་ག་གི་ད་འདི་མོ་ཟིག་ཏུ་ད་རེས་ཤི་གི་དེ་མོ་གནས་ཚུལ་རེད། ད་འདི་ཚོ་ཚང་མ་ད་ནི་སྤྱི་ཁྱབ་གི་ཡིན་ན། དེ་ནས་ང་ཆ་གི་ད་རེས་གི་དུས་རབས་21པ་དང་ནི་དུས་རབས་ད་རེས་20པ་ད་འདི་ཡར་མར་དེ་ད་རེས་གི་འབྱུང་བཞིའི་གནོད་པ་ད་ཧ་ཅང་ད་རེས་གི་ཆེན་པོ་བྱུང་རྒྱུ་དེ་ཚང་མས་ད་རེས་གི་ཤེས་གསལ་ལྟར་རེད། ཡིན་ན་ཡང་ཅིག་རྣམ་པ་ཚོ་ཚང་མ་གི་ཅིག་ཕྱིན་ཆད་ན་ངས་བལྟས་ན་ད་རེས་གི་ད་འབྱུང་བཞིའི་གནོད་པ་འདི་ལྟ་བུ་བྱུང་བ་ཁྱེར་འོང་དུས་ང་ཆ་གི་བོད་གི་ཕུ་ནུ་ཚོའི་ནང་འདི་ལྟ་བུའི་གནོད་འཚེ་བྱུང་ན་རོགས་སྐྱོར་བྱེད་དགོས་རྒྱུ་དེ་ཅིག་བཤད་མ་དགོས་པ་རེད་ད། དེ་མ་ཟད་པ་གི་ནས་ནི་ད་འཛམ་གླིང་སོ་སོའི་གང་གང་གང་གི་ཡིན་ན་ར་ནི་མི་རིགས་སུ་དང་སུ་ཡང་གནོད་སྐྱོན་བྱུང་ན་ཚང་མས་ཡང་ནི་ཅིག་མཉམ་དུ་དེ་ལ་ནུས་པ་གང་ཡོད་གི་རོགས་རམ་བྱེད་ཀྱིན་འདི་ང་ཆ་གི་ཐེག་པ་ཆེན་པོ་དམ་པའི་ཆོས་གི་ད་རེས་གི་དེ་ནས་ད་སྙིང་དོན་ཡང་དེ་གི་བླ་ན་མེད་པ་ཟིག་ཏུ་དེ་ཡིན་གི་ཡོད་ནི་རེད། ཉིན་དེའི་ཐོ་རངས་ཀྱི་སྐྱེ་རྒུ་ནི་སྔར་བཞིན་མཛེས་སྡུག་ལྡན་ལ། ཉིན་དེའི་ཐོ་རངས་ཀྱི་མི་ཚོགས་ཀྱང་སྔར་བཞིན་བདེ་ཞིང་སྐྱིད། གློ་བུར་དང་གློ་བུར་དུ་ཡ་ང་བའི་གཡོ་འཁྱོམ་ཞིག་གིས། བརྩེ་བ་བྲལ་བའི་འགུལ་འཁྱོམ་ཞིག་གིས། གདུག་རྩུབ་ཅན་གྱི་གནོད་འཚེ་ཞིག་གིས། ཚིག་སྒྲ་དང་འཁོབ་སྒྲའི་ཁྲོད་ནས་ངུ་འབོད་དང་ཐབས་སྡུག་བསུབ་ནས། ན་ཟུག་དང་སྨྲེ་སྔགས་སློང་ནས། མཛེས་སྡུག་གིས་ཕྱུག་པའི་ཡུལ་ཤུལ་གནས་མཆོག་གི་རི་ཆུ་གྲངས་མེད་དཀྲུགས་ཅིང་། ཁང་གཞིས་དང་རྒྱུ་ནོར་གང་མང་མང་ཐག་རླུང་དང་བསྲེས། ད་དུང་བུ་ཕྲུག་ལ་འཁྲེང་བའི་ཕ་མ་དུ་མ། ཕ་མ་ལ་རེ་བའི་བུ་ཕྲུག་དུ་མ། མཛའ་གྲོགས་ལ་དུང་བའི་གཉེན་ཉེ་དུ་མ། འཇིགས་སྐྲག་དང་བཅས་ཏེ། འོ་དོད་དང་བཅས་ཏེ། འཁྲེང་ཞེན་དང་བཅས་ཏེ། ཨར་འདམ་དང་རྣོ་སྐུད་ཀྱི་བར་ནས་རྒྱང་རིང་ནས་རྒྱང་རིང་དུ་གྱེས། སྐྱེ་བོ་གང་མང་མང་ཞིག་ལ་སོས་དཀའ་བའི་ན་ཟུག་གི་མེས་རྨས་སྐྱོན་བཟོས་ཤིང་། གྱང་རོ་དང་ཁང་ཞིག་བར་ན་ཕ་མས་བོར་བའི་དྭ་ཕྲུག་མང་པོ་ངུ་འབོད་ཀྱིས་གང་ཡོད། གཅེས་ཕྲུག་གྲོངས་པའི་ཕ་མ་མང་པོས་ཆོ་ངེ་དང་། བཟའ་ཟླ་བྲལ་བའི་ཡུགས་ས་ཕོ་མོས་མྱ་ངན་བྱེད་བཞིན་པའི་དུས་ཚོད་དེ་ནི་ བདུན་ཚགས་གཅིག་ཅན་གྱི་ཡུལ་ཤུལ་ས་འགུལ་རེད། ཚེ་སྲོག་སྐྱོབ་པའི་ལས་དོན་སྒྲུབ་པ་གཅིག་པུའི་ཐད་ནས་བསམ་བློ་བཏང་ནི་ཡིན་ན། དཀའ་ཁག་གང་ལའང་མ་འཛེམ་པར་ཐ་ན་རང་གི་རིན་ཆེན་སྲོག་ལའང་མ་འཛེམ་པར་ཅིག་མིའི་ཚེ་སྲོག་སྐྱོབ་པའི་ལས་དོན་སྒྲུབ་ནོ་འདིས། འཛམ་བུ་གླིང་གི་མི་རྣམས་ཧ་ལས་སུ་བཅུག་པ་དང་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ཏུ་ཟིན་ཐོ་གསར་བ་བཀོད་ནས་དེ་མོ་གི་གནས་ཚུལ་བྱུང་ནས་དེ་མོ་ཟེར། དེ་ནས་དཔལ་འབྱོར་གྱི་རོགས་སྐྱོར་གྱི་ཆ་ནས་བསམ་བློ་བཏང་ནི་ཡིན་ན། ཕྱོགས་སོ་སོའི་མི་མང་གིས་དུ་གཞུང་འབྲེལ་བྱས་པའི་སྒོ་ནས་དངུལ་བཏང་ཟེར་དགོས་གི་དུ། ཅ་ལག་དངོས་རྫས་ཁྱོན་ཡོངས་ཀྱི་རིན་ཐང་ད་སྒོར་དུང་ཕྱུར། མི་དམངས་ཤོག་དངུལ་དུང་ཕྱུར་དུ་བརྒྱ་ཚོ་ཁ་གྲངས་ཅན་དེ་མོ་གི་རོགས་སྐྱོར་བྱས་པར་གྲགས་ནས་དེ་མོ་ཟེར། ད་དུང་གཞུང་འབྲེལ་མ་བྱས་པའི་དུ་ད་དགོན་པ་ཡིན་ནའང་ཆོག་ཕྱོགས་སོ་སོའི་དུ་མི་མང་ཡིན་ནའང་ཆོག་ད་བསམ་བློ་པ་དང་ཤེས་ཡོན་པ་ཚོས་སྣེ་ཁྲིད་ནས། ས་གནས་གནོད་ཐེབས་མང་ཚོགས་རང་ཉིད་ཀྱི་དུ་ལག་ཏུ་བཞག་ཡོང་ནས་ད་དུ་དགོན་པ་རེ་རེ་གི་སྒོར་དུ་ཁྲི་ཚོ་སྟོང་ཚོ་ཁ་གྲངས་ཅན་གྱི་དུ་དངོས་རྫས་དང་སྒོར་མོ་དུ་རོགས་སྐྱོར་བྱས་ནོ་ད་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པ་དེ་མོ་གི་རོགས་སྐྱོར་བྱས་ནས། དེ་མོ་ཟེར། དེས་ན་དུ་ང་ཚོའི་ཕ་ཡུལ་ནས་ཀྱང་དུ་ས་གནས་གནོད་ཐེབས་མང་ཚོགས་ལ་ད་གོད་ཆག་ཆེན་པོ་དུ་བྱུང་བ་གོ་ནས་དུ་ད་ཐམས་ཅད་ཀྱི་དུ་གདུང་སེམས་མཉམ་སྐྱེད་དུ་མཚོན་བྱེད་ལ། ད་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་གི་མ་བཞག་ན་ཕལ་ཆེར་དུ་ད་མྱི་ཁྲི་ཚོ་14་ལྷག་ཡར་མར་དེ་མོ་ཡིན་གྱི་རེད། ཡིན་ན་དུ་ད་ས་གནས་དེ་གའི་དུ་ད་མི་མང་ཡོངས་རྫོགས་ཀྱིས་ཅིག་ཆེ་ས་ནས་དུ་ད་སྒོར་མོ་ཁྲི་ཚོ་ཁ་གྲངས་ཅན་ནས་བཟུང་སྟེ་ཆུང་ས་ནས་དུ་སྒོར་གཅིག་གཉིས་གཉིས་གསུམ་ནས་བར་གྱི་ད་རང་རང་སོ་སོའི་དུ་འབྱོར་ཚོད་ནུས་ཚོད་ཀྱི་དུ་ས་གནས་གནོད་ཐེབས་མང་ཚོགས་ལ་དུ་ཞལ་འདེབས་ཕུལ་བའི་ལས་དོན་འདི་དུ་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པ་ཟིག་བསྒྲུབས་ནས་དུ་མྱི་རེ་རེ་གིས་དུ་སྒོར་མོ་འདི་ཕུལ་བའི་དེ་མོ་གི་དུ་གཅིག་གཅིག་གཉིས་གཉིས་དུ་ད་ངོ་སྤྲོད་མི་ཐུབ་ནི་ཡིན་ནའང་སྤྱིའི་ཆ་ནས་དེ་ལྟ་བུ་ཟེར། ད་ཐེངས་ཀྱི་གོད་ཆག་ཆེན་པོ་འདིའི་ཁྲོད་ནས་ཅིག་རྐྱེན་ལམ་དུ་ཤོར་སོང་བའི་སྤུན་ཟླ་ཕོ་མོ་རྣམས་ཀྱི་དོན་དུ། སྙིང་རྗེ་ཆོས་བཞིན་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་ཅིག་མ་བསྐུལ་དང་བླངས་བྱས་ཏེ་ཅིག་དགུང་ཞག་49་དེ་མོ་གི་ཡུན་ལ་ཅིག་ཁྲུས་ཆོག་དེ་ནས་བསྔོ་བ་སྨོན་ལམ་དེ་ལས་གཞན་པའི་ཡང་ཆོས་སྐུལ་དགེ་ལས་ཧ་ཅང་གི་དུ་རྒྱ་ཆེ་ལ་གཏིང་ཟབ་པ་དེ་མོ་ཟིག་བསྒྲུབས་ནི་རེད། དེས་ན་ངར་ཆ་དུ་བོད་གོང་བ་ཅན་དང་ཕྲེང་བ་ཅན་བསམ་བློ་བཏང་ཡི་དུ་སྐད་ཆ་ཟིག་བཤད་ནི་ཡིན་ན། ངུ་སུའི་དུ་ད་འདས་པོ་རྣམས་ཀྱི་དོན་དུ་སེམས་སྡུག་བསགས་ཀྱི་དུ་གཙོ་བོ་ཆི་ཟིག་གི་སེམས་སྡུག་བསགས་གི་ཡོད་ནི་རེད་ཟེར་ན། ད་ཅིག་འདས་པོ་དེ་འཇིག་རྟེན་ཕྱི་མ་ཅིག་བར་དོའི་འཁྲུལ་སྣང་ངན་སོང་གི་སྡུག་བསྔལ་འདི་མོ་ཟིག་མྱོང་གི་ཨེ་ཡོད་བསམ་ནས། ད་དེའི་དོན་དུ་དུ་ད་སེམས་སྡུག་ཚད་མེད་བསགས་ནི་རེད། ད་བོད་པ་ཚང་གི་སྤྱི་ཁྱབ་ཀྱི་ལྷན་སྐྱེས་ཀྱི་གཤིས་ཀ་ཟེར། དེ་ཡིན་ན་ད་ཐེངས་འདྲ་ཟིག་ཡིན་ན་དུ་ད་འཛམ་བུ་གླིང་གི་ཆོས་བརྒྱུད་སོ་སོ་ལྷག་པར་དུ་ནང་པ་སངས་རྒྱས་པའི་དགོན་སྡེ་ཕལ་མོ་ཆེ། དེའི་ནང་ནས་ཀྱང་དུ་བོད་ཆོལ་ཁ་གསུམ་ན་དུ་བཞུགས་པའི་ནང་པ་སངས་རྒྱས་པའི་དུ་ད་བླ་མ་དགེ་འདུན་ཡོད་དོ་ཅོག་གི་ད་བསྔོ་བ་དང་སྨོན་ལམ་ཅིག་ངར་ཆེད་དུ་ད་དཀོན་མཆོག་གི་ནུས་པ་བདེན་མཐུ་བྱིན་རླབས་ཟེར་གྱི་དུ་ཁས་ལེན་ནི་ཟེར་ནས་བཟུང་སྟེ་ད་ད་ཐེངས་གི་དུ་འདས་པོ་རྣམས་ལ་ཕལ་ཆེར་སེམས་སྡུག་རྒྱ་ཆེན་པོ་ཟིག་དུ་ད་བསགས་མི་དགོས་ཀྱི་ཡིན་གྱི་རེད་བསམ། ས་གནས་གནོད་ཐེབས་མི་མང་ཚོས་གཙོ་བོ་ཆི་ཟིག་ག་བསམ་བློ་བཏང་དགོས་གི་ཟེར་ནས་ན། མ་འོངས་པའི་འཚོ་བ་དང་ཁྱིམ་གཞིས་བསྐྱར་འཛུགས་འདི་ཚོའི་སྟེང་ན་བསམ་བློ་གཏང་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། ད་ཁྱིམ་གཞིས་བསྐྱར་འཛུགས་ཀྱི་ཐད་ནས་དུ་འཛུགས་སྐྲུན་གྱི་རིམ་པ་གང་དང་གང་ཡིན་ན་ཡང་། ས་གནས་ཀྱི་ཁྱད་ཆོས་ཡོད་པ། མི་རིགས་ཀྱི་ཁྱད་ཆོས་ཡོད་པ། མི་རིགས་ཀྱི་རིག་གཞུང་གི་ཁྱད་ཆོས་ཡོད་པ། ཐ་ན་ཚོང་ཁང་དང་ཅིག་ཟ་ཁང་ལ་སོགས་པའི་དུ་སྒོ་བྱང་ཚུན་ཆད་ནས་བཟུང་སྟེ་དུ་ཁྱད་ཆོས་ཡོད་པ་དེ་ལྟ་བུ་ཟིག་དགོས་ནི་རེད་མ་གཏོགས་པ། ཅིག་མི་རིགས་ཀྱི་ཡུལ་གོམས་གཤིས་ལུགས་ཀྱི་ཅིག་གཟི་བརྗིད་མེད་ནི་གསོན་ཉམས་མེད་ནི་དེ་མོ་ཟིག་ལོག་སོང་ནི་ཡིན་ན་ཧ་ཅང་གི་དུ་ཡིད་སྐྱོ་བོ་དེ་མོ་ཟིག་ཡིན། འཛུགས་སྐྲུན་བྱས་ཟིན་པའི་འོག་ཏུ་ཡང་ཚོང་ཁང་ཡིན་ནའང་ཆོག་མགྲོན་ཁང་ཡིན་ནའང་ཆོག་ཐ་ན་གླ་གཏོང་རླངས་འཁོར་ཡིན་ནའང་ཆོག་མདོར་ན། དཔལ་འབྱོར་ཡོང་འབབ་འཚོལ་སྐྱེད་ཀྱི་དུ་ད་རྣམ་གྲངས་འདི་ཚོ་ས་གནས་མི་མང་རང་ཉིད་ཀྱི་དུ་བདག་པོ་རྒྱག་ཐུབ་རྒྱུ་ཧ་ཅང་དུ་གལ་ཆེན་པོ་རེད། ད་སྔ་ཡོད་མི་ཚོས་དུ་རང་ཉིད་སོ་སོའི་དུ་རང་རང་སོ་སོའི་ཉམས་པ་སླར་གསོ་བྱེད་རྒྱུ་དང་། ད་སྔ་མེད་བདག་ཚོས་ཀྱང་དུ་ད་རང་རང་སོ་སོའི་རྣམ་གྲངས་རེ་རེ་ངེས་པར་ན་གཉེར་ཐུབ་རྒྱུ་གལ་ཆེ་ནི་རེད་མ་གཏོགས་པ། ད་རྣམ་གྲངས་འདི་ཚོ་ལ་བདག་པོ་རྒྱབ་མ་ཐུབ་ནི་ཡིན་ན། ད་མ་འོངས་པ་ན་རང་ཉིད་མར་ལོག་ས་དེ་ནས་རང་ཉིད་ཀྱི་མགོ་ཡར་བཀྱག་ཅིག་འཛམ་གླིང་མི་མང་གི་སྔུན་ན་རང་ཉིད་ཀྱི་རྐང་པ་གཉིས་ལ་བརྟེན་ནས་རང་ཉིད་དུ་ད་མི་གྲལ་ནས་ཡར་ལངས་ཟེར་ན་ཧ་ཅང་གི་དུ་ད་དཀའ་ལས་ཁག་པོ་ཡིན་ནི་རེད་བསམ་གི། དེ་ནས་ད་ངར་གྱི་རིག་གཞུང་བསྐྱར་འཛུགས་རེད། རིག་གནས་བསྐྱར་འཛུགས་ཀྱི་སྟེང་ནས་བསམ་བློ་བཏང་ནི་ཡིན་ན། ད་གཙོ་བོ་སློབ་གྲྭ་སོ་སོ་གི་དུ་ད་ཅིག་མ་འོངས་པ་སློབ་གྲྭ་སོ་སོ་གི་མདུན་ལྗོངས། ཚོས་དེ་ད་ས་གནས་ཡིན་ནའང་ཆོག་མི་རིགས་ཡིན་ནའང་ཆོག་མ་འོངས་པའི་རེ་ལྟོས་འཆའ་ས་གི་དེ་ད་བུ་དང་བུ་མོ་ཚོའི་མདུན་ལྗོངས་ལ་ཧ་ཅང་དེ་ད་བསམ་བློ་རྒྱ་ཆེན་པོ་ཟིག་གཏང་རྒྱུ་གལ་ཆེན་པོ་རེད། འདིའི་རིག་གཞུང་འདི་ཚོ་དེ་ད་བསླབ་ཀྱི་ཡོད་ཀྱོ་དེ་སློབ་གྲྭ་སོ་སོ་ལ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་པ། ད་ད་སྔོན་ནང་བཞིན་དུ་ངེད་ཀྱིས་དེ་བོད་མི་རིགས་ཀྱི་སྐད་དང་ཡི་གེ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཚོ་བསླབ་ཀྱི་རྩ་བ་ནས་མ་ཡོད་ནས་བཟུང་སྟེ། དེ་མ་འོངས་པའི་དེ་ངེད་ཀྱི་དེ་མི་རིགས་ཀྱི་རྐང་འཛིན་པ་ཚོ་མི་རིགས་ཀྱི་ཚེ་སྲོག་གཏན་ནས་མེད་ནས་དེ་མོ་ཟིག་ག་ལོག་འགྲོ་རྒྱུ་ཧ་ཅང་གི་དེ་ཉེན་ཁ་ཆེན་པོ་ཡིན་ནི་རེད། དེས་ན་དེ་ད་ས་གནས་གནོད་ཐེབས་མང་ཚོགས་ཀྱི་ཁྱོན་ཡོངས་ནས་བསམ་བློ་བཏང་སྟེ། རིག་གནས་སློབ་གསོ་འདིའི་སྟེང་ནས་དེ་མི་རིགས་ཀྱི་ཁྱད་ཆོས་ཡོད་ནི། མི་རིགས་ཀྱི་དྲི་མ་བྲོ་ནི། ས་གནས་ཀྱི་ཁྱད་ཆོས་ཡོད་ནི། ས་གནས་ཀྱི་དེ་དྲི་མ་བྲོ་ནི་དེ་མོ་ཟིག་གི་སྟེང་ནས་དེ་ད་རིག་གནས་དེ་བསྐྱར་གསོ་ཡེད་རྒྱུ་དེ་ཧ་ཅང་དེ་གལ་ཆེན་པོ་རེད། ཡུལ་ཤུལ་ཡུལ་ཤུལ་ཡིན་པ་ཞིག་གི་སྟེང་ནས་དེ་སྐྱེས་ཕོ་མོ་རྒན་གཞོན་ཁྱད་པར་མེད་པར་ཐམས་ཅད་ཀྱིས་འབད་འབུངས་བྱེད་རྒྱུ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡུལ་ཤུལ་ཁུལ་སྐྱེ་དགུ་རྫོང་གི་ད་གྲོང་རྡལ་འདི་ཡིན་ཙི་གི་ནི་སྔར་བྱུང་མ་མྱོང་བ་འདི་མོ་གི་ཅིག་ས་འགུལ་གི་གནོད་ཐེབས་ཆེན་པོ་བྱུང་། སྟོད་ལུང་མཚུར་ཕུ་དགོན་པའི་ད་ནི་ཅིག་གནས་ཚུལ་དེ་ཐོས་མ་ཐག་ཏུ་ཅིག་གྲྭ་བཙུན་ཡོངས་སུ་རྫོགས་པ་དེ་སེམས་ཀྱི་ནང་ལོགས་ལ་ད་ནི་སྡུག་བསྔལ་གྱི་མུན་པ་བརྗོད་དུ་མེད་པ་ཞིག་སྐྱེས་པ་ལྷན་ཅིག་ཏུ་ད་ནི་མིག་ནས་ད་ནི་ད་མཆི་མ་འཁྲུག་བྱས། ཨ་ནི་རང་རང་གི་གང་ཟེར་ཅི་ཟེར་མེད་པའི་གནས་སུ་གྱུར་བ་དང་ཆབས་ཅིག་ཏུ་ད་ནི་ང་རང་ཚོ་འདི་སུ་སྐྱིད་སྡུག་ཅི་སོང་ཡང་སྐྱབས་ས་དང་རེ་ས་འཕགས་པ་དཀོན་མཆོག་གསུམ་མ་གཏོགས་མེད་པ་ཡིན་དུས། ད་ནི་དེ་ལ་དམིགས་བྱས་དེ་ལ་སྐྱབས་བཅོལ་བའི་སྒོ་ནས་ཨ་ནི་ཤི་བོ་ཐམས་ཅད་ཀྱི་ཅིག་ཚེ་ཕྱི་མའི་རྒྱལ་སྲིད་དང་གསོན་པོ་ཐམས་ཅད་ཀྱི་ཡིད་བརྟན་ས་ལ་དམིགས་བྱས། ཅིག་ག་རེ་ཟེར་རེད་གོ་ད། ཀུན་རིག་གི་སྒོ་ནས་སྒྲུབ་མཆོད་དང་མི་འཁྲུགས་ཀྱི་སྒོ་ནས་སྒྲུབ་མཆོད། དེ་ག་ནང་བཞིན་ཅིག་ད་འོད་དཔག་གི་སྒོ་ནས་སྒྲུབ་མཆོད། ཤ་དང་ཞོ་ལ་བཟང་སྤྱོད་སྨོན་ལམ་དང་། དེ་ག་ནང་བཞིན་སྨོན་ལམ་གྱི་རིགས་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཅིག་རང་རང་སོ་སོའི་སྒོ་གསུམ་གཅིག་སྒྲིལ་དུ་བྱས་བྱས། ཨ་ནི་ཅིག་ཤི་བོ་ཐམས་ཅད་ལ་ད་ཕན་པའི་ཆེད་དུ་ལ་བསམ་བློ་དང་དམིགས་པ་རྩེ་གཅིག་ཏུ་བསྒྲིམས་བྱས། ཟླ་བ་གཅིག་ཙམ་ཞིག་ལ་ཨ་ནི་དགེ་རྩ་ཐམས་ཅད་འཆི་མེད་དུ་འགྲུབ་པ་རེད། དེ་དང་ཆབས་ཅིག་ཏུ་ངའི་མཚུར་ཕུ་དགོན་པ་ཙམ་མ་ཚད་པའི་ད་འདི་དབུས་གཙང་གི་དགོན་སྡེ་ཡོངས་སུ་རྫོགས་པ། དེ་ག་ནང་བཞིན་ཅིག་འཛམ་གླིང་གི་མི་རིགས་རིས་སུ་མ་ཆད་པ། ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་གྲྭ་བཙུན། དེ་ག་ནང་བཞིན་ཆོས་ལུགས་དེ་དང་དེ་ལ་ཞུགས་པའི་སྐྱེ་བོ་ཡོངས་སུ་རྫོགས་པའི་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས། ཨ་ནི་རང་རང་སོ་སོའི་ལུགས་ཀྱི་ཆོ་ག་ཟབ་པ་དང་རྒྱ་ཆེ་བ་ཅིག་གི་སྒོ་ནས་དམ་པའི་ཆོས་ཚུལ་བཞིན་དུ་བསྒྲུབས་ཡོད་པ་ཡིན་པ་རེད། དེ་འདྲ་ཅིག་ཡིན་ཙང་ང་ཚོ་གི་མིང་སྙན་པོ་ཐོབ་ཡ་འདྲ་བོ་གཅིག་དང་། དམིགས་ཡུལ་གཞན་དག་འཆང་ཡ་ནས་དེ་འདྲ་གི་རོགས་སྐྱོར་ཟེར་ཡ་འདྲ་བོ་དེ་འདྲ་ཆེད་དུ་མ་ཡིན་པ། ཁ་ཚ་དགོས་གཏུགས་ཀྱི་ཅིག་དང་ང་རང་ཚོ་ཤུལ་ལུས་རྣམ་པ་ཐམས་ཅད་ལ་ཟ་རྒྱུ་དང་གོན་རྒྱུ། དེ་ག་ནང་བཞིན་ཅིག་དང་སོ་སོའི་ཅིག་ཆོས་ཟེར་ཡ་འདྲ་བོ། དགེ་རྩ་སྒྲུབ་ཡ་འདྲ་བོ་དེ་འདྲ་གི་ཆེད་དུ་ལ་བསམ་གྱིས་དེ་འདྲ་གི་ཞལ་འདེབས་ཅིག་ཐམས་ཅད་སེམས་པའི་མཚོན་བྱེད་རེད། ད་དེ་དང་ཆབས་ཅིག་ཏུ་ང་རང་ཚོ་ཁམས་ལུང་པའི་ས་ཆ་གི་ལྟེ་བ་འདྲ་བོ་ཅིག་སོང་བ་ཡིན་དུས། དེ་ལ་དེ་ནི་ཅིག་ཟ་རྒྱུ་འགྲིག་ཙམ་ཅིག་དང་གོན་རྒྱུ་འགྲིག་ཙམ་ཅིག་གི་ཚིམ་ནས་བསྡད་པ་མ་ཡིན་པ། ཅིག་རང་རང་སོ་སོའི་ཡུལ་སྲོལ་གོམས་གཤིས་དེ་མ་བརླག་པའི་སྟེང་ནས། ཨེ་ནི་ཅིག་བསྐྱར་འཛུགས་ཡོང་ཐུབ་རྒྱུ་གི་རེ་བ་དེ་དཔེ་མི་སྲིད་པ་ཆེན་པོ་ཡིན། དེ་འདྲ་ཅིག་གི་སྒང་ནས་ཅིག་ད་ཅིག་སློབ་སྦྱོང་ཟེར་ཡ་ཡིན་ན་རེད། དེ་འདྲ་གི་སྟེང་ནས་དེ་ནི་སྔོན་མ་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་བྱས། དམའ་ས་མཐོ་ས་ཚང་མ་ལོག་གི་ཐུགས་བསྐྱེད་རྒྱ་མ་ཆུང་སྒོ་ནས་ཡུལ་ཤུལ་བསྐྱར་འཛུགས་ཟེར་ཡག་གི་སྟེང་དུ་རང་རང་གི་ཁྱད་ཆོས་ལྡན་པའི་ད་ནི་བསྐྱར་འཛུགས་ཅིག་དང་། ད་ནི་མཐུན་སྒྲིལ་ལྡན་པའི་ཡུལ་ཤུལ་ཅིག་ཅིག་ག་རེ་ཟེར་རེད་གོ། དེ་འདྲ་ཅིག་ཡོང་ཐུབ་ཡག་གི་རེ་བ་དེ་དཔེ་མི་སྲིད་པ་ཅིག་ཡོད། པོ་ཐེབས་སོང་ནི་རེད། ད་དེ་དང་བསྟུན་པའི་ང་ཚོ་རང་གི་ཁ་བ་ཅན་གྱི་ཁུ་གི་ཅི་ན་འོ་ཡ་སེར་སྐྱ་མང་ཚོགས་ཐམས་ཅད་འོ་ཡ་དེ་ནས་ཡང་ཁུ་གི་ཅི་ན་ཡུལ་ཕྱོགས་སོ་སོ་གི་ཡིན་ན་ཁུ་མི་མང་དེ་སྟོབས་ཤུགས་གཅིག་ཏུ་བརྟེན་ནས་ད་གང་ལྟར་ན་ཁུ་ཡང་ཡུལ་ཤུལ་གི་ས་ཁུལ་འདི་ལ་ཡིན་ན་འདི་ཁུ་གི་སྤྱིར་གི་དངོས་རྫས་ཡིན་ན་ཆོག་གི། ཡང་ན་ཁུ་གི་ཅི་ན་ཆོས་ཕྱོགས་ཡིན་ན་ཆོག་གི། གང་ལྟར་ན་ཁུ་རྒྱབ་སྐྱོར་འོ་ཡ་ཆེན་པོ་རང་གི་འབད་པ་ཆེན་པོའི་སྒོ་ནས་འོ་ཡ་བྱས་ཡོད་ནི་རེད། ཡིན་ན་ཁུ་གི་ང་ཚོ་རང་གི་འདི་ནས་རེབ་གོང་མཚོན་ན་ཡང་དེའི་སྐབས་སུ་ད་ཁུ་གི་རོང་བོ་དགོན་པ་གཙོ་བྱས། རོང་བོ་དགོན་པ་གཙོ་བྱས་དེ་ནས་ཡིན་ན་རང་གི་འདི་སེར་སྐྱ་མང་ཚོགས་ཐམས་ཅད་དུས་ཡུན་ཐུང་ཐུང་གི་ནང་གི་ཚང་མའི་ལྷན་དུ་ཡིན་ན་གི་ད་དངོས་རྫས་ཟ་མ་གི་རིགས་ལྟ་བུ། དེ་ནས་ཁོའི་མཁོ་ཆས་གི་དངོས་པོ་ལྟ་བུ། དེ་ནས་ཕལ་ཆེར་ཁོ་གི་འདི་དངོས་རྫས་ར་དེ་ནས་ཁོའི་སྒོར་མོ་ཕལ་ཆེར་ཡིན་གྱི་ན་སྒོར་མོ་ཁྲིམས་ལྷག་གི་ཁྲིམས་90ལྷག་གི་ད་དེ་ནས་དངོས་རྫས་དེ་ཡིན་ན་ཁོ་ཐོག་དང་པོ་ཁོ་གི་ཟེར་ན་དངོས་སུ་ཡུལ་ཤུལ་ཁུལ་ལ་བསྐྱལ་ནི་རེད། རྗེས་སུ་ཡིན་ན་ཡང་འདི་ཁོ་གི་ཟི་ལིང་ང་སོང་བ་དང་སྨན་ཁང་སོ་སོ་དེ་ནས་ཁོ་ནད་པ་རེ་རེ་ཡིན་ན་སོང་སྟེ། ད་ཁོ་གི་སྨན་རིན་གི་ཁ་སྣོན་ལྟ་བུ། ཡང་ན་ཁོ་གི་ད་འདི་ནད་པ་རིགས་ཡིན་ན་ཁོ་གི་སེམས་གསོ་ལྟ་བུ་འོ་དེ་ཤེས་ཁོ་སོང་ནི་རེད། དེ་ཡིན་ཚིག་གི་ཡང་དགོན་པ་གི་ནང་ཁུལ་གི་མཚོན་ན་ཡང་ཁོ་གི་ཟེར་ན་སྔ་ཕྱི་ཡིན་ན་ཐེངས་མང་ང་གི་ཡིན་ན་སྨོན་ལམ་ར་དུ་སོང་། དེ་ཡིན་ཚིག་གི་ཡང་འདི་ཁོ་གི་རེབ་གོང་གི་སེར་སྐྱ་མང་ཚོགས་ཚང་མའི་ལྷན་དུ་ད་དེ་ནས་དགོན་པ་གི་འདུ་ཁང་གི་དེ་ནས་ཡིན་ན་ཁོ་གི་མཆོད་མེ་ར་དུ་འོ་དེ་ཡིན་ན་ག་རེ་འོ་དེ་ཤེས་ཁོ་གི་ཟེར་ན་མཆོད་མེ་ར་དུ་འབུལ་ཡི་དེ་ཤེས་གནང་ནི་རེད། དེ་ཡིན་ཚིག་གི་དེ་ནས་ད་ང་ཚོ་རང་གི་ས་སོ་ཡུལ་ཕྱོགས་སོ་སོ་ནས་འདི་ཤེས་ཁོ་གི་མ་ཎི་ར་དུ་གསུང་རྒྱུ་གི་སྲོལ་བཟང་བོ་འདི་དང་བསྟུན་པས་ད་དེ་ནས་རྣམ་པ་རིགས་ཀྱི་ཚང་མ་ན་སྤྱིར་གི་འོ་ཁོ་གི་ཟེར་ན་འཛམ་གླིང་ཡུལ་གྲུ་དེ་ཡང་ནང་ག་སྤྱིར་གི་ཅིག་འདིའི་འབྱུང་བཞིའི་གནོད་པ་འདི་མང་ནི་རེད། འོ་དེ་ན་ཡང་ནང་སྒོས་སུ་ང་ཚོ་རང་གི་ཁ་བ་ཅན་གྱི་ལྗོངས་འདི་མཚོན་ན་ཡང་ཁོ་གི་རང་གི་ཁམས་ཕྱོགས་གི་འདི་ལ་གང་འདི་མོ་གནོད་སྐྱོན་ཆེན་པོ་ཐོན་ནོ་འདི་དེ་དང་བསྟུན་ནས་རྣམ་པ་རིགས་ཀྱང་ཚང་མས་བཟང་བོ་མ་ཎི་གི་ཁྲིག་མ་རེ་གསུངས། དེ་ཁོ་གི་ཟེར་ན་འདི་སྤྱིར་གི་བ་གི་ཚེ་ལྡན་མ་ཁོ་གི་ཚེ་འདི་ཡིན་གྱི་ན། དེར་གི་ཡིན་ན་བ་གི་ངན་སོང་གསུམ་གི་གནས་སུ་ཅིག་མི་གཏོང་བར་འོ་ད་ཁོ་གི་མྱུར་བ་མྱུར་བར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུའི་ཆེད་དུ། ཡང་ན་ད་ང་ཚོས་ཁོ་གི་འདིའི་དུས་སྐབས་སུ་ཁོ་གི་ཚེ་ལྡན་འདི་གི་ཡང་ལུས་སེམས་ཀྱི་སྟེང་སྡུག་བསྔལ་རྒྱ་ཆེན་པོ་བསྐྲུན་ཡོང་ནི་རེད། དེར་གི་ཡིན་ན་ཁོ་ཡང་ཁོ་གི་ལུས་སེམས་ཀྱི་སྡུག་བསྔལ་དེའི་ནང་གི་ཅིག་ཐར་རེ་འོ་དེ་མོ་རེ་ཁོ་གི་ཡེད་རྒྱུའི་ཆེད་དུ་གང་ལྟར་ན་ཁོ་གི་སྨོན་ལམ་རེ་གསུངས་དེ་མོ་ཡེད་གི་ཡོད་ནི་རེད། གི་གྲྭ་པ་མང་ས་ནས་རེད་དུ་ཡོད་གི་རེད། དེ་ཡིན་དུས་ད་60ཁ་གྲངས་ཅིག་དེ་ནས་འདི་ནས་ཡར་སོང་དུས་ང་སྔ་ཚེ་ཆུ་ཚོད་4སྟེང་ནས་སོང་དུས་དེ་ནས་གཉིས་པ་གི་ཐོག་ནས་དེ་ནས་བསྐྱར་གི་ལ་སོང་དུས་ཟེར། དེ་ནས་མང་ཚོགས་ཀྱི་ད་ཁང་པ་ད་བསྡད་ས་རེད། དེ་ད་ཚོགས་ལ་སོང་ད་ཁང་པ་གཅིག་གི་མིང་དེ་འདྲ་ལོག་འོང་དུས་དེ་ནས་རོ་དེ་ཉིན་ངོ་ལ་རོ་བདུན་ཡོད། ད་དེ་ཚར་གཉིས་དུས་ཟེར། དེ་ནས་ཡིན་ནའང་ཉི་མ་ཡག་ཙམ་ཅིག་ལ་བསྡད་གི་རེད། དེ་ནས་ཡང་མང་པོ་ཅིག་མ་བསྡད། དེ་ནས་མ་འོང་། དེ་ནས་བཟུང་སྟེ་དེ་ནས་མདོར་ན་སོ་སྔོ་སྨན་ནང་དེ་ཤེས་འདྲ་མི་འདུག་དེ་ནས་ད་མདོར་ན་ཇི་སྲིད་ཚོགས་ཀྱི་བར་དུས་དེ་སྲིད་དུ་དེ་ནས་སྔོ་སྨན་ནང་དེ་ཚོ་ཆད་མི་ཆོག་ཟེར། དེ་ནས་སྣ་དྲངས་དེ་ནས་སྔོ་སྨན་ནང་བཟོས། དེ་ནས་གསོན་པོ་ཐམས་ཅད་ཀྱི་བསམ་བློ་གཏོང་ས་ག་འདྲ་ཞིག་ཏུ་གཏོང་དགོས་ནི་རེད་ཟེར་ཡོང་ན། བོད་མི་རིགས་འདི་མ་འོངས་པ་ནས་རིག་གནས་དེ་ཚོ་ཡར་གོང་འཕེལ་ཡོང་རྒྱུ་ཞིག་དེ་ལ་བསམ་བློ་གཏོང་དུས་རང་རང་གི་དེ་ནས་ཨ་ཉོ་དེ་ཚོ་ཕར་སློབ་གྲྭ་ལ་ཡག་པོ་གཏོང་། དེ་ཚོ་ལ་ཕ་མ་སོ་སོ་གི་ཁ་ར་སློབ་གསོ་ཟེར་ཡང་འདྲ། ད་གཙོ་བོ་ཨ་ཉོ་དེ་ཚོ་ལ་ག་འདྲ་བྱེད་དུ་ཡོང་མིན་དེ་གཅིག་ནས་ཕ་མ་ལ་ཐུག་ཡོད་ཀྱི་རེད། གཉིས་ནས་དགེ་རྒན་ལ་ཐུག་ཡོད་ཀྱི་རེད། དེ་ནས་དེ་ཚོ་ཡང་སློབ་གསོ་ཡག་པོ་ཞིག་ལ་ཐུག་ཏུ་ཡོད་ཀྱི་རེད། དེ་ནས་སློབ་གསོ་ཡག་པོ་ཞིག་བཟུང་། རིག་གནས་དེ་ད་ལྟ་ངོ་མ་ཟེར་བཞག་ན་རྗེས་ལུས་ལྟ་བུ་ཞིག་ཏུ་རེད་དུ་ཡོད་ཀྱི་རེད་དེ། དེ་ནས་དེ་ཡང་མ་འོངས་པ་ནས་ཡར་གོང་འཕེལ་འཛམ་གླིང་ཡངས་པོ་གི་སྟེང་ནས་མཆོག་ཏུ་གྱུར་པ་ལྟ་བུ། ཕུལ་དུ་སོང་བ་ལྟ་བུ་ད་དེ་འདྲ་ཞིག་ཏུ་ཡོང་བའི་སྨོན་འདུན་ཞུ། ས་གཞི་འགུལ་བས་ཁྱིམ་གཞིས་བརླག་ཅིང་། ཁང་ཁྱིམ་ཞིག་ནས་གཉེན་ཉེ་བྲལ་ཡང་། རླངས་འཁོར་གྱི་རུ་སྟར་བསྒྲིགས་ཏེ་སྐྱབས་དང་དཔུང་གཉེན་སླེབས་ཡོད། ལྟོགས་ཀྱང་མི་སྐྲག་སྐོམ་ཀྱང་མི་འཇིགས། སྤུན་ཟླ་ས་ཡ་དུ་མས་སུས་དང་བརྐུས་ཀྱི་ཆར་ཆེན་ཕབ་ཡོད། གཅེས་ཤིང་དམར་བའི་ཚེ་སྲོག་གི་མར་མེ་སྐམ་ཅིང་། འདྲིས་ཤིང་དུང་བའི་མི་ཡུལ་ལ་འདུག་དབང་མེད་ཅིང་། གསོལ་འདེབས་དང་སྨོན་ལམ་བར་ནས་མཆོད་མེ་ཁྲི་ཡི་སྐྱེལ་མ་བྱས་ཡོད། མུན་པ་ནག་ཅིང་། ལས་རླུང་རྒོད་ཅིང་། བསླུ་མེད་མཆོག་གསུམ་རྒྱ་མཚོས་ཁྱོད་ལ་མགོན་སྐྱོབ་བྱེད་ངེས། རི་ཆུ་ཁྲི་ཡིས་བར་དུ་ཆོད་ཅིང་། ཡུལ་གྲུ་སྟོང་གི་ཕྱི་ན་གནས་ཀྱང་། བརྩེ་བ་དང་བརྩེ་བ་སྦྲེལ་ནས། མིག་ཆུ་དང་སྤྱན་ཆབ་འདྲེས་ཡོད། འཕྲད་ཐབས་མེད་ཅིང་མཐོང་ཐབས་བྲལ་ཡང་། ཚེ་རབས་མུ་ཏིག་ཕྲེང་བར་ལས་སྨོན་གྱི་མདུད་པ་བསྡམས་ནས། དེ་ནས་ད་24ཉིན་གྱི་ས་འགུལ་དེ་སོང་དུས་དེ་ལ་སྲོག་སྐྱོབ་ལས་དོན་གྱི་ཐད་ནས་གནས་ཚུལ་བཟང་ངན་ག་འདྲ་ཞིག་བྱུང་ཡོད་ན། ད་རེས་ཀྱི་ས་གནས་ཀྱི་གནོད་ཐེབས་མི་མང་དེ་ཚོ་ཁོ་རང་ཚོ་གི་ངོས་ནས་རང་སྐྱོབ་ཀྱི་ལས་ཀ་དེ་ཚགས་ཚུད་པོ་སོང་དེ་ཙམ་གྱིས་སྐྱོབ་ཐུབ་སོང་འདུག་ཡིན་ན་ཡང་རང་ཉིད་ད་དེ་གི་གནོད་འཚེ་གི་འོག་ལ་ཚུད་བཞག་པ་གི་མི་རེ་རེ་གི་དེ་ནས་མི་ལྔ་དྲུག་བདུན་བརྒྱད་དགུ་དེ་འདྲ་ནི་སྐྱོབ་རྒྱག་ནི་མི་མང་པོ་འདུག་ད་སྤྱི་ཡོངས་ནས་དཔེ་མི་སྲིད་པ་གི་ཡག་པོ་རེད། ཡིན་ན་ཡང་ས་ཆ་དམིགས་བསལ་གྱི་ཁྱད་པར་འདུག་དཔེར་ན་ད་ཤེལ་དཀར་ཐང་གི་དང་དེ་ནས་བཀྲ་ཤིས་དར་ཐང་གི་རྒྱུད་དེ་ཚོ་ཡིན་ན་ད་ཆུ་ལོག་སོང་གི་རེད་ཟེར་ནས་དེ་དཀྲོག་གཏམ་གྱི་སོང་འདུག་བ། དེ་ལ་བརྟེན་ནས་དེའི་གི་སོང་ནས་ཡིན་ན་ད་ས་གནས་གནོད་ཐེབས་མི་མང་དེ་ཚོ་ཕན་ཚུན་གྱི་ རོགས་སྐྱོར་གྱི་སྒོ་ནས་སྐྱོབ་རྒྱུ་གི་གྲངས་འབོར་དེ་ཉུང་གི་འདུག་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ཡིན་ན་ད་ཉི་མ་དེའི་ཉི་མ་ནས་བཟུང་སྟེ་དེ་ནས་ཐག་རིང་རིང་གི་ཅིག་སེར་ཨ་མདོ་གི་རྔ་བ་ཡིན་ཆུ་དེ་ཚོ་ཐམས་ཅད་ནས་ཡང་ན་ད་དེའི་ཉི་མ་ནས་འགོ་བཟུང་སྟེ་ནི་དེ་ནས་ཡང་མྱུར་སྐྱོབ་གི་རུ་ཁག་དེ་ཚོ་མ་སོང་འདུག་དེ་ནང་བཞིན་ཅན་གྱི་ཐག་ཉེ་ས་གི་དེ་ནས་ཡུལ་ཤུལ་ཁུལ་གྱི་ནང་ཁུལ་གྱི་རྫོང་ཁག་ཐམས་ཅད་ཀྱི་ནང་ནས་ཡང་ཉི་མ་དེ་གི་ཉི་མར་ས་གནས་ས་ཐོག་ལ་ཐོན་ཐུབ་འདུག་དེ་འདྲ་ཡིན་དུས་དེ་ནས་ད་སྐྱེ་དགུ་མདོ་གི་ད་ས་ཆ་དེ་གི་ནང་གི་གྱང་རོ་མཐོན་པོ་དང་དམའ་མོ། སྲང་ལམ་ཆེ་བོ་དང་ཆུང་ཆུང་དེ་ཚོ་ཐམས་ཅད་ཀྱི་ནང་ནས་མྱུར་སྐྱོབ་ཀྱི་ལས་ཀ་ཟེར་མཁན་མེད་ས་གི་ས་ཆ་ཅིག་རྩ་ནས་མཐོང་རྒྱུ་མི་འདུག་འོ་དེ་འདྲ་བྱས་དེ་ནི་དེ་ནི་ཧ་ཅང་གི་ཤུགས་ཆེན་པོ་སོང་འདུག་དེ་ནི་ལྷག་པར་དུ་ཡིན་ན་ད་དཔེར་ན་ཉིན་གསུམ་པ་བཞི་བ་དེ་འདྲ་ཅིག་གི་ནང་ནས་ཡིན་ན་ཡང་ཐག་རིང་ནས་ཐོན་ནས་དེ་ཚོ་གི་ཅིག་མི་གསོན་པོ་སོགས་སྲོག་སྐྱོབ་ཐུབ་ནི་འདྲ་འདྲ། དེ་འདྲ་གི་གནས་སྟངས་ཡང་མང་པོ་སོང་འདུག་དེ་འདྲ་ཡིན་དུས་དེ་ད་རོགས་སྐྱོར་གི་སྟེང་ནས་གཞན་གི་རོགས་སྐྱོར་རུ་ཁག་གི་ངོས་ནས་ཟེར་ད་མི་སྲོག་སྐྱོབ་ཅིག་གི་ལས་དོན་དེ་ཡིན་ན་ད་ཨང་དང་པོ་འདྲ་དེ་འདྲ་ཅིག་སོང་ས་རེད། དེ་ནས་གནས་ཚུལ་ཚབས་ཆེན་ཅིག་ཐེབས་ཚར་དུས་དེའི་ནང་དུ་ན་ད་གནས་ཐོག་གི་མང་ཚོགས་མང་པོ་ཅིག་ཤོར་དུ་ལྷག་ཏུ་ཡོད་རེད་བ། དེ་ནས་དེ་དག་ཐམས་ཅད་ལ་འཕྲལ་སེལ་གྱི་ལས་ཀའི་ཐད་ནས་ཡང་དེ་ནས་རྒྱ་ཆེན་པོ་ཅིག་སོང་ཡོད་ཀྱི་དེ་འདྲས་ཅིག་ཡིན་གྱི་རེད་བ། ད་འཕྲལ་སེལ་གྱི་སྨན་བཅོས་དང་དངོས་རྫས་ཀྱི་རོགས་སྐྱོར་གྱི་ཐད་ནས་ཡིན་ན། སྤྱི་ཡོངས་ནས་ད་རེས་ཀྱི་གནས་ཚུལ་དེ་མར་གོ་བ་དང་མཉམ་དུ་མདོ་དབུས་ཁམས་གསུམ་གྱི་ས་ཆ་ཡོངས་སུ་རྫོགས་པ་ནས་འགུལ་སྐྱོད་རྒྱག་མཁན། ཉིན་དང་པོ་གཉིས་པ་གསུམ་པ་གི་ནང་ཚུད་ནས་ཚང་མ་དེ་དེ་ནས་རོགས་སྐྱོར་གྱི་ཅ་ཁ་དེ་ཚོ་ཚགས་ཚུད་པོ་བཟུང་དེ་ནི་ཉིན་མཚན་སྦྲེལ་དེ་ནི་སྐྱེ་དགུ་མདོ་ལ་ཐོན་རྒྱུ་གི་དུས་ཚོད་ཅིག་རེད་འདུག་ཡིན་དུས་ད་ཐོན་ས་གི་ས་ཆ་ཡིན་ན་སྟོད་གི་མངའ་རིས་ནས་སྨད་གི་ད་ཨ་མདོ་གི་ཤར་མཐའ་ཟུང་འཇུག་དེ་འདུག་ཡོང་ས་གི་ལམ་ཁ་དེ་ཡིན་ན་ད་དུས་ཚོད་དེའི་གི་ནང་ལོགས་ནས་ད་དཔེར་ན་ཉིན་གཉིས་པ་གསུམ་པ་གི་ཚུན་ཆོད་ནས་བཟུང་སྟེ་ཉིན་10་པ་15་ཚུན་ཆོད་གི་ནང་ད་སྐྱེ་དགུ་མདོ་ལ་ཡོང་ས་གི་ལམ་ཁ་ཚང་མ་ལ་དེ་ནས་ད་རྒུད་སྐྱོབ་དངོས་རྫས་སྐྱེལ་འདྲེན་ཟེར་མི་གི་རླངས་འཁོར་གི་གང་བདེ་བ་འདྲ་བོ་དེ་འདྲ་ཞིག་སོང་འདུག་དེ་ནས་ཡུལ་གྱི་ཐོན་ས་གི་ས་ཆ་འདྲ་རུ་བསམ་བློ་བཏང་ན་ད་ཕལ་ཆེར་ཉིན་གསུམ་པ་དང་བཞི་བ་དེ་འདྲ་ཞིག་གི་ནང་ན་ཐོན་འོང་དུས་དེ་ནས་སྐྱེ་དགུ་མདོ་གི་ལམ་དེ་གི་བར་ནས་ད་རླངས་འཁོར་རྩ་བ་ནས་འགྲོ་ས་མི་འདུག་ད་དེ་འདྲ་ཞིག་སོང་འདུག་དེ་ཟེར་དུས་ལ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 ་ཡིན་ན་ད་དངོས་སུ་ས་གནས་ས་ཐོག་ལ་བཅར་མ་ཐུབ་པ་ཡིན་ན་ཡང་འདི་ད་གཞུང་གི་དེ་དམངས་སྲིད་ལས་ཁུངས་ནང་དམངས་སྲིད་ལས་ཁུངས་ཡར་ཚང་ཟེར་འདུག་ལ་ལ་ས་གནས་ས་ཐོག་ལ་ཐོན་ཐུབ་མི་ཐུབ་ནི་ཡིན་ན་ཡང་ན་ད་མང་པོ་ཞིག་གི་ད་སྒོར་མོ་དེ་ཚོ་ཡིན་ན་དམངས་སྲིད་ལས་ཁུངས་ལ་ཡར་སྤྲད། ཅ་ཁ་དེ་ཚོ་ཡིན་ན་མར་མི་སེར་བགོ་འགྲེམས་ཟེར་དེ་འདྲ་ཟེར་འདུག་དེ་གི་ནང་དེ་ནས་དངོས་རྫས་ཡིན་ན་ཅིག་ད་ལྟ་ད་དུང་འཕྲལ་སེལ་གྱི་ཅ་ཁ་མ་ཚང་བ་ངེས་པ་ཅིག་དེ་འདྲ་འདུག་དེ་ནས་སྨན་བཅོས་ཀྱི་ཐད་ཀ་ཡིན་ན་ད་སྨན་པ་དང་སྨན་ཁང་མང་པོ་ཅིག་ཡོང་དེ་ནས་དེ་ནས་གནས་སྐབས་འཕྲལ་སེལ་གྱི་སྨན་ཁང་བཙུགས་དེ་ནས་དེ་སྐྱེ་དགུ་མདོ་ད་ཅིག་གི་དེ་ཚོ་ཚང་མ་གི་དོན་ཟེར་འདུག་དེ་ནས་དེ་ནང་བཞིན་ཅན་གྱི་ཅིག་དཔལ་འབྱོར་ཡིན་ན་འདྲ། དེ་ཚོ་གི་དེ་ནས་རོགས་སྐྱོར་ཟེར་མི་ཐུབ་མི་དེ་ཚོ་གི་དེ་ནས་སྨན་ཁང་ཆེ་བོ་དེ་ཚོ་གི་ནང་ནས་འགྲོ་སྐད་སྒྱུར་བྱེད་རྒྱུ། ཡང་རིག་གནས་ཀྱི་དེ་འདྲ་རིག་གནས་དང་དཔལ་འབྱོར་གཉིས་ཀ་གི་རོགས་སྐྱོར་ཟེར་མི་ཐུབ་མི་དེ་ཚོ་ཡིན་ན། ནད་པ་གི་ནད་གཡོག་ཟེར་རྒྱུ། ཡང་ན་དེ་ཚོ་གང་ཡང་ཟེར་མི་ཐུབ་མི་དེ་ཚོ་ཡིན་ན། སྐྱེ་དགུ་མདོ་གི་ས་གནས་ས་ཐོག་དེ་ནས་ཡོང་ནོ། གད་སྙིགས་གཙང་སྦྲ་ཟེར་རྒྱུ། དེ་ནས་འོ་ཅིག་གི་ནད་པ་དང་རྨས་མ་དེ་ཚོ་ལ་ཆུ་ལེན་རོགས་ཟེར་རྒྱུ། ཟ་མ་བཟོ་རོགས་ཟེར་རྒྱུ། འོ་དེ་ཚོ་ཚུན་ཆོད་ཀྱི་དེ་ནས་གང་ལྟར་ཀྱང་དེ་ནས་ད་རེས་ཀྱི་དེ་ནས་གདུང་སེམས་མཉམ་སྐྱེད་དང་དེ་ནས་རོགས་སྐྱོར་གྱི་རྣམ་པ་དེ་མཐོང་ཙམ་གྱིས་དེ་ནས་སེམས་འགུལ་ཐེབས་ཀྱི་དེ་འདྲ་སོང་འདུག་ད་མ་ཚད་གི་ད་ལྷ་སྡེ་རྣམས་ཀྱིས་མ་ཎི་དང་མཆོད་འབུལ་བྱེད་བཞིན་པ་རེད། ད་གི་ད་ང་རང་ཡིན་ན་དགོན་པའི་དགོན་བདག་ཞིག་ཡིན་པའི་ཆ་ནས་གྲྭ་བ་60་ད་ཡུས་ཧྲུའུ་གི་ས་ཁུལ་འདི་ཕྱིར་སོང་ཡིན། ད་ཡུས་ཧྲུའུ་གི་ས་ཁུལ་འདི་ནས་ཕྱིར་སོང་ཡིན། ད་རྐྱེན་ལམ་དུ་ཤོར་སོང་ཡིན། ད་ཤི་བོ་དེ་དག་ཐམས་ཅད་ར་ཡིན་ཚུལ་གི་བསྔོ་བ་དང་བསྔོ་སྨོན་ཚེ་འཕོ་བ་དང་བཅས། ད་མ་ཚད་གི་ད་དངོས་རྫས་ལ་སོགས་པ་དེ་དག་ཐམས་ཅད། སྦྱིན་གཏོང་བྱ་བའི་ལས་ལ་དངོས་སུ་ཞུགས་ན་དེ་ཡིན། ད་གི་ད་རང་བདག་མར་ཡོང་ནས་ད་དེའི་ཡུས་ཧྲུའུ་གི་སྐབས་ཀྱི་ཤི་བོ་དེ་དག་ཐམས་ཅད་ཀྱི་ཡིན་ཚུལ་གྱི་མཚན་བྲིས་ཡོང་ནས་ད་འདིའི་སྐབས་སུ་ཡིན་ཚུལ་གྱི་དགོན་པ་མང་བོ་ཞིག་དང་དེ་མ་ཚད་ཀྱི་བླ་མ་དེ་དག་ཐམས་ཅད་ར་ཡིན་ཚུལ་གྱི་རང་བདག་གི་ད་དངོས་འབྲེལ་བཞག་ནས་ཚུལ་དེ་ལྟ་བུ་དང་ཡིན། ད་གི་ད་གཞུག་གི་ཡིན་ན་ད་ཡུས་ཧྲུའུ་གི་ས་ཁུལ་འདིའི་གནོད་འཚེ་སོང་ནས་ད་རྐྱེན་ལམ་དུ་ཤོར་སོང་བའི་མི་མང་བོ་ཞིག་ཤི་སོང་ཡོད་ནི་རེད། དེ་ཡིན་ན་དེ་དག་ཐམས་ཅད་ཀྱི་ཡིན་ཚུལ་གྱི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟིག་ཐོབ་རྒྱུ་བོ་དང་། ད་མ་འོངས་པ་ཡིན་ན་ཡུས་ཧྲུའུ་གི་ས་ཁུལ་འདི་ཡར་རྒྱས་གོང་འཕེལ་དུ་འགྲོ་བའི་སྨོན་འདུན་ཞུ། ད་དེ་རུ་ནས་ཅིག་ད་ཁ་ཅིག་ད་མི་ཤི་ཅེས་མེད་པའི་དེ་འདྲ་སོ། ཁ་ཅིག་མི་རེ་རེ་གཉིས་རེ་ལྷག་ཡོད་ན་ད་ཁང་ཤི་སྟོང་པ་བཟོ་ར་སྟོང་པ་བཟོ་དུས་ད་ཅིག་ཉམས་སྐྱོ་བོ། དེ་འདྲའི་སྒང་ལ་ཡང་འཛམ་གླིང་ཡོངས་ཀྱི་ལྷག་པར་དུ་བོད་ཆོལ་ཁ་གསུམ་གྱི་མང་ཚོགས་ཀྱིས་ཡིན་ན་རོགས་རམ་བྱེད་ཡ་དེ་གལ་ཆེན་པོ་ཆེན་པོ་ཅིག་ཡིན་བསྡད་པ། དེར་བརྟེན་ཅིག་ང་ཚོ་དགོན་པར་ཆ་བཞག་ན་ད་མང་པོ་ཅིག་ཕུལ་ཡ་ཡོད་མ་རེད་དེ། མེ་ཏོག་ཆུང་ཡང་ལྷ་རྩིག་པའི་ལྟར་ཅིག་ཁོ་ཚོར་ཏོག་ཙམ་ཞིག་ཕན་པའི་ཆེད་དུ་དགོན་པས་ད་ལྟ་ང་ཚོ་ཅིག་གྲྭ་མང་ཡོངས་ཀྱི་སོ་སོའི་སེམས་པས་དཔག་པའི་ཞལ་འདེབས་རྒྱབ་ཞུ། ཞལ་འདེབས་རྒྱབ་ཚེ་དགོན་པ་རང་གི་སྒོར་མོ་ཁྲི་10་ཙམ་ཅིག་དེ་འདྲ་བྱས་ནས་ང་ཚོ་ཕར་དེ་འབྲུ་རིགས་ལ་བརྒྱུད་ནས་ཕར་ནས་ཡུས་ཧྲུའུ་གི་ས་ཡོམ་གནོད་འཚེ་ཕོག་ཁུལ་ལ་སྐྱེལ་ཡག་གི་འཆར་གཞི་འདི་བྱུང་བྱས་པ་རེད་ལ། འཆར་གཞི་བྱས་པའི་གཞུག་གུ་ལ་ཡང་ད་སྲིད་གཞུང་གིས་དེ་འདྲས་སོང་བ་ཡིན་ན་གཅིག་ནས་ལམ་ཁ་འགྲིམ་འགྲུལ་དེ་བདེ་འཇགས་ཡག་པོ་ཡོད་མ་རེད། གཉིས་ནས་ཡིན་ན་དེ་མི་མང་པོ་ཞེ་པོ་ཅིག་ཕར་ནས་སླེབས་ནས་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ལྷག་པར་དུ་ང་ཚོ་ཕ་གི་ཡིན་ན་དངོས་སུ་གི་ད་ཉམ་ཐག་གི་མི་ཟེར་ཡ་ལས་ད་སྐྱོ་ཤོས་ཐབས་སྐྱོ་ཤོས་སྐྱོ་ཤོས་དེ་ཡིན་ན་ད་ཤི་བའི་དུས་ལ་ད་སྡུག་བསྔལ་ཆེ་ཤོས་དེའི་སྐབས་རེད་བ། དེའི་སྐབས་ལ་ད་ང་ཚོ་འཁྲིས་སླེབས་བསྡད་པའི་སྐུ་ཕུང་སྐྱེལ་མཁན་གྱི་དུད་འགྲོའི་རོགས་པ་དེ་ཡག་པོ་ཞིག་བྱུང་བ་ཡིན་ན་ད་གཅིག་པ་རེད། ཕ་ནས་སླེབས་པ་དང་མ་སླེབས་པ་ད་ཁྱད་ཟེར་བ་མ་རེད། ད་ཡིན་ན་སླེབས་བསྡད་པའི་དུད་འགྲོའི་རོགས་པ་ཡག་པོ་བྱུང་བ་ཡིན་ན་དགོན་པས་མ་ཅིག་སྐུལ་སློང་བྱས་ནས་གྲྭ་མང་ཡོངས་ཀྱི་དེའི་སྐབས་ལ་ཡང་རོགས་རམ་མཐའ་གཅིག་ཏུ་བྱེད་ཡ་རེད། ང་ཚོ་མི་མང་པོ་ཞིག་དེ་འདྲ་གྲོངས་པ་རེད། དེའི་སྐབས་ལ་ཡང་ད་བོད་ཀྱི་སྤྱིར་དགོན་སྡེ་ཡོངས་ཀྱིས་དེའི་ཐོག་ལ་ཅིག་སྨོན་ལམ་ཚོགས་ཡག་རེད། ཚང་མ་ལོ་དེ་འདྲ་བྱས། ཚང་མ་ལོ་གི་ད་དེ་འདྲ་ཚོགས། དེས་ན་ལྷག་པར་དུ་ང་ཚོ་འབྲི་གུང་དགོན་པ་ལ་ཆ་བཞག་ན་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་དེ་ཡིན་ན་ད་ཅིག་གཞན་དང་མ་འདྲ་བའི་འབྲི་གུང་གི་དུར་ཁྲོད་དེ་རྩ་ཆེན་པོ་ཡིན་པར་བརྟེན་ནས་ད་སྐུ་ཕུང་སྐྱེལ་མཁན་དེའི་སྐབས་ལ་ཡང་མང་པོ་བྱུང་རེད། མང་པོ་བྱུང་བའི་བརྟེན་ནས་ང་ཚོ་གྲྭ་མང་ཡོངས་ཀྱིས་ཡང་ཉི་མ་གཅིག་ལ་ཡང་སྐུ་ཕུང་50་ཙམ་སླེབས། སྐུ་ཕུང་50་སླེབས་པའི་སྐབས་ལ་ཡང་གྲྭ་མང་ད་ཁོ་ཚོ་མི་སྐྱེལ་མཁན་དེ་མང་པོ་མེད་པ་ཞིག་མི་གསུམ་གཅིག 15་16་ལས་མི་ནང་མོ་ཊ་རེ་ནང་སྐུ་ཕུང་དེ་30་ཙམ་40་ཙམ་དེ་འདྲ་སླེབས་པའི་སྐབས་ལ་ཁོ་ཚོ་ད་དེ་ང་ཚོ་རོགས་པ་བྱེད་ཡ་དེ་དགོན་པའི་གཅིག་གྱུར་གྱི་ནས་གྲྭ་མང་ཡོངས་ཀྱི་རོགས་པ་བྱེད་ཡ་དེ་ང་ཚོ་དེ་བྱེད་ཡ་དེ་གི་ལྷག་པར་དུ་དེ་གྲོངས་སོང་པ་དེ་རུ་གཅིག་ཡ་ཐར་པའི་ལམ་སྣ་འདྲེན་ཡག་ཆེད་དུ་ཅིག་སྨོན་ལམ་ཉི་མ་གསུམ་ཙམ་ཞིག་དེ་འདྲ་ཚོགས་ཡིན་ཟེར། དེ་མ་ཚད་པའི་ཅིག་ད་ད་རུང་ལྷག་པར་དུ་ད་ལྟ་དེ་ག་ཚོད་བྱུང་བ་རེད། དེ་མ་ཚད་པའི་ཅིག་ད་རང་བྱུང་ཁམས་ཀྱི་འཇིགས་པ་ནི་ཆེར་ཆེར་རེད། མེ་སྐྱོན་ཆུ་སྐྱོན་དེ་བཞིན་གྱི་ས་འགུལ་ལ་སོགས་པའི་འཇིགས་པ་དེ་འདྲའི་མང་པོ་ཅིག་ད་རུང་འཕྲད་སྲིད་པ་རེད་དེ། དེ་འཕྲད་པ་ཡིན་ན་ད་ཚང་མ་ལོག་གི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་ཚང་མ་ལོག་གཅིག་གཅིག་རོགས་པ་བྱེད་ཡ་དེ་ད་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་རྒན་ཁོག་42་སོ་སོ། དེ་རྒན་པ་གི་ནོར་དེ་རུ་རྒྱུད་ཀྱི་ནོར་ཁོ་ན་འཇུག་དེ་ནི་མ་ཐག་རེད། ཡ་ཙེ་གི་སྣེ་ངོ་ད་རི་སྡེ་དགེ་གི་ད་རི་ཇོ་དར་སོང་འདུག་ས་ད་དེ་ཁང་བ་ནང་དེ་ནས་ཨོ་ནག་མོ་ཅན་ད་སྤུ་གི་ཅེ། ངའི་མིང་ལ་མེ་ཏོག་མཚོ་ཟེར། ང་ནི་སི་ཁྲོན་ཞིང་ཆེན་རྔ་ཁུལ་ཁྱུང་མཆུ་རྫོང་གི་ཡིན། དེ་གི་ད་ལྟ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་ཞི་བདེ་སློབ་ཁུལ་གྱི་སློབ་མ་ཞིག་ཡིན། ངི་ཆ་ད་སློབ་གྲྭའི་ནང་ཁུལ་གྱི་སློབ་མ་རྩ་འཛུགས་བྱས་ནས་ད་ཅིག་ནད་པ་དང་སྨན་པ་གཉིས་ཀྱི་བར་སྐད་སྒྱུར་བྱེད་ཀྱི་འདྲ། དེ་མིན་ནས་ཡང་ནད་པ་དང་ནད་གཡོག་བྱེད་རྒྱུ་དེ་ལྟ་བུའི་ད་དེ་མོའི་བྱ་བ་ཆུང་ཆུང་རེ་སྒྲུབ་འདྲ། ད་བསྐྱར་འཛུགས་བྱེད་དགོས་ན་ད་གཙོ་བོ་བོད་མི་རིགས་རང་གི་ཁྱད་ཆོས་དང་ལྡན་ནས་དེ་མོའི་བསྐྱར་འཛུགས་དེ་བྱེད་རྒྱུ་གཙོ་བོ་ངའི་རེ་བ་རེད། ཡུས་ཧྲུའུ་ས་ཁུལ་འདི་རུ་སོང་ན་དོན་རྐྱེན་འདི་བྱུང་བ་དང་མཉམ་དུ་ངའི་དགོན་པ་གྲྭ་ཚང་འོ་སོང་ཚང་མའི་དགོན་པ་དང་སོང་ན་གྲྭ་བ་ཁོངས་སུ་ཡོང་ན་དེ་རེད། གནོད་ཐེབས་ཀྱི་མང་ཚོགས་དེ་ཚོ་ལ་དེ་ནས་སྤྱིར་བཏང་ག་ཚོད་ཀྱི་ར་ད་སེམས་ཀྱི་ནང་ནས་དེ་ནས་བཟོད་མི་ཐུབ་པའི་སྡུག་བསྔལ་དང་སྐྱོ་སྣང་དེ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་སྤྱིར་བཏང་འབྱུང་གི་ཡོད་རེད། དེ་ལས་ཆོས་ལུགས་ཀྱི་སློབ་གསོ་ལ་བརྟེན་བསྡད་ནས་ར་དེ་ནས་གནོད་ཐེབས་མང་ཚོགས་ཀྱི་ཐམས་ཅད་ཀྱི་སེམས་ཀྱི་དཀའ་ཁག་སེལ་བྱེད་ཀྱི་དེ་ནས་ད་བྱེད་ལས་རྒྱ་ཆེ་ཆུང་ག་འདྲས་ཅིག་སོང་ཡོད་ན། ཆོས་ལུགས་ཀྱི་སྟེང་ནས་སེམས་གསོ་སྤྲད་ཡོང་པའི་སྐབས་སུ་ཁོ་རང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ཟེར་ན། འཛམ་གླིང་གི་རང་བྱུང་གི་གནོད་འཚེ་འབྱུང་ས་ག་ས་ག་ལ་ཅིག་གནོད་པ་ཐེབས་ཚར་ལས་རྗེས་སུ་མི་ཤི་རྒྱུ་ཟད་དེ་འདྲ་རེད་འགྲོ་བའི་སྐབས་སུ་རེམ་སྡུག་བསྔལ་མི་ཆུང་ནི་རང་ལས་བས་མི་ཧ་ཅང་མང་པོ་ཅིག་ཡོད་ས་རེད། རེད་རེད། དེ་འདྲ་དེ་དཔེར་ན་ང་འདྲ་འགའ་ཅིག་རེད་ཕལ་ཆེར་ཉི་མ་50་52་ཟེར་དེ་འདྲ་ས་གནས་དེ་ལ་བསྡད་རེད། དེ་རེད་དུས། དེའི་རིང་ལ་ད་མི་གཅིག་ཀྱང་ད་རང་མེད་པའི་ཤི་རྒྱུ་ཟེར་འདྲ་དེ་འདྲ་མ་ཡོང་རེད། དེ་མ་ཟད་པ་གི་ད་སྨན་ཁང་མང་པོ་སེམས་ཁམས་ལ་དེ་འདྲ་ས་འགུལ་གྱི་རྗེས་སུ་ད་སེམས་ཁམས་མི་བདེ་བ་མང་པོ་འོང་ཚུལ་དེ་འདྲ་སེམས་ཁམས་ལ་བཅོས་དཀའ་བའི་མི་གི་སྨན་པ་མང་པོ་ཞིག་བཟང་བ་རེད། དེ་གའི་ཐམས་ཅད་ཀྱི་སྨན་ཁང་གི་ནང་ལའང་ནད་པ་ཟེར་འདྲ་དེ་འདྲ་གཏོང་མི་མེད་རྒྱུ་གི་དེ་འདྲ་གནས་ཚུལ་དེ་འདྲ་བཟང་བ་ཟེར་རེད། དེ་འདྲ་སོང་དུས་དེ་ད་གཙོ་བོ་ད་ལྟ་གི་ངེད་ཚོ་གི་ཆོས་ལུགས་ཀྱི་ཤུགས་ཀྱི་མང་ཚོགས་དེ་གའི་ཐམས་ཅད་ལ་ད་གཞན་དང་མ་འདྲ་ལས་ཀྱི་ཁྱད་ཆོས་ད་ཙམ་གསར་འགོད་པ་དེ་གའི་ཐམས་ཅད་ཀྱི་དེར་ཚོ་བཤད་གི་འདུག་དེ་གའི་ཐམས་ཅད་དམིགས་བསལ་གྱི་ཆོས་ལུགས་ཀྱི་སློབ་གསོ་གི་སྟེང་ནས་ཁོ་ཚོ་ལ་ས་གནས་གཞན་གང་དང་མི་འདྲ་ལས་ཀྱི་ཁྱད་ཆོས་ཅིག་ད་ཙམ་གྱི་དེ་རེད་ལ། དེ་མ་ཚད་པ་དེ་ནི་བོད་ཀྱི་བླ་སྤྲུལ་དགེ་འདུན་པ་མང་པོ་ཅིག་གིས་ད་ཐག་རིང་ཐུང་ག་ས་ག་ནས་དེ་དངོས་ཤུགས་བརྒྱུད་ནས་ད་འདི་སློབ་གསོ་མང་པོ་ཅིག་དེ་འདྲ་གནང་བ་རེད། སློབ་གསོ་མང་པོ་གནང་རྒྱུ་དེ་དག་ཐམས་ཅད་ཀྱི་ད་སེམས་ནང་ལ་བྲོ་བ་དམིགས་བསལ་བ་ཞིག་དེ་འདྲ་བསྟན་དང་ཁོ་རང་ཚོ་ལ་ཅིག་དེ་འདྲ་གི་སེམས་ཀྱི་རེ་བ་རྒྱག་ས་རེད་དང་ཡོད་རེད། དེ་འདྲ་གི་དམིགས་བསལ་རྒྱག་ས་རེད། སྡུག་བསྔལ་སེལ་ཡག་གི་ད་རེ་བ་རྒྱག་ས་དམིགས་བསལ་བ་ཚོ་སོང་བའི་སྐབས་སུ་སེམས་ཀྱི་སྡུག་བསྔལ་སེལ་རྒྱུ་དེ་ཧ་ཅང་ཕན་པ་ཤུགས་ཆེན་པོ་ཅིག་དེ་འདྲ་ཞིག་ཐོབ་འདུག་ ས་འགུལ་བྱུང་བ་དེ་ཐོག་མ་ཐག་ཏུ་ད་ནི་ད་ངོ་མ་བཤད་གྲྭ་ཚང་གྲྭ་པ་165་འདྲ་ཚོགས་དེ་གི་སྐུ་རིམ་གྱི་རིམ་གྲོ་དོན་དག་ཅིག་ཚོགས། དེའི་སང་ཉིན་མོ་ད་ཚེས་པ་ཕོ་སེ་ནས་འགའ་ན་ད་གཉིས་ཉིན་མོ་ད་བཤད་གི་ན་གྲྭ་པ་ད་500་ནང་ནང་དེ་སོང་ན་ད་ཕུ་ན་རོགས་སྐྱོར་དོན་དག་ཅིག་ལ་སོང་། དེའི་གནས་སྐབས་སུ་ད་ནི་མི་མང་ཐམས་ཅད་ལ་ཞལ་འདེབས་དང་ཕ་ནི་ཡེ་ཤུ་ས་ཁུལ་ནང་ལོག་ཀྱང་ཐུབ་ས་ཐུབ་ས་ཐམས་ཅད་ལ་དཔལ་འབྱོར་གྱི་ཐོག་ནས་ད་ནི་ཁྲི་གཉིས་འདྲ་ཟིག་ལས་ད་ད་འདྲ་ཅིག་དེ་ད་རང་ཅིག་གནས་ཚུལ་ད་གོ་སོང་། གོ་དུས་ད་ནི་ད་རང་རང་སོ་སོ་ཅིག་སེམས་ཀྱི་སྡུག་བསྔལ་མ་ལུས་ཅིག་སྐྱེས་ཡོད། དེ་ནས་ཡིན་དུས་དེ་ཡ། ང་ཚོ་ཏང་གི་ཚོགས་གཙོ་རིན་པོ་ཆེ་དང་ངོ་བོ་མཛད་ཅིག་ང་ཚོ་སོ་ནས་ཏང་གི་ཚོགས་པ། ང་ཚོ་ཚང་མ་ལ་འཇིགས་སྐྲག་གི་བག་ཆགས་ཆེན་པོ་ཅིག་ཐེབས། འདུ་ཤེས་གཏོར། དེ་འདྲ་ཞིག་རེད་འདུག་ད་དེ་ལྟ་བུ་ང་ཚོ་མི་མང་པོ་ཅིག་རང་ཚུགས་མ་ཐུབ་པ་བྱས། ང་ཚོ་གི་དེ་ནས་ཅིག་ཡོད་དགོས་ཡག་གི་ཡ་རབས་ཀྱི་འདུ་ཤེས་དང་། ཆོས་ཀྱི་འདུ་ཤེས་དེ་ཚོ་དེ་ནས་ཁ་ཤས་ཅིག་མར་ཉམས་ཆག་སོང་ཡོད་པ། ད་དེ་ཚོ་དེ་འདྲ་མི་བརྩི་ཡ། ཉམས་ཆག་སོང་དུ་ཡོད་ན་ཡང་སླར་གསོ་བྱེད་རྒྱུ། དེ་ནས་ལ་ལ་ཡིན་ན་ད་སྐབས་དེ་དུས་བདག་གཞན་མཉམ་བརྗེ་གི་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་པ་དེ་ཚོ་ད་དངོས་གནས་གཟི་བརྗིད་ཆེན་པོ་རེད། དེ་ནས་ད་མཇུག་མ་ཡང་ང་ཚོ་ཁྱིམ་གྱི་གསར་འཛུགས་དེ་འདྲའི་སྐབས་སུ། ཁྱེད་ཚོ་གི་རུ་ད། རྒས་པ་བྱིས་པ་དབང་པོ་སྐྱོན་ཅན་དེ་ཚོ་མང་པོ་འོ་ལེ་དེ་ལ་ཀྱི་འགོ་ཁྲིད་རྣམ་པ་རེད། རྒན་པ་རྣམ་པ་རེད། དེ་མིན་པའི་ཚོང་པ་ཆེ་ཡ་དེ་ཚོ་གི་རོགས་སྐྱོར་བྱེད་ཡ་དེ་ཐོག་ཡ་རབས་ཀྱི་དེ་ནས་ལས་ཀ་གི་ནང་ནས་ང་ཚོ་ཁོར་ཡུག་དེ་ཅིག་ཞི་བདེ་བག་ཕེབས་ཡོད་པ་འགན་ཁྱབ་ཡོད་པ་ཅིག་ད་དེ་འདྲ་གི་དེ་ནས་བྱེད་ཡག་གི་རེ་བ་ཡོད། དེ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚོ་གི་དེ་ཅིག་སྙིང་རྗེ་རབ་ཏུ་ཆེ་བ་ཡིན་ཟེར་བ་ལ་དེ་ཡིན་དུས། ང་ཚོས་གང་གིས་ཅིག་སྙིང་རྗེ། ཡ་རབས་དྲང་བདེན་ལས་རྒྱུ་འབྲས་དེ་འདྲ་བསམ་པ་ད་དེང་ཐོག་དེ་འདྲ་བྱེད་རྒྱུ་དང་དེ་ནི་གཙོ་བོ་ནི་རིག་པ་དྭངས་གསལ་གྱི་སྒོ་ནས་ཅིག་མ་འོངས་པ་ལ་ཁ་ཚུགས་ནས་ད་འཇིགས་སྐྲག་བག་འཁུམས་ཅིག་གང་ག་རེ་བ་མེད་པ་མ་བྱས་པ་བྱས་ནས་སེམས་ཤུགས་བསྐྱེད་ནས་ད་མ་འོངས་པ་ལ་མ་འདང་ཆོག་ཁྱེད་ཚོ་གི་རུ་མ་འོངས་ཕུགས་རྒྱང་རིང་པོ་ལ་མ་བསམ་བློ་བཏང་ནས་བྱ་བ་བྱེད་རྒྱུ་གི་རེ་བ་ཡོད། ད་དེ་མིན་ཅི་ཤེས། ངེད་སང་དགོན་པ་ལྟ་བུ་མཚོན་ན་ཤུགས་ནོར་རྒྱུ་ཟེར་གི་བླ་གྲྭ་བརྒྱ་ཕྲག་ཙམ་ཤུགས་ཡོད། དེ་དུས་ཅིག་སྐྱབས་ཐོ་རྒྱུ་ཟེར་གི་ཉིན་གུང་8་ཙམ་ཧ་ར་སུ་ར་ཉིན་གུང་8་ཙམ་སྐྱབས་ཐོ་ཐ། དེ་ནས་ཅིག་ད་ཅིག་རོ་ས་ཡོག་ལེན་གྱི་རེད། སྐྱབས་ལོག་ས་ཡོག་ལེན་གྱི་རེད། དེ་མི་བྱ་རོགས་དེ་ཉིན། ད་ང་ཡིན་གྱི་ན་མཚོ་སོ་ཁུལ་འབའ་རྫོང་སང་ཁྲི་དགོན་པ་རེད། ད་དེ་རིང་ན་དེ་སྐད་ཆ་དེ་གོ་མ་ཐག་ཏུ་ད་ང་ཅག་དགོན་པ་གི་དེ་ལྟ་ཡི་ད་དགེ་རྒན་རྣམ་པ་ཡིན་ན་འདྲ་གི་དེ་གྲྭ་ཚང་ཁ་ཚང་གི་དེ་མ་སྐུལ་དང་ལེན་གི་སྒོ་ནས་དེ་རང་རང་གི་ངོ་མ་དེ་ལྟ་ཡི་ད་ཡོད་ཚུལ་འཛོམས་ཚུལ་ཅིག་དེ་ས་ཆ་དེ་ལ་ད་རོགས་སྐྱོར་དུ་རང་གི་སེམས་བསམ་པ་མཚོན་བྱེད་ཙམ་ཟིག་དགོས་གི་ཟེར་ནས་དེ་ཁ་ཚང་གི་མ་སྐུལ་དང་ལེན་གི་རེ་བ་བརྒྱབ་ཡི་ད་ལི་གྲྭ་ཚང་གི་དེ་ལྟ་ནི་ང་ཆེ་དཔེ་འཇོག་རྒྱུ་ན་ད་དགོན་པ་ནང་གི་རང་གི་དེ་རོགས་སྐྱོར་གི་དེ་ལྟ་ཡི་ད་མ་དངུལ་དུ་བསྡུས་ནས་དེ་གི་ཅིག་ད་སྐབས་དེ་ལ་ཉེ་བར་འཁོར་བ་ད་གི་ཆ་ཅིག་ཟས་ཆུ་ཟ་མ་གི་སྐོར་དང་མོ་ཟིག་རེ་ཆེ་རིང་དེ་གི་དེ་ད་ནུབ་ཀྱི་ས་ཆ་དེ་ལ་ཡར་སོང་ནས། ད་མ་ར་ཡོང་གོ་རི་ཐ་ཚོ་ཡིན་ན་ད་འདི་ནས་ཕལ་ཆེར་གི་ཆ་མཚོ་ལྷོ་ཁུལ་གི་ངམ་གཡོག་གི་ད་དགོན་པ་སོ་སོ་ཡིན་ན་ཆོག་གི། དེ་གི་སྡེ་བ་སོ་སོ་ད་ཅིག་ཚོང་བ་འདྲ་ཡིན་ན་འདྲ་གི་སློབ་གྲྭ་ཁག་ཆེ་ཆུང་ད་དུ་མོ་མོ་ཟིག་ཕལ་ཆེར་ད་མཚོ་ལྷོ་ཁུལ་ཁོ་ན་ར་ཅན་གྱི་མ་འདྲ་ད་ཕལ་ཆེར་མ་ར་ཡོང་གོ་རི་ལམ་ཁོ་ན་གི་ཅན་འདི་བྱང་རྒྱུད་གི་ད་ཟི་ལིང་ར་འདི་ཡུས་ཧྲུའུ་གི་བར་གི་གཞུང་ལམ་དུ་ནས་ང་ཆ་མ་རང་གོ་ཕལ་ཆེར་ཉི་མ་དེ་རླངས་འཁོར་200་ལྷག་ཟིག་ད་གི་ཅན་འདི་སྲུང་འཁོར་ཆེ་བོ་ཅན་གོ་ད་དུ་མོ་ཟིག་གི་ཡ་ར་དེ་གནོད་ཁུལ་ས་ཆ་དེ་ལ་དེ་རོགས་སྐྱོར་གི་དེ་ལྟ་ཡི་ད་ཅ་ལག་ཡ་ར་དེ་སྤྱི་འོག་གི་ད་ནི་མ་ར་མ་ར་འདི་ཐོན་ནི་ས་ནི་འདི་ཐོན་ན་ཡང་ན་ཡང་ཅིག་ད་ཁ་ཚང་གི་དགོན་པ་སོ་སོ་ཡིན་ན་འདྲ་གི་ད་སྔགས་ཁང་སོ་སོ་དེ་གི་ཅིག་སྤྱི་བ་འདྲ་འདྲ་ད་མདོར་ན་ཁྱིམ་ཚང་སྒེར་གི་ལ་ཁ་ནས་ཡང་ཡོད་གི། ད་དུ་མོ་གི་ཆ་འདི་ཆོས་ལུགས་ཀྱི་ཆོ་ག་དང་བསྟུན་པའི་སྒོ་ནས་ཡང་དེ་ཤི་བོ་རྣམས་ལ་བསྔོ་སྨོན་དང་ད་གསོན་པོ་ལ་སྐྱབས་འཇུག་གི་ཆེད་དུ་དེ་ཁ་ཚང་གི་ངོ་མ་ཅན་གི་ཅིག་ད་སྐྱིད་སྡུག་མཉམ་མྱོང་འདྲ་གདུང་བ་མཉམ་སྐྱེད་ལས་ནས་ད་འདི་ལས་ལྷག་གི་ཅིག་ ད་ཆོས་ཀྱི་ཕྱོགས་ན་ཆོག་གི། ད་དེ་ལ་ཅིག་སེམས་ཁུར་གྱི་ཕྱོགས་ན་གང་གི་ཐད་ནས་ད་འདི་ལས་ལྷག་པ་ཅང་བྱེད་ཀྱི་མེད་ཁ་འགྲོ་ཅིག་གི། ད་ངོ་མ་ཅང་གི་ཆ་རང་དེ་ལྟ་ཡི་ད་ཤ་རུས་གདུང་རྒྱུད་གཅིག་པའི་མི་རིགས་གཅིག་ཡིན་པ་འདི་རྒྱུ་མཚན་དུ་བྱས་ད་ལས་དེ་ཁ་ཚང་གི་ཡིན་ན་གདུང་བ་མཉམ་སྐྱེད་གོ་ནོ་ནི་དེ་མོ་རེད། ད་དེ་ལ་ཡང་ད་ང་རང་གི་རེ་བ་ཟིན་ན་འདྲ་གི་ཅིག་ད་འུ་ཅག་དེ་མདོ་དབུས་ཁམས་གསུམ་གི་བོད་རིགས་ཁ་ཚང་གི་ཅིག་རེ་བ་ཡིན་རྒྱུ་རེད། ད་མདོར་ན་རིག་གནས་སློབ་གྲྭ་ཁག་ཆེ་ཆུང་ཡིན་ན་འདྲ་གི། ཡང་ན་དེ་ལྟ་བུའི་ད་ཡུལ་སྲོལ་གོམས་གཤིས་ཀྱི་ལ་ཁ་ཡིན་ན་འདྲ་གི། ད་འཛུགས་སྐྲུན་ཡེད་ཀྱི་དེ་ལྟ་ཡིན་ཁར་ཁོང་འདི་མོ་གི་ཐད་ནས་ཡིན་ན་ཡང་ཁ་ཚང་གི་ཅིག་བོད་རང་གི་དེ་ལྟ་ཡི་ད་ཆ་ཆེ་དེ་ལྟ་ཡི་ཡོད་ས་ད་དེ་ལྟ་བུ་ཟིག་བྱེད་ཀྱི་དེ་ལ་དེ་ཁ་ཚང་གི་དེ་ལྟ་ཡི་ད་རེ་བ་ཆེན་པོ་བཅངས་ཡོད་ནས་ན། དེ་ཡུལ་ཤུལ་གི་དེ་ལྟ་ཡི་མི་རབས་རྗེས་མ་རྣམས་ཀྱིས་ཡང་དེ་རྣམས་ཀྱི་དེ་ལྟ་ཡི་རེ་བ་སྟོང་ཟད་དུ་མ་སོང་བ་ཟིག་དགོས་ནས་དེ་ཡག་པོ་འཇོག་རྒྱུ་ན། སྙིང་སྟོབས་ཆེ་བསྐྱེད་ད་ལས་ནས་འཛུགས་སྐྲུན་ཡེད་ཀྱི་དེ་ན་ད་ང་རང་གི་ཡང་དེ་ལྟ་ཡི་ད་རེ་བ་ཟིན་ན་འདྲ་གི། ཅིག་དེ་ལྟ་བུ་བསམ་གོ་དེ་ན་དེ་ཁ་ཚང་གི་དེ་མོ་གི་རེ་བ་ཡོད་ཀྱི་རེད། དེ་ལྟ་བུ་བྱེད་ཀྱི་དེ་ན་ཧ་ཅང་བཀའ་དྲིན་ཆེ། དེའི་སྐབས་སུ་དེ་ནི་ང་ཚོ་སོ་མོ་དགོན་པ་གི་ད་བླ་སྤྲུལ་མཁན་སློབ་གྲྭ་མང་ཡོངས་རྫོགས་དེ་དེ་ས་གནས་ཐོག་ཏུ་དངོས་སུ་ཟིན་ཏེ་ད་ཞྭ་མ་ཞིག་ཞེ་དགུ་གི་རིང་ལ་དགེ་རྩ་དང་། དེ་ཡིན་དུས་སྤྱིར་བཏང་ད་ལྟ་གོང་དུ་ཞུས་པ་དེ་རང་ནང་བཞིན་རེད། དེ་འདྲའི་ཅིག་གི་ད་རེས་གནོད་སྐྱོན་ཚབས་ཆེན་ཅིག་ཐེབས་ཚར་དུས། དེ་ནི་མང་ཚོགས་ཐམས་ཅད་ཀྱི་སྤྱིར་བཏང་སེམས་ཁུར་བྱེད་ས་དོན་རྐྱེན་མང་པོ་ཅིག་ཡོད་རེད་བ། དེ་ཡིན་ན་དེ་ནི་ང་ཚོ་ད་ནང་ཆོས་པ་ཅིག་ལ་མཚོན་ན། དེ་ནི་ག་ཚོད་སྐོར་ད་ཤི་གསོན་ཁ་བྲལ་དུ་སོང་སྟེ་ཚེ་ཕྱི་མའི་ཡུལ་དུ་སོང་ཟིན་པ། དེ་ནི་ཚེ་འདས་དེ་རྣམས་ཀྱི་ཆེད་དུ་སེམས་ཁུར་དེ་ནམ་རྒྱུན་ཧ་ཅང་ཆེན་པོ་ཅིག་བྱེད་དགོས་རེད་བ། རེད། དེ་ཡིན་དུས་དེ་ལ་དེ་ནི་ད་དེའི་སེམས་ཁུར་གྱི་ཚེ་ཟད་ཀྱི་ཐབས་ཚུལ་གཙོ་བོ་དེ་དེ་ནི་གཞན་ཅི་ཡང་ཡོད་མ་རེད། ནང་ཆོས་ཁོ་རང་གི་ནང་ནས་གསུངས་པ་ནང་བཞིན་གྱི་དེ་ནི་གཤིན་པོ་རྗེས་འཇུག་གི་ཆོ་ག་ཟེར་གྱི་དེ་ཆགས་འདུག་རེད་བ་ལ། གཤིན་པོ་རྗེས་འཇུག་གི་ད་ཆོ་ག་དེ་ལ་དེ་ནི་ཅིག་ཤུལ་ལུས་ཀྱི་མང་ཚོགས་ཐམས་ཅད་ཕར་སེམས་མཚོན་ཐུབ་ཡ་འདྲ་བོ། དེ་ནི་དགེ་བ་དེ་དགེ་རྩ་རྒྱ་ཆེ་ཆུང་ཟེར་ན་འདྲ། གཤིན་པོ་རྗེས་འཇུག་གི་ཆོ་ག་དེ་ཚོ་རྒྱ་ཆེ་ཆུང་ག་འདྲ་ཅིག་གནང་ཐུབ་ཡོད། ད་ལ་དེ་ཡིན་ན། ཅིག་དགེ་རྩ་འདྲ་ཁ་ཅིག་རེད། ད་རེས་ལོ་རྒྱུས་ཀྱི་སྟེང་ལ་གཅིག་གིར་སུས་ཀྱང་འགྲོ་མ་མྱོང་གི་དགེ་རྩ་ཆེན་པོ་རེད། ད་རེས་ཤི་བོ་དེ་དག་གི་དོན་དུ་འགྲོ་ས་རེད། ད་ཉི་མ་བོད་ཟླ་2་པ་གི་ཚེས་པ་30་རེད་འདུག་བ། སྤྱི་ཟླ་འདྲ་ཁ་བས་ན་ཟླ་བ་4་པའི་ཚེས་པ་14་རེད་འདུག་བ། དེའི་ཉིན་མོ་ནས་བཟུང་སྟེ་ད་བོད་ཀྱི་མདོ་སྨད་ཀྱི་ཤར་མཐའ་གི་སོགས་ནས་བཟུང་སྟེ། དེ་ནས་སྟོད་མངའ་རིས་ཀྱི་བར་གྱི་དགོན་སྡེ་ཡོངས་སུ་རྫོགས་པ་གི་དེ་ནས་རང་རང་སོ་སོ་གི་ཆོས་ལུགས་ཀྱི་ཆོ་ག་ལ་བརྟེན་དང་བསྔོ་བ་སྨོན་ལམ་རྒྱ་ཆེན་ཚོགས། ས་ཆ་ཚོ་རེ་འདྲ་ཆ་ཡི་ག་བས་ན་འདི་ཐལ་འདོན་འདོན་རྒྱུ་ཟེར་ལ་འདྲ་དོ་རུ། དེ་བཞིན་དུ་ད་མང་ཚོགས་ཐམས་ཅད་ལ་མ་ཎི་དུང་སྒྲུབ་འཚོགས་རྒྱུ་ཟེར་འདྲ། ཇོ་དར་སྒྲོན་རྒྱུ་ཟེར་འདྲ། སྲོག་བླུ་བྱེད་རྒྱུ་ཟེར་འདྲ། ཚེ་ཐར་གཏོང་རྒྱུ་ཟེར་འདྲ། དེ་ནས་མཆོད་མེ་ཕུལ་རྒྱུ་ཟེར་འདྲ། རྡོ་བརྐོ་རྒྱུ་ཟེར་འདྲ། བདེ་ཆེན་ཞིང་སྒྲུབ་འཚོགས་རྒྱུ་ཟེར་འདྲ། གསུར་གཏོང་རྒྱུ་འདྲ། ཤ་གཅོད་རྒྱུ་འདྲ། ཐ་མ་ལམ་འཕྲང་གཅོད་རྒྱུ་ཚུན་ཆོད་ཀྱི་ད་ས་གནས་ག་ས་ག་ནས་ཀྱི་དགེ་རྩ་དེ་ད་འདི་མ་འགྲུབ་སོང་ན་འདི་མ་འགྲུབ་སོང་པ་གཅིག་ཀྱང་མེད་རྒྱུ་གི་ད་བོད་ཀྱི་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་གི་ཁྱིམ་ཚང་གཅིག་གི་མི་ཤི་སོང་བ་ལྟ་བུ་གི་སེམས་ཁུར་བས་འདི་ནི་དེ་འདྲ་བས་འདི་དགེ་བ་སྒྲུབ་དེ་འདྲ་བས་འདུག། ཨ་ཡ། ད་ད་རེས་འདི་ང་ཚོ་གི་ཡུལ་ཤུལ་ས་ཁུལ་ས་ཡོམ་གི་གནོད་སྐྱོན་བྱུང་བའི་རྗེས་སུ། ང་ཚོ་གི་བླ་རུང་ཆོས་དགོན་འདི་ཟེར་ན་དེ་མ་ཐག་ཏུ་ད་མྱུར་སྐྱོབ་ཚོགས་པ་ཟེར་ན་འདྲ། དེ་གི་རོགས་སྐྱོར་ཚོགས་པ་ཟིག་ཏུ་རྩ་འཛུགས་ཡིས། དེ་གི་ས་ཆ་དེ་སོང་ནི་རེད། ས་ཆ་ཐེངས་དང་པོ་འགྲོ་མཁན་འདི་ཕལ་ཆེར་ལ་ཟེར་1200་ལྷག་ཟིག་ཡོད་ནི་རེད། ད་དེ་མ་ཡིན་པའི་སྤྱིར་ན་ད་རེས་ཇོ་མོ་རེད། བན་དེ་རེད། ཚང་མ་གི་མང་བོ་ཟིག་གི་ཅིག་འགྲོ་མི་ཡོད་ནི་རེད། ཡིན་ན་ཡང་ད་འགྲིམ་འགྲུལ་དང་ནི་ཕྱི་ནང་གསང་གསུམ་གི་རྐྱེན་མང་བོ་ཟིག་གི་དེ་ནས་རྣམ་པ་ཚོ་རབ་ཟིག་གི་ཅིག་ལ་ལས་ཡུལ་བའི་ཡུལ་ཐུབ། རི་བའི་རི་ཐུབ་ཅན་པོ་ཁྱེར་ཡོང་བ་དང་ན། དེ་ནས་མང་ཆེ་ས་དེ་ཚང་མ་གི་ད་རེས་གི་སྒར་རང་ནས། དེ་ནས་ཤི་བོ་ཚོ་ལ་འཕོ་བ་དང་ནི་འདོན་པ་གསུང་རྒྱུ། དེ་ནས་གསོན་པོ་རྣམ་པ་ལ་ཅིག་སྨན་བླ་ཚེ་གཟུངས་ལ་སོགས་པ་གི་ནས་ནི་སྐྱབས་འཇུག་བྱེད་རྒྱུ། ད་དེ་མོ་ཡི་ཁྱེར་ཡོང་བས། དེ་ནས་ད་རེས་གི་བྱ་བ་དེ་འགྲུབ་ནི་ཡིན། དེ་ཡིན་ནི་ན་ད་ཐོག་མར་ཡུལ་ཤུལ་ས་ཁུལ་ར་དེ་ཐོན་མ་ཐག་ཏུ། དེ་ནས་བླ་སེར་རྣམ་པ་ཚོ་ཚང་མ་གི་ཅིག་ཆ་གི་རང་ནས་གང་ཡོད་བསྐུར་གོ་གི། དེ་ནས་ཤི་བོ་རོ་ཡར་སློག་རྒྱུ་ཡིན་ན་འདྲ་གི། ཅིག་རྒྱུ་ནོར་ད་ཅིག་ལྷག་མ་ཁི་ཅིག་ཡོད་ནི་ཆ་ག་ཡར་ད་རེས་ཨུ་རག་ལྟ་རྒྱུ་དང་། དེ་ནས་གསོན་པོ་ཡོད་ནི་ཚོ་སྨན་ཁང་ནང་དེ་མོ་འཁྱེར་གྲོགས་བྱེད་རྒྱུ། དེ་ནས་ད་ཅིག་ཤི་ཚར་ནི་འདི་ཚོ་ཡིན་ན་རོ་ཆ་ག་མཉམ་དུ་སི་ར་རིག་གི་ཁྱེར་ཡོང་བ་དང་བླ་སེར་རྣམ་པས་དེ་གི་འཕོ་བ་སོང་། དེ་གི་ཅིག་ཧ་ར་དུར་ཁྲོད་ནང་ད་ནི་འདི་མོ་ཆ་ག་སོང་བས་ད་ནི་དེ་གི་གཙང་རྒྱུ། འདིའི་བྱ་བ་ཅིག་རྒྱ་ཆེན་པོ་འདྲ་ཟིག་དེ་གི་སྒྲུབ་ནི་རེད། དེ་ཡིན་ནི་ན་ད་ང་ཆ་གི་དཔལ་འབྱོར་གི་ཐད་གི་ཡིན་ན་ར་ནི་སྒར་ཕྱི་ནས་ད་རེས་ཐེངས་དང་པོ་གནས་སྐབས་ན་ཕལ་ཆེར་ད་རེས་སྒོར་མོ་40000་ལྷག་ཟིག་དེ་ནི། དེ་ནས་ཚན་ཆུང་16་འདྲ་ཟིག་བགོས་ཡིན་ན། གནོད་སྐྱོན་ཐེབས་ཡོད་པའི་མི་ཐམས་ཅད་ད་ཚང་མ་ལ་ད་རེས་ལག་ཧ་ཐེབས་ཀྱི་ཟིག་ཏུ། དེ་ནས་ས་ཆ་ཅིག་ཧ་ར་མགོ་ཁུག་འདྲ་འདྲ་དེ་མོ་ཆ་ག་ཡང་ཆེད་དུ་ད་རེས་ཚོགས་པ་མང་བོ་སོང་བས་ད་ན། དེ་གི་རོགས་སྐྱོར་བྱེད་རྒྱུ་དེ་མོ་འདྲ་ཟིག་ཡིན། ད་དེ་མ་ཚད་པའི་དེ་ནས་སྒར་རང་གི་ཇོ་སེར་དང་འདི་མོ་ཆ་ག་འབྲེལ་ཡོད་གི་མདོ་དབུས་ཁམས་གསུམ་གི་དེ་གི་ཁྱིམ་ཚང་ཡིན་ན་འདྲ་གི་དགོན་པ་ཡིན་ན་འདྲ་གི་འདི་ཚོ་ཚང་མ་ལ་དེ་གི་བརྡ་བརྒྱབ་པས། དེ་གི་ཚང་མས་ཅིག་ནུས་ཤུགས་མཉམ་སྒྲུབ་ཀྱི་སྒོ་གི་ཟེར་ན་འདྲ་གི་གདུང་སེམས་མཉམ་སྐྱེད་ཀྱི་སྒོ་གི་ནས་ནི་དེ་གི་ས་ཁུལ་དེ་ཅིག་བྱ་བ་སྒྲུབ་ནི་རེད། ད་དེ་དུས་སྔ་ཕྱི་ཚོ་ཚང་མ་གི་ཅིག་ཅ་ལག་འདྲ་འདྲ་འདི་ཆ་ག་སི་ར་རིག་གི་ཁྱེར་འོང་ན་ཕལ་ཆེ་བ། དེང་སང་ད་རེས་རླངས་འཁོར་ཟུང་འཁོར་ཅན་པོ་འདི་ད་རེས་23ཙམ་ཟིག་ལ་ཕལ་ཆེར་ཡིན། དེ་མོ་ཟིག་གི་ད་རེས་གི་རོགས་སྐྱོར་དེ་གི་ས་ཁུལ་དེ་ད་རེས་གི་བྱེད་ཀྱི་འདྲ་འདྲ་དེ་མོ་ཡིན། དེ་ནས་ཐེངས་རྗེས་མའི་ད་ཐེངས་བར་བའི་གནས་སྐབས་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ད་ཁོང་རྣམ་པ་བྱོན་ནས། དེ་ནས་ཡང་ད་ད་རེས་གི་སྒོར་མོ་ཕལ་ཆེར་ཁྲི་ཚོ་50་60ཡར་མར་གི་ཡང་དེ་གནོད་སྐྱོན་བྱེད་རྩིས་ན་པ་རེ། བྱུང་བ་ཚ་གི་དེ་མོ་ཐམས་ཅད་ད་ད་རེས་རོགས་སྐྱོར་བྱེད་ཀྱི་དང་ན། དེ་ནས་ཁོང་རྣམ་པ་ཚོ་ད་རེས་གི་ཅིག་ཆོས་གི་སྒོ་ནས་ན། དེ་གི་སློབ་གསོ་དང་ན། དེ་གི་ཡ་ར་ཅིག་སེམས་གསོ་ཅིག་དེ་མོ་ད་རེས་མཛད་ནི་རེད། དེ་ནས་ཐེངས་རྗེས་མའི་གནས་སྐབས་ན་མཁན་པོ་རིག་རྡོར་ད་ད་ཁོང་རྣམ་པ་ད་རེས་བྱོན་ནས་ད་ནི་ཡང་ཕལ་ཆེར་ད་རེས་གི་སྒོར་མོ་ཁྲི་ཚོ་ད་ད་རེས་གི་200ལྷག་ཟིག་དེ་མོ་ཡིན། དེ་འདི་ཁ་ཚ་སི་རབ་ཟླ་མའི་རྩིས་ཀྱི་ཅན་ཟིག་ཡིན་ན། ད་ཁོ་དེའི་ང་ཆ་གི་སྒར་གི་དེ་ནས་སི་ར་འབོར་སྡོམ་ཟིག་ཁྱེར་ཡོང་དུས་ད་ནི་སྒོར་མོ་ཁྲི་ཚོ་1230ཐམ་པ་འདྲ་འདྲ་ཟིག་གི་དེ་གི་སྔ་ཕྱི་ཚང་མ་ལ། ད་དེའི་ནང་ན་ད་རུང་ཅིག་འགའ་རེ་དུ་ཤི་བོ་རྣམ་པ་ལ་ཅིག་ཐུགས་སྤྲོ་གནས་གཏོང་མཛད་ནི་འདྲ་འདྲ། མར་ནར་རྡོ་བརྐོས་ཀྱི་ཅོ་རེ་འདེབས་ཀྱི། ད་དེ་མིན་དེ་དགེ་འདུན་པ་ཕྱོགས་བཅུའི་དགེ་འདུན་པ་སོ་སོ་ཅིག་འདོན་བསྐུར་ཡེད་ཀྱི་འདི་མོ་གི་ནས་ནི་དགེ་རྩ་སྒྲུབ་ནི་རེ་ཡོད་རེད། དེ་ཚང་མ་རྩིས་ཁྱེར་འོང་དེ་དེ་གི་སྒོར་མོ་དེ་གི་བྱེ་ཆེན་གཅིག་དང་བྱེ་ཆུང་གཅིག་དེ་ནས་འབུམ་ཐེར་གསུམ་ཙམ་ཟིག་གི་ད་རེས་གི་དེ་གི་རོགས་སྐྱོར་ད་རེས་གི་བྱས་ནི་ཡིན། ད་དེ་བྱེད་རྒྱུ་བོ་དག་གཙོ་བོ་དེ་གི་ཚང་མ་གི་ཁ་སང་དེ་རིང་ད་རེས་ང་ཆ་གི་གསེར་རྟ་ན་ནི་འདི་ན་བྲག་འགོ་ཡར་མར་གི་ཉེ་འཁོར་གི་ཁམས་ཕྱོགས་གི་ད་རེས་གི་རྫོང་ཁག་སོ་སོ་གི་དེ་གི་འབྲེལ་ཡོད་ཚོ་མང་བོ་ཟིག་དེ་ནི་ད་རེས་གི་ས་ཆ་དེ་ཕེབས་པའི་ད་ནི་རོགས་སྐྱོར་བྱས་ནི་རེད། དེ་བཞིན་དུ་ད་རེས་གི་མདོ་དབུས་ཁམས་གསུམ་ཟེར་ན་འདྲ་བོད་ཆོལ་ཁ་གསུམ་གི་ད་ལྟ་ད་རེས་གི་ད་ཅིག་ཕུ་ནུ་མཉམ་གི་ནས་ནི་འདི་ལྟ་བུའི་ད་རེས་གི་ས་ཡོམ་གི་གནོད་འཚེ་ཆེན་པོ་ཟིག་བྱུང་ནས་བཟུང་སྟེ་ཚང་མ་ལ་སེམས་ཁུར་རྒྱ་ཆེན་པོ་ཟིག་ཏུ་ཐེབས་ཁྱེར་ཡོང་བའི་ད་ནི་དེ་གི་འདི་རོགས་སྐྱོར་བྱས་ནི་རེད། དེ་མ་ཡིན་པ་གི་ངས་བལྟས་ན་ང་ཆ་གི་ཅིག་སྤགས་མདོག་དང་མི་རིགས་རྒྱལ་ཁབ་གི་ད་རེས་གི་ཅིག་ཚད་ལས་བརྒལ་རེ་ཁྱེར་ཡོང་བའི་ད་ནི་འཛམ་བུ་གླིང་གི་མི་ཐམས་ཅད་གི་ཡང་ནི་འདི་ལ་ད་རེས་གི་རོགས་སྐྱོར་རྒྱ་ཆེན་པོ་བྱས་ནི་དེ་ཚང་མས་ད་རེས་གི་ཤེས་གསལ་ལྟར་རེད། ངེད་ཚོ་ཆབ་མདོ་འབོ་ཡག་དགོན་གྱི་ཡུལ་ཤུལ་ས་འགུལ་གྱི་ཁྲོད་ལ། དེ་ནས་དེ་ནས་ས་འགུལ་རྒྱག་སྐབས་སུ་ལ་རང་ཚོ་དགོན་པ་སོང་ཉི་མ་49གི་རིང་ལ། ང་ཅག་ང་ཀིརྟི་དགོན་པའི་ཕྱོགས་ནས་ལས་ཀ་ལས་ཡིན་པ་ཟེར་ནས་རྒྱུ་མཚན་འདི་བཤད་པ་ནི་ཡར་རྒྱས་སོ་སོའི་ཕ་ཡུལ་འཛུགས་སྐྲུན་བྱེད་ཡ་དང་དེ་ག་ཅིག་ཕ་རོལ་པ་རུ་སྐྱེ་བོ་རེད་ཟེར་ཡ་ཅིག་ཞུ་ཡ་དེ་ཡིན། བོད་པ་ཚོ་གཅིག་སྒྲིལ་གྱིས་དང་། ལོ་ངོ་1000ལྷག་གི་སྔོན་རོལ་ནས་ཡར་ཀླུང་དཔའ་རྒོད་དུ་མའི་སྙིང་སྟོབས་དང་རྫུ་འཕྲུལ་ལ་བརྟེན། ཆོལ་གསུམ་བོད་པ་གཅིག་སྒྲིལ་བྱས་ཏེ་ས་ཆེན་པོའི་སུམ་གཉིས་ལ་ཁ་ལོ་བསྒྱུར་བའི་རྒྱལ་རབས་བཙུགས་མྱོང་ལ། མཐའ་བཞིའི་རྒྱལ་ཁབ་ལ་བཙན་འཛུལ་གྱི་བཀའ་ལུང་བསྩལ་མྱོང་། བོད་པ་ཚོ་གཅིག་སྒྲིལ་གྱིས་དང་། ཆོལ་གསུམ་ཁ་བྲལ་དང་ཆོས་ལུགས་ཇེ་བྲལ་ལ་སོང་དུས། དཔུང་ཁག་འཐོར་ཞིག་དང་ལུང་ཚན་སིལ་བུར་གྱུར་དུས། ཡར་ཀླུང་ཕོ་བྲང་གི་ཐོག་ནས་འཇིགས་སྐྱེའི་ཤུགས་གླུ་ལེན་ཞིང་། ཁྱུང་རྗེའི་བང་སོ་ཡང་གཏོར་བཅོམ་བཤིག་ཧྲུལ་ལ་གྱུར་དུས། སྟོབས་ཀྱི་ཁ་ལོ་བསྒྱུར་བའི་རྒྱལ་རབས་མཇུག་རྫོགས་ཤིང་། ཤེས་རིག་འགྲན་ཟླ་དང་བྲལ་བའི་རྒྱལ་ཁབ་མཐའ་རྫོགས། བོད་པ་ཚོ་མཐུན་སྒྲིལ་གྱིས་དང་། དཔུང་ཁག་སྒེར་ཚུགས་སུ་གྱུར་ཅིང་ཆོས་ལུགས་རང་རྐྱ་རུ་གྱུར་དུས། ཕྱི་ནང་ཟུང་དུ་སྦྲེལ་ནས་ནང་དམེ་དང་ནང་འཁྲུག་བྱས་ཏེ། མཚོན་ཆ་དང་གཡོ་འཕྲུལ་གྱི་རྩེ་མོ་ནང་ལ་བསྐོར་ནས། གཡུལ་འཁྲུག་དང་བསད་རྨས་ཀྱི་བདུད་ལུང་གངས་ལྗོངས་ལ་ཁྱབ་དུས། ཤ་རུས་ལ་ཟུག་པའི་བདག་འཛིན་གྱི་བག་ཆགས་སེམས་ཁོངས་སུ་བཞག། ཁ་བྲལ་དང་ཁ་བྲལ་གྱི་ལམ་བུ་དེད་ནས། རྗེས་ལུས་ནས་རྗེས་ལུས་ཀྱི་ཞིང་ཁམས་སུ། བོད་པ་ཚོ་གཅིག་སྒྲིལ་གྱིས་དང་། འབྲོག་པའི་ལྷས་ར་ན་རྩྭ་ས་རྩོད་གླེང་གིས་ཁྱབ་ཅིང་། ཞིང་པའི་གཞིས་ཁྱིམ་ན་ཕུ་ནུ་ནང་དམེ་ཡིས་གང་དུས། ཕྱི་དྲོའི་ལྷ་ཁང་ན་བླ་སྤྲུལ་ཁྲི་རྩོད་ཀྱིས་ཁྱབ་ཅིང་། ཁྲིམས་རའི་གསེར་ཁྲི་ན་སྲིད་དཔོན་ཐོབ་རྩོད་ཀྱིས་བྲེལ་དུས། ཡར་རྒྱས་དང་མདུན་སྐྱོད་ཀྱི་སྲོག་རྩ་རྦད་ཀྱིས་བཅད་དེ། མུན་ནག་དང་མགོ་འཐོམ་གྱི་ཡུལ་གྲུ་རུ་ཤུགས་ཀྱིས་ཕྱིར་བལྟས་ཀྱིས་དང་། འདས་དོན་ལོ་རྒྱུས་ཀྱིས་མཐུན་སྒྲིལ་ལ་སྐུལ་མ་བྱེད་ཅིང་འདུག། ཁ་སང་ཉམས་མྱོང་གིས་གཅིག་སྒྲིལ་གྱི་སྐད་ཆེན་བཤད་བཞིན་འདུག། འཇིག་རྟེན་ལ་རྒྱང་ལྟ་གྱིས་དང་། ས་ཡོམ་གྱི་གོད་ཆག་འོག་ནས་ཐའེ་ཝན་ལ་གསོན་ཤུགས་རྒྱས་མྱོང་ལ། བཙན་རྒྱལ་རིང་ལུགས་ཀྱི་བརྙས་བཅོས་ཁུར་རྗེས་མི་རིགས་གང་མང་ཞིག་ལ་གོ་རྟོགས་སད་མྱོང་། ཡིན་ན་ཡང་། ལོ་རྒྱུས་ཀྱི་གོད་ཆག་ཁུར་མྱོང་བའི་ང་ཚོ། ས་འགུལ་གྱི་གནོད་འཚེ་ཐེབས་པའི་ང་ཚོ། རྗེས་ལུས་ནས་རྗེས་ལུས་ཀྱི་འདམ་དུ་གནས་པའི་ང་ཚོ། ད་ཙམ་མཐུན་སྒྲིལ་བྱེད་རིམ་མིན་ནམ། ད་ཙམ་གཅིག་སྒྲིལ་བྱེད་རིམ་མིན་ནམ། ལོ་རྒྱུས་ཀྱི་ཉམས་མྱོང་ལ་ཕྱོགས་བསྡོམས་བྱེད་རིམ་མིན་ནམ། སྙིང་སྟོབས་དང་སྤོབས་པའི་མགོ་བོ་གྱེན་དུ་ཐུག་དང་། ཞི་བདེ་དང་དྲང་བདེན་གྱི་ཐབས་ལམ་རྣལ་མ་ཞིག་གིས། བྱམས་བརྩེ་དང་ལྷག་བསམ་དག་མ་ཞིག་གིས། སྐྱིད་ཀྱི་རྟ་ཕོ་མཉམ་ཞོན་དང་། སྡུག་གི་ཁུར་བོ་མཉམ་ཁུར་གྱི་ལམ་ནས། མདུན་ནས་མདུན་དུ་ཆས་དང་བོད་པ་ཚོ། ས་མཐོའི་ཡིན་གྱི་དྲན་མི་གནས་མ་མཆོག་དེ། རི་ལུང་བཙོང་པའི་ཕ་མཐའ་སྡུག་གི་ཁེངས་ཤིང་། ད་དྲུ་ལོ་མེད་ཤོ་ང་མི་ཆུ་འདན་དུས་ང་ཚོ་མཚོ་སྨན་རྡོ་ཁྲེ་ཁ་པོ་ཅི་ཕ་མཚམས་མ་མཚམས་ཆེན་པོ་སྟོང་པ་ལུས་ནས་ཕ་མེས་ཅི་ཀྲུ་ཤི་འོ་མེད་པ་ཆོག་དུས། ཁྱི་སེང་ཅི་ན་བདེན་པའི་ཁོར་ཡུག་འདི་ན་ང་ཚོ་མཚོ་སྨན་སེམས་ཀྱི་དཀའ་སྡུག་ཅིག་ཨང་རྩིས་གདོང་གི་ལས་འབྲས་གྲོང་པོ་སུ་ནས་ཆོས་སེམས་བརྟན་པའི་གོད་ཆག་སྡུག་པའི་གནས་འདུས། ཕུ་ནི་ཚེ་སྲོག་ལོང་ལ་བར་ཆད་ཞུགས་པའི་ཕོ་བའི་མི་ཆུང་འོ་མའི་ཁ་ཁ་ལུས་སུ། ཆོ་བའི་སེམས་ཁ་འདུག་པའི་གོང་རི་ལྗོངས་ན་མ་ནི་ཡིད་འགྲོ་ཡོང་ངེས་ལོ་ལོ་དོ་ཤིང་སྡུག་སེམས་དྲག་པའི་ལྷག་བསམ་ཆད་མེད་རེ་ཚེ་འདས་ཡོད་ཚད་དག་པའི་ཞིང་དུ་འདྲེན་རོགས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་ ཁམས་ཕྱོགས་གི་ཁམས་བྲག་མགོ་རྫོང་གི་དེ་གི་ཁ་ཞབས་གི་དེ་གི་མི་མང་ཟིག་དེ་རེད། གྲྭ་བ་གྲྭ་རྐྱང་ཟིག་དེ་རེད། དེར་ཡིན་ནི་ཡིན་ན་ད་བྲག་མགོ་རྫོང་གི་ཁ་ཞབས་གི་དེ་གི་དགོན་པ་ཆ་ག་ལ་དེ་གི་མཚོན་ནི་ཡིན་ནའང་ད་དགོན་པ་24་དེ་མོ་ཟིག་དེ་ཡོད་གི། དེར་ཡིན་ནི་ཡིན་ན། ད་ས་འགུལ་དེ་བྱུང་ནས་དུས་ཚོད་དེ་30་45་ཟིག་གི་སྟེང་ནས་ད་ཅིག་དེ་གནས་ཚུལ་ཐམས་ཅད་པོ་དེ་གོ། གོ་བསྡད་དེ་ཁྱོང་ནས་དགོན་པ་ཐམས་ཅད་པོ་ཡང་ཕན་ཚུན་ད་ཅི་ཟིག་དགའ་གི་གང་ཟིག་དྲག་གི་བཟེས་བསྡད་དེ་ཁྱོང་ནས་ཤི་ན་ཡོད་ནི་ཐམས་ཅད་པོ་ཅིག་དེ་བསྔོ་བ་དང་སྨོན་ལམ་རྒྱག་རྒྱུ། དེ་འདྲའི་ཅིག་དེ་རྒྱུ་རྫས་ལོངས་སྤྱོད་ཅིག་ག་ལ་གང་འཚམ་རེ་ཡོད་ཀྱི་ཐམས་ཅད་པོ་ཕྱོགས་གཅིག་ལ་རུག་བསྡད་དེ་ཁྱོང་ནས་དེ་གི་ཅིག་ད་སྨོན་ལམ་རྒྱག་རྒྱུ། ཅིག་འདོན་པ་འདོན་རྒྱུ། འོ་དེ་འདི་མོ་གི་ཕྱོགས་མངགས། དེ་འཕྲོ་ནས་ཅིག་དེ་ཡ་ར་དེ་ཡུལ་ཕྱིར་ཁུར་ཡ་ར་དེ་སྐྱེལ་དགོས་ཀྱི་ཅིག་དེ་ཟ་རྒྱུ་རེད། གོན་རྒྱུའི་ཕྱོགས་རེད། ད་སྒོར་མོ་ཡང་ཅིག་ག་ལ་གང་འཚམ་ཟིག་དེ་ཅིག་དེ་གཅིག་ན་དགོན་པ་རེད། གཉིས་ན་ཅིག་དེ་མང་ཚོགས་ཀྱི་སྡེ་བ་དེ་ཐམས་ཅད་པོ་ཅིག་དེ་རང་རང་སོ་སོ་ཅིག་མ་བསྐུལ་དང་བླངས་ཀྱི་སྒོ་ནས་ཐམས་ཅད་པོ་ད་རེས་འདི་ཟིག་དེ་རོགས་ཟིག་མི་རྒྱག་གང་ཟིག་དེ་རོགས་ཟིག་རྒྱག་ཅམ་པོ་བཟེས་བསྡད་དེ་ཁྱོང་ནས་ཅིག་དེ་ད་ཅིག་ཡོད་ཡོད་མེད་མེད་པོ་ཟེར་དགོས་ཅིག་དེ་ཡོད་ཀི་རྩ་སྒྲིག་ཡིན་བསྡད་དེ་ཁྱོང་ནས་ཅིག་རླངས་འཁོར་གྲི་ཟིག་ནས་རླངས་འཁོར་དེ་ད་18 19་སྔ་ཕྱི་ཐོག་སྒྲིག་གི་འདི་ཁྱེར་འོང་དུས་དེ་ནས་ཟིག་ཏུ་ད་ཅིག་ཏུ་ཉིན་ཞག་གཉིས་འདྲ་ཟིག་གི་ནང་ཐམས་ཅད་པོ་ཅིག་ཏུ་བྲག་མགོ་རྫོང་ཐོག་ག་ཏུ་འདི་ཀྱིས་ད་དེ་དེའི་སྟེང་ནས་ཏུ་སྔ་ཕྱི་རིམ་པ་བཞིན་དུ་ཅིག་ཏུ་གཟའ་འཁོར་བཟོ་འཁོར་བའི་ཁྱེར་འོང་ནི་ཏུ་ཡུལ་ཤུལ་ཁུལ་ཐོག་ག་ཏུ་བསྐྱལ། གྲྭ་བ་འདྲ་ཟིག་ན་ཏུ་100 200། ས་ཕྱོགས་འདི་ཕྱོགས་པ་འདྲ་ཟིག་ཡིན་ན། དེ་ནས་ཐམས་ཅད་པོ་དེ་ཡུལ་ཤུལ་ཁུལ་ཐོག་ཡོང་། དེ་འཕྲོ་ཅིག་དེ་བཟུང་རྫས་ཟེར་དགོས་ཅིག་ཟ་མ་འདྲ་ཟིག་དེ་ཡིན་ན་ད་ནི་ད་ཅིག་དཀའ་ངལ་ཆེ་ས་བོ་གང་སོ་རེད་ད་གི། ཅིག་ནང་སྐྱིད་དཀའ་འགག་དེ་གནད་སྒོ་དེ་ཆེ་ས་དེ་གང་རེད་ད་གི། འདི་ཚོ་ལ་ཅིག་དེ་རང་རང་སོ་སོའི་ངོས་ནས་ཅིག་དེ་ཆ་ཤས་ཆུང་ཞིག་གི་བལྟས་བསྡད་དེ་ཁྱོང་ནི་ཅིག་ཟ་མ་འདྲ་ཟིག་དེ་ཡིན་ན་ཅིག་དེ་སྐྱེལ་རྒྱུ་དང་བགོ་རྒྱུ། དེ་ནས་འཆམ་པོ་ཡིན། དེ་འཕྲོ་ནས་ཅིག་དེ་ད་དགེ་བསྙེན་པ་དེའི་ཐ་ཚོ་འདྲ་ཟིག་ན་ཕྱོགས་ས་སོ་སོ་ནས་ཕེབས་པའི་དགེ་བསྙེན་པ་ཅིག་དེ་མང་ཟིག་དེ་ཡོད་དེ་ཐམས་ཅད་པོའི་གྲྭ་བ་དེ་ཁམས་བྲག་མགོའི་ཕྱོགས་ཀྱི་དེ་དགེ་བསྙེན་པ་འདྲ་ཟིག་ན་མང་ཟིག་དེ་འདུས་བསྡད་དེ་ཁྱོང་བསྔོ་བ་སྨོན་ལམ་འདྲ་བརྒྱབ། འོ་ད་དེ་མི་དེ་ཡི་ཡོད་ནི་ཡིན་ན། དེ་ཁྱེད་དེ་ད་ཁམས་དེ་ཡུལ་ཤུལ་སྡེ་བའི་དེ་ཤུལ་ལས་དེ་མི་མང་ཐམས་ཅད་པོ་ཅིག་སེམས་མ་ཅིག་སྡུག་བསྔལ་ངན་པ་རེད་དེ་མི་གསོག་གི་ཁྱོང་ནི་ད་ཅིག་ཚེ་ཕྱི་མ་དེ་ཤོ་དེ་ཤི་སོང་ནི་ཡིན། ཚེ་ཕྱི་མ་དེ་རང་གི་ཅིག་དེ་ཁྱིམ་བཟའ་ཚང་གི་དེ་སྐྱེས་མར་མ་བོ་དེ་བུད་སོང་ནི་ཡིན་འགྲོ་ད་ནི། ད་དེ་གི་དེ་ཕྱོགས་ལ་ཅིག་དེ་གི་སྡུག་བསྔལ་ངན་པ་ཟིག་མི་གསོག་གི་ཁྱོང་ནི་ད་ཕྱིར་གི་ཅིག་དེ་གཅིག་ན་མི་རིགས་གི་དེ་སློབ་གསོ། དེ་འཕྲོ་ནས་ཅིག་དེ་འཚོ་བ། དཔལ་འབྱོར་འདི་ཐམས་ཅད་པོ་ཡ་དེ་བསྐྱར་གསོ་ཡེད་རྒྱུ། འོ་དེ་འདི་ཕྱོགས་ལ་ཁ་འཁོར་ད་དེ་ཁྱོང་ནི་ཅིག་དེ་སྒོར་སྒོར་ཡེད་རྒྱུ། ད་དེ་གལ་ཆེ་གི་བསམ་རྒྱུ་དེ་རང་གི་དེ་བསམ་ཚུལ་ཡིན། དེ་དེ་རེ་ཞུ་ཡིན། དེ་ཕྱིར་ན་ཡོད་པའི་ཁྱེད་དེ་ཡུལ་ཤུལ་ཁུལ་གི་ཅིག་དེ་མི་མང་རྣམ་པའི་དེ་སེམས་མ་འཛིན་དགོས་ཀྱི་ཟིག་གང་རེད་ཟེར་ནི་ཡིན་ན། ད་གཅིག་ན་ཅིག་དེ་ཡུལ་ཤུལ་དེ་གྲོང་རྡལ་དེའི་སྟེང་གི་རང་རང་སོ་སོའི་དེ་ས་དེ་བཟུང་། དེའི་སྟེང་གི་ཅིག་དེ་ཚོང་ཁང་རེད། ཉ་ཁང་རེད། ཟ་ཁང་རེད། ཐམས་ཅད་པོ་འདྲ་ཟིག་དེ་ན་སྔར་ཡོད་ཐམས་ཅད་པོ་དེ་ད་ཅིག་དེ་སྔར་མི་ལྟ་ཡག་ཅན་པོའི་སྟེང་གི་ཅིག་ཨེ་ཡོང་ལྟ་རྒྱུ། གལ་ཏེ་སྔར་མེད་གྲོང་ད་ནི་ཅིག་དེ་ཁུལ་དེ་ཟེར་གོ་གྲོང་ཁྱེར་གི་ཅིག་དེ་དཀྱིལ་ཅིག་ཟིག་ས་གནད་ཆེན། ཚོང་སྒོ་ཡོང་ས། འདི་ཚོ་ཐམས་ཅད་པོ་འདྲ་ཟིག་ཡིན་ནའང་ནི་དེ་ཁྱེད་དེ་ཡུལ་ཤུལ་མི་མང་གི་དེ་རང་གི་དེ་ས་ཆ་ཡིན་པ་འདི་རྒྱུ་མཚན་འདི་བྱས་ནས་འདི་བདག་བཟུང་ཡིན་ཡིན་ནའང་དེ་ཅིག་སུ་དང་སུ་ཡིན་ན་འདི་དེ་བཀག་འགོག་ཡེད་མི་ཆོག་རྒྱུ་བོ་དེ་ཅིག་དེ་ལུགས་སྲོལ་དང་དེ་རྩ་ཁྲིམས་འདྲ་བོ། འོ་དེ་ནས་ཡིན་ནས་བཟུང་སྟེ་ཁྱེད་རྣམ་པ་ཐམས་ཅད་པོ་ཅིག་དེ་ས་འདྲ་ཟིག་ཡིན་ན་ཐམས་ཅད་པོ་ཅིག་ས་གནད་དེ་ཧ་རེ་དེ་བཟུང་། འོ་དེའི་སྟེང་ནས་ཅིག་དེ་དཔལ་འབྱོར་གི་དེ་ཡོང་སྒོ་གང་གི་དགའ་གི་གང་གི་དྲག་གི་འདི་ཕྱོགས་ལ་དེ་འབད་པ་རྒྱག་རྒྱུ་དེ་རྒྱག་རྒྱུ་གལ་ཆེ་གི་བསམ་གི། དེ་འཕྲོ་ནས་ད་མི་རིགས་ཀྱི་སློབ་གསོ་འདི་འདྲ་ཟིག་ཡིན་ན་གཙོ་བོ་དེ་བོད་དུ་རང་དང་ནི་ཁྱད་པར་དུ་དེ་ཁམས་ཡུལ་ཤུལ་སྡེ་བའི་དེ་མི་རིགས་རང་གི་དེ་སྐད་དང་ཡི་གེ་འདི་ཅིག་དེ་བདག་སྐྱོང་ཡེད་བསྡད་དེ་ཁྱོང་ནི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་ཡེད་རྒྱུ་དེ་རྒྱག་རྒྱུ་གལ་ཆེ་གི། མི་རིགས་རང་གི་ཅིག་དེ་མདུན་ལམ་འདི་ཅིག་དེ་ཡག་ན་ཉེས་ན། གང་ལ་རག་ལས་ཡ་གི་ཟེར་ན་དེ་ད་མི་རིགས་ཀྱི་དེ་གཞོན་ཆུང་བྱིས་པ་ཆུང་ཆུང་འདི་ཚོ་ལ་དེ་རག་ལས་ཡོད་ནི་ཡིན་ན། འདི་ཚོ་དེ་གཅིག་ན་དེ་རང་གི་དེ་སྐད་དང་ཡི་གེ་འདི་གཞིར་བཞག་ཟིག་གི་སྟེང་ནས་རིག་གནས་ཡང་དག་པ་ཟིག་སྦྱང་ག་འཇུག་རྒྱུ་དེ་དང་གཅིག། དེའི་འཕྲོ་ནས་དེ་དང་མཉམ་དུ་ཟེར་དགོས་གི་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས། བླ་མ་དཀོན་མཆོག་གསུམ་ལ་དད་པ། འདི་ཚོ་འདྲ་ཟིག་དེ་ན་ཅིག་དེ་ཞ་ཞི་ཆ་ག་བྱིས་པ་ཆ་ག་ཅིག་དེ་སློབ་གསོ་དེ་ཡང་ནས་ཡང་དུ་བརྒྱབ་བསྡད་དེ་ཁྱེར་འོང་ནི་ཅིག། མ་འོངས་པའི་མདུན་ལམ་འདི་དག་ཡང་དག་པའི་དག་ཕྱོགས་སུ་འགྱུར་རྒྱུ་དེ་ཐམས་ཅད་པོ་ཅིག་དག་སེམས་ཤུགས་གཅིག་སྒྲིལ་ཡེད་བསྡད་དེ་ཁྱེར་འོང་ནི་ཅིག་འབད་པ་ཟིག་རྒྱག་རྒྱུ་དེ་དག་རང་གི་རེ་བ་དང་ནི། དེ་འདྲ་ཅིག་དེ་ལྟར་ཡོང་ན་བསམ་རྒྱུ་དེ་རང་གི་འདུན་པ། འོ་དེ་དེ་ཡིན་ན་དེ་དེ་ཁྱེད་རྣམ་པ་ཐམས་ཅད་པོ་དེ་དེ་ཐུགས་ཀྱི་གཟིགས་སུ་བཟུང་ཟེར་རྒྱུ་དེ་ཡིན། ངེད་ཚོའི་སྐྱེ་དགུའི་ས་ཁུལ་ལ་དེའི་ས་འགུལ་རི་ཚོ་དེ་ཐོན་མ་ཐག་གི་དེ་ནི་ངེད་ཚོ་ཉམས་གསོ་གི་དུས་ཚོད་ཡིན། དེ་དེ་འདྲ་འདྲ་ཟིག་དེ་ཅིག་ཕྱི་དྲོ་ཆུ་ཚོད་ཕལ་ཆེར་5་པ་ཡིན་མིན་གི་བུ་མོ་རང་གི་ཚེ་སྲོག་གཉེར་དེ་ནི་སྐྱོབ་ཐུབ་སོང་རེད་ལ། ད་ཚོ་ཁོ་ཉག་རོང་ཕྱོགས་ལ་མཚོན་ན། ད་ཆོས་ལུགས་ཀྱི་འོག་ཏུ་གཏོགས་ན། དེ་ནས་བོན་པོ་རེད། ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་དེ་ཆོས་ལུགས་ཆེན་པོ་བཞི་ཡོད་གི། དེ་ད་རང་སྐྱོར་གྱི་དུས་སུ་ཆེ་གྲུབ་མཐའ་རིས་སུ་མ་ཆད་པ། སྐྱ་སེར་རིས་སུ་མ་ཆད་པ། ཐམས་ཅད་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ཏེ་ནི། དེ་ནས་གནོད་འཚེ་ས་ཁུལ་དུ་རོགས་སྐྱོར་བྱེད་ཚུལ་དུ་ཕྱོགས་ཙམ་བྱས་ན། ད་ཕྱི་རིང་ནས་ད་དཔལ་འབྱོར་གྱི་རོགས་སྐྱོར་མཛད་ཚུལ་ལྟ་བུ་ཟིག་ཡིན་ན། ད་ཅ་ལག་འདྲ་ཟིག་ཡིན་ན་ཟོང་འཁོར་40་ལྷག་ཙིག་གི་དུ་འཕྲལ་སེལ་ཅ་དངོས་ཀྱི་རོགས་སྐྱོར་དང་། དེ་ནས་སྒོར་མོ་འདྲ་ཟིག་ཡིན་ན་སྒོར་མོ་ཁྲི་ལ་300་ལྷག་ཙིག་གི་དེ་ལྟ་བུ་གནོད་ཐེབས་མང་ཚོགས་ལ་རོགས་སྐྱོར་མཛད་ཟིན་ནས་ཕྱི་རིང་ནས། དེ་ད་དུ་ཉག་རོང་དཔེ་ཙམ་ཟིག་རེད། དེ་བཞིན་དུ་ད་ཆོལ་ཁ་གསུམ་པོ་གི་ད་ཅི་སྤྱི་དང་ནི་སྒེར་ཚོགས་པ་དང་ཚོགས་པ་མ་ཡིན་པ་མང་བོ་ཞིག་གི་དེ་ནས་ད་ཐོག་ད་བཞག་ཅི་བཞག་གི་གནོད་འཚེ་གནོད་ཐེབས་འདི་ལ་དེ་ནས་རོགས་སྐྱོར་གྱི་བྱ་བ་རླབས་ཆེན་པོ་དེ་ལྟ་བུ་ཞིག་བསྒྲུབས་པ་རེད། རོགས་སྐྱོར་གྱི་ཐད་ནས་དེ་ནས་གནས་ཚུལ་དེ་འདྲ་ཅིག་རེད། དེ་ནས་དོན་དག་གཞན་པ་ཟིག་ལ་དེ་ནས་ཡུལ་ཤུལ་བསྐྱར་འཛུགས་ཀྱི་ཐད་རེད། ད་ཡུལ་ཤུལ་བསྐྱར་འཛུགས་ཀྱི་ཐད་འདི་ལ་དེ་ནས་ཐམས་ཅད་ཀྱིས་ཆེས་དོ་སྣང་བྱ་དགོས་པའི་དོན་ཚན་འགའ་ཞིག་ཡོད་ནི་རེད། དེ་ད་དོན་ཚན་དང་པོ་འདྲ་ཟིག་ནི་ཆི་རིགས་རེད་ཟེར་ནས་ད་བསྐྱར་འཛུགས་བྱེད་པ་དེ་འོ་ཅིག་གནོད་ཐེབས་མང་ཚོགས་ད་མི་རིགས་གང་ཆེན་པོ་ཡིན་ན་འོ་ཅིག་མི་རིགས་དེ་གི་ཆེད་ལ་དངོས་སུ་ཆེས་ཁ་ཡོད་ལག་ཡོད་ཀྱི་ཆེས་ཕན་ཐོགས་མཁན་གྱི་རོགས་སྐྱོར་ཅིག་ཐུབ་ཆེད་དུ། དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། དཔེར་ན། ད་ཕྱི་ཡི་ཁང་ཁྱིམ་རེད། ནང་གི་ཁྱིམ་ཆས་རེད། དེ་ནས་ཟ་རྒྱུ་གོན་རྒྱུ་ཐ་ན་ཁང་བའི་སྒོ་རྟགས་ཚུན་ཆད་དུ་ཆེས་མི་རིགས་རང་ཉིད་ཀྱི་ཁྱད་ཆོས་དང་མཐུན་པ། མི་རིགས་རང་ཉིད་རྒྱུན་གྱི་ཆེས་ད་འཚོ་བའི་གོམས་གཤིས་དང་མཐུན་པ། དེ་ལྟ་བུ་ཚོ་བསྐྱར་འཛུགས་ཐུབ་སོང་བ་ཡིན་ན། གནོད་ཐེབས་མང་ཚོགས་ལ་འོ་ཆེས་དངོས་སུ་ཐད་ཀར་ཆེས་འཚོ་བ་དངོས་ལ་ཕན་ཐོགས་མཁན་གྱི་བྱ་བ་ཡིན་གྱི་དང་། དེ་ནས་ཕྱོགས་མང་བོ་ཞིག་ནས་དེ་ནས་རོགས་སྐྱོར་པ་མང་བོ་ཞིག་གི་ཐུགས་ཀྱི་བཞེད་པ་སྐོང་འགྲོ་རྒྱུ་འདྲ་ཟིག་དེ་རེད། དེ་འདྲ་བ་ཞིག་གི་དེ་ནས་བསྐྱར་འཛུགས་ཚུལ་ཐུབ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཞིག་ཆགས་ཡོད་པ་དེ་རེད། འདི་དོན་ཚན་དང་པོ་རེད། དེ་ནས་དོན་ཚན་གཉིས་པ་འདྲ་ཟིག་ཡིན་ན་ད་བསྐྱར་འཛུགས་བྱས་ཟིན་པའི་དབང་དུ་ཡིན་ནའང་དེ་ནས་ད་ས་གནས་དེ་ལ་ཆེས་ཡོང་སྒོ་རྩ་སའི་ས་གནས་དཔེར་ན་ད་མགྲོན་ཁང་རེད། ཟ་ཁང་རེད། ཐ་ན་རླངས་འཁོར་གྱི་དེ་ནས་གླ་ཆ་ཚུན་ཆད་བརྩི་དུ། དེ་ནས་ད་མི་རིགས་རང་ཉིད་ཀྱིས་བདག་རྒྱག་ཐུབ་པ། གནོད་ཐེབས་མང་ཚོགས་རང་ཉིད་ཀྱིས་དེ་ཆེས་བདག་རྒྱག་ཐུབ་པ་ཚོ་བྱུང་བ་ཡིན་ན། ད་གཟོད་ཆེས་གནོད་ཐེབས་མང་ཚོགས་འདི་ཉིད་ཡོད་ཆེས་གོད་ཆག་འདི་ལས་ཆེས་མགོ་ཡ་རབས་བཀྱག་ཏོ་ཀྱི་ཏོ་ཆེས་གོད་ཆག་འདི་ལས་ཐར་ཐུབ་ཀྱི་གི་གནས་ཚུལ་དེ་རེད། དེ་དུས་དེ་ཐོག་ཏུ་ད་གནོད་ཐེབས་མང་ཚོགས་གཙོ་བོར་གྱུར་པའི་ཐམས་ཅད་ཀྱིས་ཆེས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཤུགས་རྒྱག་རྒྱུ་དེ་ཤིན་ཏུ་ནས་ཀྱང་ནས་གལ་ཆེན་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདྲ། ང་རང་གི་ལྟ་ཚུལ་དེ་ཡོད། བྱམས་བརྩེའི་ལ་ནི་འོ་མའི་བཅུད་ཀྱིས་སྙིང་སྟོབས་ཁོ་ལ་རྒྱས་པའི། གྲངས་མེད་ལ་ནི་འཕགས་པའི་དགེ་འདུན་ཉམ་ཐག་གྲོགས་སུ་ཕེབས་སོང་། སྣང་གསུམ་ལ་ནི་ནམ་སའི་དགྲ་དང་མཐའ་རླུང་དྲག་པོ་སྐྱོད་བྱུང་། ཤ་རི་ལ་ནི་འཆི་མེད་ལམ་བཞིན་ཉམ་ཐག་གྲོགས་སུ་ཕེབས་སོང་། ཨོ་ཧ་ཧ་ཨེ་ཨེ་ཧེ་ཧ། ཁྲི་ཁྲི་ལ་ནི་ཧྥུན་དེ་བའི་རུ་འཛིན་ མཚོ་ལ་ནི་ཞི་ལུ་ཡོངས་ལ་སྙིང་རྗེ་ངག་གིས་འབོད་བྱུང་། ཟས་ནོར་ལ་ནི་ཆེད་དུ་ཉིན་བཞིན་ཉམ་ཐག་ལྗོངས་སུ་ཕེབས་སོང་། ང་ལ་ལ་ནི་འཁོར་བའི་ལས་བྱེད་ཁོ་ཡི་རེ་བའི་ལོངས་སྤྱོད། ཡོད་ཚད་ལ་ནི་སྟེར་བའི་བཀའ་དྲིན་སྙིང་ནས་བརྗེད་ཐབས་མི་འདུག་ཨོ་ཧོ་ཧོ་ཡེ་ཡེ་ཡེ་ཧོ། ཆབ་ཆ་ལ་ནི་ཕུན་ཏེ་བའི་རུ་མཛེས་མའི་པང་དུ་ལེན་བྱུང་། ཕྱི་མའི་ལ་ནི་ལམ་དུ་ནང་ནང་བཞིན་ཉམ་ཐག་ལྗོངས་སུ་ཕེབས་སོང་། ཨོ་ཧོ་ཧོ་ཡེ་ཡེ་ཡེ་ཧོ། ཆབ་ཆ་ལ་ནི་ཕུན་ཏེ་བའི་རུ་མཛེས་མའི་པང་དུ་ལེན་བྱུང་། ཕྱི་མའི་ལ་ནི་ལམ་དུ་ནང་ནང་བཞིན་ཉམ་ཐག་ལྗོངས་སུ་ཕེབས་སོང་། ད་ང་ཚོ་གི་ལྷ་ག་རེ་འགོ་བརྩམ་དགོས་རེད་ཟེར་ཤ་ན། ད་མ་འོངས་པ་ན་ཆེན་གྱི་ལྕམ་ཚོགས་ཀྱི་ཟིན་ད་ལྟ་གསར་བ་དེ་རིགས་མང་པོ་ཞིག་རེད་བ། ལྕམ་ཚོགས་ཀྱི་ནང་ནས་དེ་ནི་ང་ཚོ་གི་ད་སློབ་གཙོ་ལྕམ་ཚོགས་ཀྱི་ཐད་དེ་ནི་སྤྱིར་བཏང་སློབ་གཙོ་ལྕམ་ཚོགས་ཀྱི་ཐད་ཀྱི་གལ་ཆེན་པོ་ཞིག་རེད་བ། དེ་ནི་སློབ་གཙོ་ལྕམ་ཚོགས་ཀྱི་ཐད་དེ་ནི་ང་ཚོ་གི་ནམ་རྒྱུན་དོ་སྣང་བྱེད་དགོས་ས། ཡིད་གཟབ་གནང་དགོས་ས་གི་དེ་ནས་གནས་ཚུལ་ག་འདྲ་འབྱུང་གི་ཡོད་རེད། ཁྱིམ་གྱི་བསྐྱར་འཛུགས་ཀྱི་ལས་དོན་འདི་ཡིན་ན་ཡང་ད་ཡག་པོ་ཅིག་གི་ལམ་ནས་ཡར་འགྲོ་ཐུབ་ད་ཡག་པོ་ཅིག་རེད་དམ་མ་རེད་དེ་མདོར་ན་སློབ་གསོ་དེ་ལ་རག་ལས་འདུག་རེད་རེད་རེད། ད་སློབ་གསོ་དེ་ཡིན་ན་ཡང་ན་ད་ས་གནས་ཀྱི་གནོད་ཐེབས་མི་མང་དེ་གི་ཅིག་སློབ་མ་དེ་སོགས་ཀྱི་སློབ་གྲྭ་བ་དེ་སོགས་ཀྱི་ཅིག་སློབ་གསོ་ཡག་པོ་ཅིག་ཡོང་དང་མི་ཡོང་དེ་འདྲ་ཅིག་གི་ནང་ནས་མཐོང་འདུག་ལགས་སོ། ད་ད་རེས་ཀྱི་ལས་དོན་དེ་གི་སྟེང་ནས་ཡིན་ན་ད་སློབ་གྲྭ་དེ་ཚོ་ནང་ནས་ད་སློབ་གསོ་པུའུ་གི་གསལ་བསྒྲགས་ཟེར་བ་ད་དེ་ཟེར་ན། ད་7600་ཡར་ལྷག་ཅིག་ཞིང་ཆེན་ཡིན་ན་གོ་སྒྲིག་ཟེར་འདུག་རེད་ལགས། ཡིན་དུས་ད་དེའི་སྤྱིར་བཏང་གི་ངེད་ཀྱི་སློབ་གསོ་དེ་རྩ་བ་ནས་ཀྱི་མ་རག་ནས་ལྷག་བསྡད་པ་ཞིག་ལ་ལྟོས་བཞག་ན། ད་དེ་ཀྱི་ཡང་དགའ་འོས་པ་ཅིག་རེད་འདུག་རེད་དགའ་འོས་རེད་ལགས། ཡིན་ན་ཡང་འདི་གི་སྟེང་ནས་ངེད་ཀྱི་སོ་ཡིན་ཞིག་གི་སྟེང་ནས་བསམ་བློ་བཏང་ན། ད་ཧ་ཅང་དོ་སྣང་ཆེ་བོ་ཟེར་དགོས་ས་ཅིག་རེད་འདུག་ཨོ་རེད་རེད། ད་ག་རེ་རེད་ཟེར་ན་ད་ད་རེས་ཀྱི་དོན་རྐྱེན་དེ་གི་དྲུང་ནས་སོ་སོའི་གི་ཁ་ཁྱིམ་ཞིག་རབ་ཏུ་གྱུར་འདུག་བ། དེ་དང་སྟབས་གཅིག་ཏུ་ཁྱིམ་ཚང་གི་མི་ཤི་འདུག་བ། དེའི་རྗེས་ནས་དེ་ནས་སྤོ་བོ་དེ་སོགས་ཡིན་ན་ད་སོ་སོའི་ཕ་མ་དང་ཁ་བྲལ། རེད་རེད་རེད། སོ་སོའི་ཁྱིམ་ཚང་དང་ཁ་བྲལ། སྤུན་ཟླ་དང་ཁ་བྲལ། སོ་སོའི་དེ་ནང་བཞིན་ཅན་གྱི་སོ་སོའི་ཕ་ཡུལ་དང་ཁ་བྲལ། རེད་རེད་རེད། སོ་སོ་གི་སྐད་དང་ཡི་གེ་དང་ཁ་བྲལ། རེད་རེད་རེད། སོ་སོ་གི་ཅིག་ཡུལ་སྲོལ་གོམས་གཤིས་དང་ཁ་བྲལ། སོ་སོ་གི་དེ་ནས་རྒྱུན་ལྡན་གྱི་ཅིག་ཟས་གོས་ཟ་མ་དང་གོན་རྒྱུ་གི་དེ་ཚོའི་ཀུན་སྤྱོད་དེ་དང་ཁ་བྲལ། རེད་རེད་རེད། ཁ་བྲལ། དེ་ཚོ་ཐམས་ཅད་དང་ཁ་བྲལ་དེ་ནི་དེ་ནི་ས་མི་འཕྲོད་ས། ཆུ་མི་འཕྲོད་ས། གནམ་གཤིས་མི་འཕྲོད་ས། དེ་ནང་བཞིན་ཅན་གྱི་སྐད་དང་ཡི་གེ་མི་འཕྲོད་ས། དེ་ནང་བཞིན་ཅན་གྱི་ཡུལ་སྲོལ་གོམས་གཤིས་མི་འཕྲོད་ས། ཁ་ཟས་མི་འཕྲོད་ས། དེ་འདྲ་ས་ཆ་ཐག་རིང་ཅིག་ལ་འགྲོ་དགོས་དུས། ད་དེ་ཚོ་ཡིན་ན་རྩ་བའི་ཆ་ནས་དཀའ་ངལ་ཆེ་པོ་ཅིག་ཡོད་རེད་བ། དེའི་ཐོག་ལ་ཡང་བསྐྱར་གྱི་དེ་ནི་ད་དཀའ་ངལ་སྣོན་མ་ཅིག་དེ་འདྲ་ཡོང་གི་འདུག་དེའི་སྟབས་གཅིག་ཏུ་དེ་ནི་མ་འོངས་པ་ལ་ཡིན་ན་ད་དེ་ཚོ་ཐམས་ཅད་ལ་ཅིག་ཡུལ་སྲོལ་གོམས་གཤིས་སྐད་ཡིག་བསམ་པའི་འདུ་ཤེས་ཀྱི་འཁྱེར་སོ་དེ་འདྲ་མང་པོ་ཅིག་གི་དེ་ནི་ད་ཤན་ཤུགས་ཐེབས་རྒྱུ་གི་ད་ཉེན་ཁ་ཆེ་བོ་ཅིག་འདུག་ཡིན་དུས་འདིའི་ཐོག་ལ་ད་ཚང་མས་ཧ་ཅང་གི་དོ་སྣང་ཤུགས་ཆེ་བོ་ཅིག་བྱེད་དགོས་འདུག་དེ་ནི་གཉིས་པའི་ཆ་ནས་ག་རེ་རེད་ཟེར་ན་ད་ཁྱིམ་བདག་དེ་ཚོ་རེད། ཁྱིམ་བདག་དེ་ཚོ་ཡིན་ན་སོ་སོ་གི་ཁྱིམ་གྱི་ཁང་ཁྱིམ་ཞིག་རལ་དུ་གྱུར། རྒྱུ་ནོར་གཏོར་བརླག་ཐེབས། བཟའ་ཚང་མང་པོ་ཅིག་ཁ་བྲལ་དུ་སོང་དུས་ནི་ད་ཤི་རྨས་ཐེབས་ཚར་རེད་གི་གཞུག་ནས་ཡང་སྤུ་གུ་དེ་ཚོ་ཐག་རིང་བོ་གྲང་བོ་ཅིག་ལ་བཏང་དགོས་དུས་ཡང་ཁོ་ཚོ་སེམས་ཀྱི་དེ་ན་དཀའ་ངལ་ཆེ་བོ་ཅིག་ཡོང་གི་འདུག་དེ་རེད། དེ་འདྲ་ཡིན་དུས་ད་མདོར་ན་འདི་གི་སོགས་ནས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོས་ཚང་མས་ཀྱི་ས་གནས་ཀྱི་ཁྱད་ཆོས་ཡོད་པ་དང་མི་རིགས་ཀྱི་ཁྱད་ཆོས་ཡོད་པའི་ཡུལ་ཤུལ་གསར་བ་ཅིག་འཛུགས་སྐྲུན་བྱེད་དགོས་ཟེར། ད་ཚང་མས་དེ་ཤེས་དགོས་རེད་བ། གལ་སྲིད་ས་གནས་དང་མི་རིགས་ཀྱི་ཁྱད་ཆོས་ཡོད་པའི་ཡུལ་ཤུལ་གསར་བ་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་ན། ད་འཛུགས་སྐྲུན་བྱེད་རྒྱུ་དེ་དང་དེ་ཁྱད་ཆོས་ཡོད་དགོས་ས་དེ་གཙོ་བོ་མི་དེ་རེད་བ། ཡིན་ན་མི་དེ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་མ་འོངས་པ་ལ་ཀྱི་ས་གནས་དང་མི་རིགས་ཀྱི་ཁྱད་ཆོས་ཡོད་པའི་ཡུལ་ཤུལ་གསར་བ་འཛུགས་སྐྲུན་བྱེད་རྒྱུ་དེ་དགོས་མཁོ་དེ་དང་འཚམ་བསྡད་ནས་ཀྱི་མི་ཅིག་གསོ་སྐྱོང་བྱེད་དགོས། གསོ་སྐྱོང་བྱེད་དགོས། གལ་སྲིད་དེ་འདྲ་མ་ཡོང་བ་ཡིན་ན། ད་ས་གནས་དང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཡུལ་ཤུལ་གསར་བ་ཅིག་འཛུགས་སྐྲུན་ཟེར་རྒྱུ་གི་རེ་བ་རྩ་བ་ནས་མི་འདུག་རེད་རེད་རེད། འོ་དེ་འདྲ་ཡིན་དུས་འདིའི་ཐད་ནས་ད་ཧ་ཅང་གི་མཐོང་ཆེན་བྱས་ཏེ་ནི་ཚང་མས་ད་དོ་སྣང་བྱེད་དགོས་འདུག་ལགས་སོ་ལགས་སོ། ཡུལ་ཤུལ་ས་ཆ་ནས་འདི་མོ་གི་ས་འགུལ་གི་ས་ཡོམ་གི་གནོད་པ་ཆེན་པོ་བྱུང་ན་ང་ཚོ་ཧ་ཅང་གི་སེམས་སྐྱོ་བོ་ཞེ་དྲག་སུ་ར་འདི་ཆེ་ཟེར་ཞིག་སྒེར་ས་གི་སྟེང་དེ་ང་ཚོས་བསྔོ་བ་སྨོན་ལམ་ཡོད་ཐོབ་པ་ཟིག་ང་ཚོས་ང་དགའ་ལོག་རྒྱུ་དང་རང་གི་དེ་ལ་སྨོན་ལམ་རྒྱག་གི་ཡོད། སྨོན་ལམ་རྒྱག་གི་ཡོད། ད་ན་ནིང་སྐབས་དེ་ལ་ང་ཚོས་དགོན་པ་སོ་སོ་ས་ཆ་སོ་སོ་གི་ཕ་ར་ཡུལ་ཤུལ་ས་ཆ་ད་ར་ཅིག་སེམས་ཅན་དང་ཅིག་ཡོད་ནི་དག་སྐྱབས་གཅིག་གི་ཅིག་དངོས་རྫས་ཟེར་བ་འགྲོ། བསམ་པ་ཟེར་བ་འགྲོ། ད་ཅིག་ཁོར་ཡུག་ཟེར་བ་འགྲོ། དེ་མོ་ཞིག་འཛོམས་ཚུལ་ག་ཕ་ར་རེ་བསྐུར། ང་ཚོ་ད་ཐོན་ཐུབ་ནི་ཐམས་ཅད་པོ་ཚང་མ་ཡུལ་ཤུལ་དེ་ཚོ་སོང་ཡིན། ཐམས་ཅད་པོ་གི་ཕྱིར་ར་ཐོན་ནས་རང་རང་ས་ཁུལ་ན་དགོན་པ་ཚོ་ཡིན་ན་དེ་ནས་སྨོན་ལམ་བསྔོ་བ་སྨོན་ལམ་གསུངས། མང་ཚོགས་ཚོ་ཡིན་ན་ར་ཧོན་ད་མ་ཎི་མང་པོ་བཏོན། སྨྱུང་གནས་མང་པོ་སྲུང་། དེ་བྱས་ནས་ཐམས་ཅད་པོ་ཚང་མ་གི་ཞོ་གདོང་གཅིག་པ་བྱས་ནས། ཐམས་ཅད་པོ་ཚང་མ་མྱ་ངན་འདྲ་ཞིང་ཐམས་ཅད་པོ་ཚང་མ་བསྔོ་བ་སྨོན་ལམ་མང་པོ་འདོན་གི་ཡོད། དེ་ར་ཧ་ཅང་ཡག་པོ་རེད། འདི་སྟེང་འདི་ནས་ད་ང་ཚོ་ཡིན་ནི་ཚང་མ་ར་ད་རྒྱལ་ཁབ་ཀྱི་ར་མང་པོ་བློ་རུ་མང་པོ་ཞིག་བཏང་། ང་ཚོས་ད་ལས་ར་མི་རིགས་མཐུན་སྒྲིལ་བྱ་བ་འདི་གཙོ་བོ་ནི་འདི་རེད། ད་འདི་ཤེས་ཡག་འདྲ་ཞིག་ན་ད་སྔ་འདི་མི་རིགས་ཀྱི་ས་ཆ་འདི་ད་འདི་མོ་གི་འགལ་རྐྱེན་འབྱུང་བཞིའི་གནོད་པ་རང་བྱུང་གི་གནོད་པ་དེ་མོ་ཕྱིན་ཆད་མི་བྱུང་རྒྱུ། སྔན་ཆད་བྱུང་མི་འདི་ཐམས་ཅད་པོ་ཚང་མ་ཧྲིལ་བོ་བཟོ་རིག་གི་བཟོ་འདྲ་ཞིག་ན་ད་མི་ལུས་རྣམ་པར་དག་པ་ཐོབ་རྒྱུ། བདེ་འགྲོ་ཡར་འགྲོ་རྒྱུ། རྫ་མ་བཟོ་རིག་ག་ཡིན་ན་ཕྱིན་ཆད་རྐྱེན་ངན་འདི་མོ་ལན་ཆགས་ལ་མ་མི་ཐུག་རྒྱུ། ང་ཚོས་སྨོན་ལམ་དུས་རྒྱུན་དུ་རྒྱག་གི་འདུག་དེ་ནས་ངའི་པ་སྤུན་རྒན་པ་ལ་མཚོན་ན་དེ་འདྲའི་རྐྱེན་ངན་གྱི་གནས་ཚུལ་དེ་གོ་མ་ཐག་ཏུ། གྲྭ་བ་100་ཡས་མས་ཅིག་གནོད་ཐེབས་ས་ཁུལ་ལ་མངགས་ཏེ། ད་གང་ཅིའི་ཐད་ནས་རོགས་རམ་བགྱིད་དུ་བཅུག་པ་ཡིན། མ་ཚད་ཞག་མ་49ཡི་རིང་དེ་ཉིད་ལ་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པའི་སྒོ་ནས་དགེ་སྒྲུབ་གང་མང་བྱས་ཤིང་མ་ཚད། དམིགས་བསལ་ཞག་གཉིས་ལ་ཡུལ་དགོན་ཡོངས་སུ་རྫོགས་པའི་བདེ་ཆེན་ཞིང་སྒྲུབ་ཆེན་མོ་ཞག་གཉིས་ལ་གསུངས་པ་ཡིན། དེ་ཡིན་དུས་ད་སླད་མར་ཡུལ་ཤུལ་གྱི་མི་སྣ་རྣམས་ཀྱིས་སོ་སོའི་ཁྱིམ་གཞིས་དང་ཕ་ཡུལ་ལ་སྔར་ལས་མི་དམན་པའི་འཛུགས་སྐྲུན་བྱེད་ཐུབ་པའི་རེ་བ་ཞུ། ཡར་འགྲོ་ག་ནི་ངས་སྙིང་ཐག་པ་ནས་ཡར་འགྲོ་རེད་ཡ། པ་ནི་ཚང་མ་ནི་དེ་འདྲའི་ཡར་འགྲོ་ནས་ཡིན་སོང་ན་དེ་ལས་ཀ་ཡག་པོ་ལས་དགོས། དེ་ནི་ག་རེ་ཡིན་ན་ན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་ཡར་འགྲོ་དགོས། ཚང་མ་དེ་འདྲའི་བྱས་ནས་ང་ཚོ་བོད་པ་གི་སྤྱི་ན་ཡི་གཟི་བརྗིད་རེད་རེད། ཡིན་ན་ཡང་ཚང་མ་དེ་བོད་གི་རྗེས་ལ་རང་རང་གི་རང་རང་གི་རྗེས་ན་དེ་འདྲའི་ཅིག་ཡོད། དེ་ནི་ཕྱོགས་བདེ་ཆེན་ལ་སོགས་པའི་དག་པའི་ཞིང་རྣམས་སུ་སྐྱེ་བའི་ཆེད་དུ་རྒྱུན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས། ཚེ་སྒྲུབ་མཆོད་ཡོད་ཚད། ཐོས་བསམ་སྒོམ་གསུམ་འཆད་ཉན་ཡོད་ཚད་དེ་ད་སོ་དེ་གི་འདོན་གི་ཡོད་རྟགས་ཤིག་རེད། ཉིན་རེ་གསོན་པོ་ཆ་ག་ར་ཕྱི་ནང་གི་ཉེར་འཚེ་བར་ཆད་ཐམས་ཅད་སེལ་ར་ཕྱིན་ཆད་བསམ་དོན་ཆོས་བཞིན་དུ་འགྲུབ་པའི་ཆེད་དུ། དེ་དགོན་པ་གྲྭ་ཚང་གི་ཐོས་བསམ་སྒོམ་གསུམ་གྱི་དུས་ཡིན་ན། འཆད་ཉན་གྱི་དུས་ཡིན་ན། དེ་འཕྲོ་མང་ཚོགས་ལྷ་ན་བསྡུས་བསྡད་དེ། ད་དེའི་དུ་ཆོས་ལུགས་ཀྱི་བྱ་བ་ཐམས་ཅད་ཀྱི་དུས་སུ་དེ་དུ་རྒྱུན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ཡེད་ཀྱི་ཡོད། དེ་ངེད་ཅག་གི་བསྟན་པ་དགོན་པའི་རྒྱུ་མཚན་ཡིན། ད་དེ་ཤེས་ན་ལྷག་པར་ནི་ཆ་ག་ད་སྤྱིར་ན་ཉམ་ཐག་པའི་སེམས་ཅན་རེད། བཟའ་ཚང་ཡོད་ན་དེའི་ནང་གི་གཅིག་རེ་གཉིས་རེ་མ་ལྷག་ནི་འདྲ་འདྲ། ལྷག་རྒྱུ་བོ་ར་ལོ་ལོན་ལྷག་སོང་ནི་འདྲ་འདྲ། ཞ་ཞི་ལྷག་སོང་ནི་འདྲ་འདྲ། དེ་མོ་གི་ཕྱིན་ཆད་ཀྱི་དཀའ་ངལ་ཅན་དེ་མོ་གཅིག་རེ་ཡོད་གོ་གི། དེ་འཕྲོ་སེམས་ཁུར་ར་བསམ་གྱིས་མི་ཁྱབ་པ་ཡོད་ནི་ཕ་མ་ཤི་སོང་ནི་འདྲ་འདྲ། བུ་རྒྱུད་སོགས་དེ་དག་སྲོག་འདྲ་འདྲ་ཆ་ག་ཤི་སོང་ནི་འདྲ་འདྲ། དེ་མོ་ཆ་ག་སེམས་ཁུར་གཅིག་རེ་ཡོད་ནི་རེད། ད་ཡོད་ན་ར་དེ་དེ་ཤི་བོ་ཆ་གི་དོན་ན་དགོན་པ་གྲྭ་ཚང་གི་དུས་དང་གནས་སྐབས་ཐམས་ཅད་དུ་དེ་དག་ཆོས་མཚམས་རེ་ཡིན་ན་དེ་དབྱར་ནང་ཉི་མ་15་དགུན་ནང་ཉི་མ་15་རེ་ཡོད་ན་ཡོད་འདྲ་མོ། དེ་མོ་གི་རྒྱུན་དུ་དེ་བསྔོ་བ་དང་སྨོན་ལམ་བྱེད་བཞིན་པ་ཡིན། དེ་ནས་ཕྱིན་ཆད་ཡིན་རུང་བ་ར་ད་ང་ཚོའི་རེ་བ་ར་འདི་དཀའ་ངལ་ཅན་འདི་ཆ་ག་དེ་དེ་ཁོ་ཚོའི་རེ་བ་ལྟར་ཡོད་ད་དུ། དཔལ་འབྱོར་གྱི་ཕྱོགས་ཡིན་ན་འདྲ་གི། སེམས་གཏིང་གི་སྡུག་བསྔལ་ཡོད་ན་སྡུག་བསྔལ་སེལ་བྱེད་ཀྱི་དོན་ཡིན་ན་འདྲ་གི། དེ་དེ་ཀླད་རིམ་པ་དང་ནི་དེ་ནས་དགོན་ཁག་སོ་སོ་དང་གང་གི་ཡིན་རུང་བ་ རོགས་རམ་ཡེད་ད་ཕྱིན་ཆད་ད་ར་ངན་ཕྱོགས་ཀྱི་དཀའ་ངལ་ཐམས་ཅད་སེལ། ངན་ཕྱོགས་ཀྱི་བསྟན་པ་དགོན་པ་ཡིན་ན་འདྲ་གི། མང་ཚོགས་ཡིན་ན་འདྲ་གི། དེ་ཆ་ག་དེ་སྔར་བཞིན་དུ་དེའི་དེ་ཆ་རྐྱེན་ཡོད་ཚད་ཀྱི་བླ་ཇུས་ཐམས་ཅད་བཟུང་ད་དེ་དེའི་དེ་རོགས་རམ་རྒྱབ་སྐྱོར་དེ་ཡེད་རྒྱུ་དེ་ཕྱིན་ཆད་ཀྱི་རེ་བ་ཡིན། ད་དེ་ཚིག་ཁ་གཉིས་དེ་མང་ང་ཅིག་བཤད་རྒྱུ་མེད། གྲྭ་བ་ཧ་ལམ་དུ་ཡར་མར་ཡེད་དུས་200་ཙམ་ཟིག་དེ་སྔར་རྒྱུ་གི་གྲ་སྒྲིག་ཡེད། དེ་གྲ་སྒྲིག་ཡེད་ནི་བཏང་ནི་ནི་དེ་གཙོ་ཆེ་ནི་ཤི་བོ་དེ་ཆ་ག་དེ་ལ་ནི་ནི་དེ་ཕོ་ལོང་འདོན་རྒྱུ་རེད། འོ་ད་དེའི་འཕྲོ་ལ་ནི་ནི་བཏང་ནི་ནི་ད་རོ་ལས་ཡེད་རྒྱུ་འདི་འདྲ་དེ་འདྲ་ཆི་ཟིག་དགོས་ན་ད་དེ་ཡར་བཙོག་མི་ལྟ་རྒྱུ་ད་ན་གཅིག་འོ་དེའི་འཕྲོ་ལ་ནི་ནི་དེ་རང་གི་ཕ་མ་བུ་རྒྱུད་ད་ན་རང་གི་ཁྱིམ་ཚང་ཟིག་ཤི་འགྱོ་རྒྱུ་འདྲ་ཟིག་གི་འདི་ཤེས་ཟིག་ཤོག་ཟེར་ད་ནི་ནི་དེ། སྒོར་མོ་ངོ་མ་ཟིག་གི་ཁྲི་130་ལ་ལོངས་ཟིག་དེ་རུ་ཁྱེར་སོང་། དེའི་འཕྲོ་ལ་སྐམ་ཟིག་ཡར་ཇ་ཁ་ཉོ་རྒྱུ་ད་ཅིག་ཟ་རྒྱུ་འཐུང་རྒྱུ་གི་སྐོར་དུ་དྲིས་སའི་ཁ་ཏོན་ནི་ཧ་ལམ་སྒོར་མོ་ཁྲི་200་ཙམ་ཟིག་གི་ནི་དེ་འདྲ་ད་ལྟ་ཡར་ཁྱེར་རྒྱུ་ནི་འདྲ་དེ་འདྲ་ཡིན་ནི་རེད། དེའི་འཕྲོ་ལ་ནི་ནི་དེ་ཤེར་དེ་ཡང་ནི་ནི་དེ་ཤི་བོ་ཐམས་ཅད་འདྲ་ཟིག་ན་ནི་ནི་དེ། ཡ་ཆེན་ཆོས་སྒར་གི་སེང་གེ་རྒྱུད་ཉིན་པར་གི་བཟུང་སྟེ། ད་49་མང་ཚོགས་མ་གཅིག་གི་བར་དུ་མ་ཚང་གི་བར་དུ་ནི་དེ་ད་སང་གི་ཆོ་ག་འདོན་རྒྱུ་ཕོ་ལོང་འདོན་རྒྱུ། འོ་དེ་འཕྲོ་ལ་དགེ་རྩ་གང་དང་གང་སྒྲུབ་རྒྱུ་ཅན་ཟིག་ན་ནི་ནི་དེ་ཤག་གསུམ་ཐམས་ཅད་ཀྱི་དོན་དང་ནི་ནི་དེ་ཕྱིར་ཀ་སེ་བོ་ནི་རེད། ད་ནི་ཡང་གི་ཁྱད་པར་ཅན་དེའི་སྐབས་སུ་འདྲ་ཟིག་ན་ནི་ནི་དེ་འདྲའི་ད་དེ་ནི་ནི་དེ། བྱ་བ་དེ་དེ་འདྲའི་སྒྲུབ་མ་ཚད་དེ་འདྲའི་ཡིན་ནི། མདོར་ན་བསམ་པར་རྣམ་པར་དག་པའི་སྒོ་ནས་ཤག་གསུམ་ཐམས་ཅད་བཏང་ནི་ནི་དེ། ཁ་གཞན་གཉིས་སུ་མེད་ནི་གི་བྱ་བ་ཟེར་བ་ནི་ནི་དེ་དེ་རིགས་སྒྲུབ་བཞག་ཡོད། དུས་ཀྱིས་འགྱུར་བའི་ཁ་བའི་ལང་ཚོ་ཉམས། ས་ཆེན་གཡོ་བའི་ཕ་གཞིས་མཚར་སྡུག་སྐྱོ། མནར་གཅོད་སྡུག་གི་ཁུར་བོ་ཅི་ན་ཡོང་། དེ་རིང་སྤོབས་པའི་མགོ་བོ་གྱེན་དུ་འདེགས། ཁྲག་དང་རྔུལ་ཆུ་བཞུར་བའི་ལོ་འདི་ན། སྐྱོ་སྡུག་མིག་ཆུའི་ནང་དུ་མགོ་སྨད་ནས། ཕ་མའི་བཙན་པོ་རི་གང་མི་སྒྲིབ་པ། དེ་རིང་སྤོབས་པའི་མགོ་བོ་གྱེན་དུ་འདེགས། ཧོ་ཧོ་ཧོ་ཧོ། དེ་རིང་སྤོབས་པའི་མགོ་བོ་གྱེན་དུ་འདེགས། སེམས་ཅན་དེ་ནི་ཅི་ལྟར་བྱུང་བ་ལྟར་སེམས་ནི་དེ་སྔོན་ཡིན་ན་ནི་ར་མ། ས་འགའི་ཚེས་29་དེ་རིང་ནས་ཀུ་རེ་དགོན་པའི་གི་ད་འདི་དེ་གི་དེ་ཉི་མ་དེ་ནས་གི་བཟོས་དེ་ཉི་མ་49་རྫོགས་པ་50་གི་བར་དུ་མི་སྲིད་མེ་རུང་འདེབས་བཞིན་དུ་ཁྲིད་ཆུ་བཟོ་བཞིན། དེ་ནས་གྲྭ་པ་ད་400་ལྷག་ཟིག་སོང་ལ། དེ་ཀུ་རེ་ཉི་མ་རྟག་པ་དེ་ལ་ཀུ་རེ་ད་ཀུ་རེ་ཕྱི་འཕྲལ་མགོ་མགོ་ལ་དེ་འདེབས་བཞག་ལ། ལགས་སོ། ང་ཞི་བ་གི་ཆེད་དུ་ལ། ལགས་སོ། ང་ད་སྡུག་བསྔལ་ད་དེའི་ཆེད་ཆེ་གི་ཅི་མ་ལ་ང་བས་ལ། འོ་དེ་འདྲ་ད་དེའི་གཞིར་བརྟེན་དང་སེམས་པོ་གི་ཆེད་དུ་ད་དཔལ་འབྱོར་རྫ་གི་ན་ད་དེའི་རུ་རོ་ད་ཚིམ་པ་ཟེར་རྫིས་ཟེར་ད་དེ་ལ་ད་སྒོར་མོ་ཁྲི་ལྔའི་སྐྱ་སུའི་གྲོགས་ཟེར་ཟེར་དེ་ནི། ད་ང་ཚོ་ཡིན་ན་འདི་ནི་མགུར་ཐར་གི་ས་ཆ་རེད། མགུར་ཐར་དགོན་པ་རེད། ཡུས་ཧྲུའུ་གི་སེང་གེ་རྒྱུད་ཀྱི་དེ་ནི་དེ་འདྲ་ཡོད་གི་ཟེར་གྱི་གོ་མ་ཐག་དེ་ཡིན་ན། ཡང་ན་ནི་མི་སེར་ཚོ་ཡིན་ན་སྒོ་ར་བཟོ་དེ་འདྲ་ངི་ལ་སོང་། དེ་འདྲ་ཅིག་ཡིན་དེ་ནི་ད་ང་ཞིག་ངི་རྒྱུད་ཀྱི་དུས་རྒྱ་ལ་ཡིན་ན་ད་ནི་ཕྲུ་གུ་ལོ་ཆུང་བ་ཟེར་ལ་གཉིས་གསུམ་རེད། དེ་ཆ་ག་ཚོ་ཡིན་ན་ཡར་དེ་འདྲ་ཡིན་དེ་ནི་གཏོང་དེ་འདྲ་ཡིན་ཡོད་རེད། དེ་དགོན་པ་གི་ནང་གི་ཆེ་འགྱུར་ཆུང་འགྱུར་འདྲ་ཡིན་དེ་ནི་ད་དཔེར་ན་འདི་སྡུག་བསྔལ་འདི་ཡིན་དེ་ནི་དེ་ནི་ད་ང་རུ་ཚོ་བ་ཡ་དེ་ནི་ཁྱིམ་གཅིག་ལ་ཅི་ནི་གི་ལི་དང་འདྲ་འདྲ་གི་ཡིན་དེ་ནི་ད་ཐམས་ཅད་ཡིན་དེ་ནི་ འདི་ལྟ་ཁ་ལས་ནི་ད་ཐམས་ཅད་དུ་གཅིག་སེམས་གཅིག་ཡོད་ཁི་གི་ལས་ཀ་བྱ་བ་ནི་ཟིག་དེ་འདྲ་གིན་ཐོན་ན་ནི་དགའ་བོ་རྒྱུ་ཡིན་ཐོན་ན་ནི་རང་ཡིན་ན་དགའ་སྤྲོ་ཆེ་ལུགས་རེད། དེ་ལྟ་མ་འོངས་པ་ལ་ཡིན་ན་གོ་ད་ཡུལ་རིགས་ཀྱི་འདི་ནོ་ཚོ་ཡིན་ཐོན་ན་གོ་ཕ་ར་ཡིན་ཐོན་ན་ད་རུང་ཨོ་ཡ་དེ་ནི་སྙིང་སྟོབས་དང་སྤོབས་པ་མི་གཞན་གྱི་གི་ཐོག་ནས་རིག་གནས་སློབ་གསོ་གི་ཐོག་ལ་ཐོན་ན་འདྲ་གི། མི་རིགས་རང་གི་ནི་ཁྱད་ཆོས་དང་ལྡན་པ་གི་ཐོན་ན་ནི་ཐམས་ཅད་ལ་ཡིན་ཐོན་ན་ནི་ཆོས་རིག་ཡིན་ན་འདྲ་གི། ཨོ་ཡ་དེ་ནི་རང་གི་ཡིན་ཐོན་ན་ནི་ཐམས་ཅད་ཀྱི་ཐིག་ལེ་ནི་ཚང་མ་གི་དར་སྤེལ་གཏོང་རྒྱུ་དང་དེ་ལ་སྙིང་སྟོབས་གཞན་ཉིད་ཉན་ནི་མ་རེད་བསམ་གི་འདི་ནི་རང་གི་ནི་རེ་བ་དེ་འདྲ་ཡོད་གི་ནི། ད་དེ་འདི་ཙམ་ནས་ད་ཅིག་ས་གནས་འདི་ན་ཡོད་པ་གི་ཅིག་གྲྭ་ས་སེ་འབྲས་དགེ་གསུམ་ཡིན་ན་འདྲ། ལྷ་སའི་གཙུག་ལག་ཁང་ཡིན་ན་འདྲ། ད་སེར་སྐྱ་ཡོངས་ཀྱི་དེ་ནས་ཅིག་ད་མཆོད་མེ་ཕུལ་རྒྱུ། སེམས་ཅན་སྲོག་བླུ་རྒྱུ། ཇོ་ཤཱཀ་རྣམ་གསུམ་ལ་སྲིད་གསོལ་རྒྱུ། སེ་འབྲས་དགེ་གསུམ་ལ་འགྱེད་སྦྱིན་པ་གཏོང་རྒྱུ། དེ་ཅིག་རང་གི་སེམས་ཀྱི་ཚོར་སྣང་ལ་ཅིག་ཧ་ལས་དགོས་ཡ་ཧོན་འཐོར་དགོས་ཡ་ཅིག་ད་དེ་འདྲ་ཅིག་གི་གདུང་སེམས་མཉམ་སྐྱེད་ཀྱི་འགྲོ་སོང་དེ་མ་ཟད་ནི་ད་དབུས་གཙང་གི་ཕྱོགས་སེར་སྐྱ་ཡོངས་ཀྱི་བཏང་ནས་དེ་ནི་དགོན་སྡེ་ཁག་གི་སྨོན་ལམ་ཚོགས་རྒྱུ་རེད། སེམས་ཅན་ཚང་མ་གི་ཅིག་དེ་རིང་ད་དགེ་རྩ་གི་དོན་ཅིག་བསྒྲུབས་འདུག་ཟེར་ནས་དེ་ནི་ཅིག་བརྒྱ་འོང་ནི་བརྒྱ་སྟོང་འོང་ནི་སྟོང་ཚང་མ་གི་ཁྱེར་ཡོང་ནི་དེ་ལ་ཅིག་ད་སེམས་ནང་འདྲ་བོ་མེད་པ་ལྷག་བསམ་རྣམ་དག་གི་སྒོ་ནས་ད་ཅིག་ཆོས་དགེ་བ་སྒྲུབ་ཡ་དེ་ནི་ད་ད་རེས་གལ་ཆེན་པོ། གནས་ཚུལ་ཆེན་པོ་དེ་འདྲ་ཅིག་གི་འོག་ལ་མང་ཚོགས་མང་པོ་ཅིག་སྡེབ་གཅིག་ཏུ་ཤི་བ་རེད་དེ། ཡིན་ན་ཡང་ཤི་བོ་དེ་འདྲ་ལ་དགེ་རྩ་དེ་འདྲ་ཅིག་རག་སོང་ས་རང་ཉིད་ཡིན་ན་ཅིག་ཧང་འཐོར་དགོས་པ་ཅིག་སེམས་བདེ་དགོས་པ་ཅིག་ད་དབུས་གཙང་གི་ཅིག་དགེ་འདུན་སེར་སྐྱ་མང་ཚོགས་ཡོངས་ཀྱི་སྙིང་ཐག་པ་ནས་བྱས་སོང་ལ། ད་དཔལ་འབྱོར་གྱི་རོགས་སྐྱོར་ཆེན་པོ་ཅིག་གཞིས་ལུས་ཀྱི་མང་ཚོགས་དེ་ལ་བྱེད་དགོས་རེད། ཅིག་ལྷ་ས་གི་དེ་ཉེ་འཁོར་གྱི་གྲོང་ཁྱེར་འདི་གི་ཉེ་འཁོར་ལ་མར་བཙོང་ཡག་ནི་འདྲ། རྩམ་པ་བཙོང་ཡག་ནི་འདྲ། ཇ་བཙོང་ཡག་ནི་འདྲ། ད་དངོས་པོ་གི་སྟེང་ནས་རྫོགས་འགྲོ་ལ་དེ་འདྲ་ཅིག་ཉོ་སྒྲུབ་བྱས་སོང་། དེ་བྱེད་དུས་ཙམ་ནས་ད་ཅིག་སྐྱེལ་འདྲེན་བྱེད་ཡག་དང་མི་སྒེར་མང་ཚོགས་ཀྱི་ལག་པ་ལ་བརྒྱུད་སྟངས་དེ་ད་ཅིག་ཚོགས་པ་ཁག་གི་རོགས་སྐྱོར་བྱས་ནས་ཅིག་འདྲེན་དགོས་ཡག་གི་དེ་འདྲ་གནས་ཚུལ་ཅིག་ཆགས་དུས། ད་ས་གནས་འདི་གའི་ཅིག་རྒྱ་གྲམ་དམར་ཤོག་ཚོགས་པ་ཅིག་དང་དམངས་སྲིད་ཅུས་ཀྱི་ལག་བརྒྱུད་ནས་ཡུལ་ཤུལ་གཞིས་ལུས་མང་ཚོགས་ཀྱི་ལག་པ་ལ་འཕྲོད་ཐབས་བྱེད་དགོས་རེད་མ་གཏོགས། མི་སྒེར་དང་དགོན་སྡེ་ཁག་གི་ཚོགས་པ་གི་བརྒྱུད་ཀྱིས་ས་གནས་འདི་ན་དབོར་འདྲེན་བྱེད་དགོས་ན་ཡོང་གི་མ་རེད། ཡུལ་ཤུལ་དུ་བསྐྱར་འཛུགས་བྱེད་ཡ་ལ་ཅིག་ད་ས་གནས་འདི་གི་ཡང་འཛུགས་སྐྲུན་དེ་གི་ཐོག་ནས་ཅིག་ད་ང་རང་ཚོ་ཞིང་འབྲོག་མང་ཚོགས་ཀྱི་གནས་སྟངས་ཅིག་བསྐྱར་འཛུགས་ཅིག་བྱེད་དགོས་པ་རེད། ཡིན་ན་ཡང་ཅིག་ད་སོ་སོ་རང་མི་རིགས་ཀྱི་གོམས་གཤིས་བཟང་པོ་དེ་རྒྱུན་འཁྱོངས་བྱས་ནས། ཅིག་ཁང་པ་རྒྱབ་འཇོག་ཅིག་ཡིན་ན་མི་རིགས་ཀྱི་ཚུལ་བཞིན་མཚོན་ཐུབ་པ་ཅིག་ནང་ལོགས་ཀྱི་སྒྲིག་ཆས་ཡིན་ན་མི་རིགས་ཀྱི་ཚུལ་བཞིན་མཚོན་ཐུབ་པ་ཅིག་དེ་ལ་གཞིས་སུ་བསྐྱར་འཛུགས་བྱས་ཚར་བའི་གཞུག་གུ་ཡིན་ན་ས་གནས་དེ་གི་ཅིག་ད་ཡོང་འབབ་ད་ཡོང་སྒོ་ཟེར་ནི་འདྲ། ཅིག་མགྲོན་ཁང་ཡིན་ནི་འདྲ། ཟ་ཁང་ཡིན་ནི་འདྲ། ད་ག་ལ་གང་འཚམ་གྱི་ཡོང་འབབ་ཡོང་ས་གི་ས་གནས་ཁག་དེ་ས་གནས་འདི་གི་གཞིས་ལུས་མང་ཚོགས་ཀྱི་རྐང་བཟུང་ནི་མང་ཚོགས་དེ་གི་ཁེ་ཕན་ཡོད་པ་ཅིག་མ་གཏོགས། ས་གནས་གཞན་དག་ནས་ཅིག་མི་མང་པོ་ཅིག་ཡོང་གི་དེ་ལ་བསྐྱར་འཛུགས་བྱས་པ་མིན་ཙམ་མང་པོ་མིན་མ་གཏོགས་དོན་མེད་པ་དེ་འདྲའི་ནི་མ་བྱས་པ་ཅིག་གི་ད་ས་གནས་ལྷ་སའི་ས་གནས་ཀྱི་མང་ཚོགས་ཀྱི་རེ་བ་ནི་མ་ཟད་ན་ཧ་ཅང་གི་ཆེན་པོ་ཡོད་ལ། ད་དེའི་གཞི་རྩ་དེ་ང་རང་ཚོ་སྤྱིར་བཏང་གི་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ཟེར་རང་སྐྱོང་གི་མིང་དངོས་སུ་ཡོད་རེད། ཡིན་ན་ཡང་ད་མིང་དང་དོན་མཚུངས་པ་ཅིག་མིང་དོན་མཚུངས་པ་ཅིག་བསྐྱར་གསོ་གནང་རོགས་གྱིས། མིང་དོན་དེ་ག་རེ་མཚོན་དགོས་རེད་ཟེར་ན། ད་བོད་ཀྱི་ཅིག་རང་དབང་གི་ལོངས་སུ་སྤྱོད་ཆོག་པ་གི་སྐད་དང་ཡི་གེ་དེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཧ་ཅང་གི་ཤུགས་ཆེན་གྱི་རྒྱབ་སྐྱོར་ཅིག་གནང་ནས་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ད་གོང་འཕེལ་ལྷག་བསམ་ཆེན་པོ་གི་སྒོ་ནས་གཏོང་རོགས་ཟེར་ཡག་གི་ས་གནས་ཡུལ་ཤུལ་གྱི་དབུ་ཁྲིད་རྣམ་པ་ཡིན་ན་འདྲ། མཚོ་སྔོན་ཞིང་ཆེན་གྱི་དབུ་ཁྲིད་རྣམ་པ་ཡིན་ན་འདྲ། སློབ་གྲྭ་རྣམ་པ་ཡིན་ན་འདྲ། སོ་སོ་གི་སློབ་སྦྱོང་བྱེད་ཡག་དང་སྒང་ནས་སློབ་ཁྲིད་བྱེད་ཡག་དེ་ནི་རང་དབང་གི་ལོངས་སུ་སྤྱོད་ཆོག་གི་བོད་མི་རིགས་ཀྱི་ད་སྐད་དང་ཡི་གེ་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡག་གི་ཅིག་ད་བསྐྱར་གསོ་ཅིག་གནང་རོགས་གནང་ཟེར་ཡག་གི་དེ་རེ་བ་དེ་ནི་ཅིག་ད་མདོ་དབུས་ཁམས་གསུམ་ཡིན་ནའང་འདྲ། ཅིག་ལྷ་ས་དབུས་གཙང་གི་ཕྱོགས་ཀྱི་ད་མི་མང་གི་བདེ་སྡུག་ཡིན་ན་འདྲ། རེ་བ་འདྲ་ཡིན་ན་འདྲ། ད་གལ་ཆེ་ཤོས་དེ་དེ་རེད་འདུག་ལ། པ་མའི་དགོན་གྱི་སྟེང་ནས་བྱས་ན་ཁ་སང་ས་འགུལ་སྟེང་ལ་དེ་ནས་རོགས་རམ་གྱི་སྟེང་ནས་ད་སྒོར་མོ་ཁྲི་20ཅིག་གི་ད་ཡས་མས་ཅིག་གི་དེ་རུ་བྱས་ནས་དེ་བྱས་དེ་ནས་དེ་སྟེང་ན་གྲྭ་པ་དང་དེ་ནས་དགོན་པ་གི་ཆོས་སྡེ་ཚང་མ་དེ་རུ་བྱས་ནས་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་སྟེང་ནས་ལས་འགུལ་དེ་སྤེལ་དེ་བྱས་ཏེ་དེ་ཅིག་ལྷག་པར་དུ་འདས་སོང་བ་རྣམས་ཀྱི་ཆེད་དུ་དེ་ནས་དགོན་པ་གི་དམིགས་བསལ་ཉི་མ་བདུན་ཟེར་དེ་རུ་བྱས་ནས་སྒྲུབ་ཆེན་ཅིག་ཚོགས། དེའི་སྐབས་སུ་ད་ཅིག་བསྔོ་བ་སྨོན་ལམ་དེ་འདྲའི་རྒྱ་ཆེན་པོ་དང་དེ་ནས་བསྔོ་བ་དང་སྨོན་ལམ་དུས་དང་རྣམ་པ་ཀུན་ཏུ་དེ་ནས་དེ་རུ་བྱས་ནས་ད་དགོན་པ་གི་སྟེང་ནས་གང་ཐུབ་ཐུབ་ཅིག་དེ་རུ་བྱས་ནས་ད་གདུང་སེམས་མཉམ་སྐྱེད་ཀྱི་སྟེང་ནས་མུ་མཐུད་ནས་འཆར་གཞི་དེ་རུ་བྱས་ཡོད། ས་ཡོམ་རྒྱབ་ལས་ཉིན་མོ་དེ་ནས་དགེ་འདུན་མཁན་སྤྲུལ་200ཡར་ལྷག་དང་ཉི་མ་དེ་ཉིན་ནང་འབྱོར་ནས་དེའི་རོགས་སྐྱོར་བྱ་རྒྱུ་དེ་དག་མི་གྲངས་17ཡར་ལྷག་རེ་དོ་གི་སྲོག་སྐྱོབ། ཚོགས་པ་དང་དེ་ནི་ཕུང་པོ་དེ་ཉིན་ལྟར་དུ་ལྷོ་རྒྱུ་དང་དེ་ནི་དཔལ་འབྱོར་ཐོག་རེད་ན་དེ་ནི་སྤྱི་བསྡོམས་བྱས་ན་མ་སྒོར་ཁྲི་109་ཙམ་དེའི་སྐབས་སུ་རོགས་སྐྱོར་གནང་གྲུབ་པ་དང་། དེ་བཞིན་དུ་དེ་ནི་དགེ་རྩ་སྐོར་འགྲོ་བས་ན་ཞག་མ་བདུན་གྱི་རིང་ལ་དེའི་ཕྱི་དྲོ་སྒྲུབ་པ་ཆེན་མོ་འཚོགས་རྒྱུ་དང་། དེའི་སྐབས་སུ་དེ་ནི་གཤིན་པོ་རྣམས་ཀྱི་རིམ་གྲོ་ལྷག་པར་དུ་ཁྱིམ་བདག་སོ་སོ་ལ་ཕེབས་ནས་དེ་ནི་འདིར་བཅའ་སྒྲུབ་བྱེད་རྒྱུ་ཚང་མ་ལ་ལྟ་དགོས་རིགས་འདུག་ཡོངས་སུ་སྐར་མ་ཙམ་མ་གནང་ནས་དགེ་རྩ་སྒྲུབ་རྒྱུ་ཐེངས་དགུ་པ་འཛམ་གླིང་ཞི་བདེའི་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྐབས་སུ་ཡིན་ན་ཞག་མ་དྲུག་གི་རིང་ལ་དགེ་འདུན་ 6000་ལྷག་གིས་ཉིན་ལྟར་དུ་བཟང་ཕྱོགས་དང་ཞི་ཁྲོ་དེ་འདྲ་གསོལ་དེ་འདྲ་བྱེད་ཀྱི་མ་སྨད་འབུམ་ཕྲག་མང་པོ་དམིགས་བསལ་གྱི་དེ་ནི་ཡུལ་ཤུལ་ས་ཁུལ་དང་འབྲོག་ཆུ་ཆུ་ལོག་སྐོར་ལ་དགེ་རྩ་སྒྲུབ་རྒྱུ་དང་མང་ཚོགས་ཐམས་ཅད་ལ་དགེ་སྐུལ་གནང་ནས་ཆེད་དུ་ཐབས་མ་ནི་དུང་ཕྱུར་500་ཡན་ལག་འགྲོ་དེ་དེ་ད་ཤུལ་ལུས་ཀྱི་ཚང་མ་ད་དེ་ནི་གནས་ཚུལ་ཆེན་པོ་སོང་ན་ཡིན་ན་ད་དེ་ལ་སེམས་ཕམ་དང་དེ་ལ་སེམས་བག་འཁུམ་མི་འདུག་ནས་ཚང་མས་རྡོག་རྩ་གཅིག་སྒྲིལ་གནང་དང་ནི་དེ་དེ་ས་རེད། མི་རིགས་འདི་གོང་འཕེལ་སྤྱི་ཚོགས་དུ་བདེ་འཇགས་ལྷག་པར་དུ་ཡུལ་ཤུལ་ས་ཁུལ་དུ་དེ་ནི་གསར་དུ་ཆེན་པོའི་རྒྱ་ཆེན་པོ་སོགས་ཐུབ་རེ་རེ་གི་ད་རོགས་ཀྱི་སྨོན་ལམ་དང་བཅས་པ་ཞུ་རྒྱུ། ཁྱེད་ཀྱིས་ཡར་མ་སོང་ནས་ང་འདི་སྐབས་འདི་དང་འདི་འདི་མ་ད་འདིར་འདི་འདི་མ་ཕྱིན་ན་ཟེར་གྱི་ད་འདི་49འི་ཉི་མ་འདི་ཁྲི་རིན་པོ་ཆེ་དབུ་བཞུགས་དེ་ལས་སྨོན་ལམ་ཚོགས་ཆེན་འདུ་ཁང་ནང་ནས་སྨོན་ལམ་གསུངས་དང་མཆོད་པ་མཆོད་མེ་འདྲ་ཡིས་དེ་དེ་སྨོན་ལམ་ཚོགས་རྒྱས་པ་སོགས་གནང་ནས་ད་འདིར་ཆང་བ་དར་ཉ་ཉན་འདྲ་གཟིགས་ར་ཚིགས་སུ་དཀར་ཟ་བ་དང་མར་དུ་མོ་ཟེར་གོམ་པ་ད། ཆོས་ཕྱོགས་ཀྱི་རིམ་པ་དང་དུ་མོ་ཟེར་ད། ད་ཅིག་དཔལ་འབྱོར་གྱི་ཅིག་འགྲོ་སོང་ར་ད་འདི་ཕྱོགས་ད་ང་ལ་ད་མང་ང་ཟིག་གི་ནང་ནས་བཏང་ནས་ད་དེ་ནི་ཅང་བཤད་ད་དགོས་ཀྱི་ཅང་མེད་གི་དེ་ནི་ད། ད་གཙོ་བོ་མ་འོངས་པ་ན་ཅིག་སྐྱེ་རྒུ་མི་མང་གི་ཅིག་ད་སྡོད་ཁང་ན་ཆོག་གི་སྒྲིག་འཛུགས་ཀྱི་ཆ་ཡིན་ན་ཆོག་གི་ཆ་གང་ཐད་ནས་ཅིག་བོད་ཀྱི་རྣམ་པ་ཡོད་པ་དང་ཅིག་མི་རིགས་ཀྱི་རྣམ་པ་ཡོད་པ་གི་ཆ་ནས་ཅིག་འཛུགས་སྐྲུན་འདྲ་འདི་བྱུང་ནས་འོག་གི་སྐྱེ་རྒུ་མི་མང་གི་ར་གི་སེམས་ཤུགས་འོག་གི་གྲུང་པོ་ངང་ནས་ཅིག་ཡག་པ་ཟིག་ཡོང་རྒྱུ་ང་ཆོ་ས་ན་བོད་མི་མང་གི་ར་རེ་བ་ར་རེད། བོད་མི་མང་གི་མ་འོངས་པའི་ཅིག་རེ་ལྟོས་བྱ་ས་ར་སྐྱེ་རྒུ་མི་མང་རེད། དེ་འདི་གི་ཅིག་སུ་དང་སུ་ཡིན་ན་དེ་ཅིག་ད་ཅིག་བཏང་ན་ད་ང་ཆོ་ར་སྐྱེ་རྒུ་མི་མང་རྒྱབ་སྐྱོར་གང་ལ་ཡོད་གོ་གི་ད་ཅིག་བཏང་ན་ར་སྐྱེ་རྒུ་མི་མང་རྒྱབ་སྐྱོར་ཡོད་དང་ཡོད་བཞིན་པ་ཡིན་ན་ཆོག་རེད། ད་གཙོ་བོ་ང་ཆོ་ལ་ཟེར་ན་སྐྱེ་རྒུ་མི་མང་ས་ཆ་ཐོན་ནས། ད་གོད་ཆག་གོད་ཆག་རེ་བྱུང་ཚར་ནས་མིའི་ཚེ་སྲོག་གང་མང་ཟིག་ཤོར་ཚར་བ་རེད། ད་ད་ཚང་མ་གི་ཆུ་ཕྱི་ནང་གང་ན་ཡོད་པའི་བླ་ཆེན་ཚང་མ་གི་དུ་ནས་ཚོགས་ཞིག་གི་ནག་ཞིག་གི་ནང་ད་ལས་འདི་མོ་གི་ཐུགས་སྨོན་གང་ལགས་གནང་ག་གི་ད་དེ་གཅིག་གི་ནང་གི་ལས་ངན་ནང་གི་ཆོས་ལས་ཆེན་རེད་ཟེར་ན་ཆོག་གི་ཅིག་ཤོག་རྣམ་པ་ད་གཞི་ན་གསོན་པོ་རེད། གསོན་པོའི་ནང་གི་ད་ཅིག་ཆུང་སྐྱེས་གི་མི་རབས་གཞུག་མ་གི་ཆུ་ད་འུ་ཆོ་བོད་མི་རིགས་གི་རེ་བ་བྱ་དགོས་ཟེར། བོད་མི་རིགས་གི་འདང་རྒྱག་དགོས་ཟེར། མི་རིགས་གསར་བ་མི་རིགས་ཆི་ཟིག་ཡིན་ནོ་གཞུག་མ། ཆུང་ཤོས་བ་དེ་ཚོ་ད་ཅིག་མི་རིགས་གཞན་པའི་ངོ་བོར་མི་འགྱུར་བ་དང་། རང་གི་རིག་གཞུང་གི་རྐང་ས་ཅིག་ཟིན་པའི་ཆ་ནས་ད་ཐབས་ཇུས་གང་ཡོད། ད་དེ་དག་ཅིག་འཐུས་ཤོར་གི་མ་འགྲོ་བ་སོགས་ད་ཕ་མ་ཡོད་ན་ཕ་མ་མེད་ས་གི་དྭ་ཕྲུག་ཡིན་ན་ཆོག་གི། ཕ་མ་ཡོད་ས་ཟིག་ཡོད་ན་བློ་ཕམ་སོང་ནས་དེ་ནས་སློབ་གྲྭ་མ་བཞག་པ་དང་། དེ་ནས་ཅིག་བདག་པོ་ཟིག་ཡོད་ན་ཅིག་ད་རྒྱ་ནང་སོག་པོ་ཅིག་ད་ཅིག་ས་ཆ་གཞན་པ་གི་ཅིག་མི་རིགས་གཞན་པ་ཁ་ཁ་སྐྱ་གི་ཡོད་ན་ར་ད་ཅོག་དག་ཞིག་གནས་ཚུལ་ཚབས་ཆེན་རེད་བསམ་རེད། ང་ཡིན་ན། མ་འོངས་པ་ན་ད་ཅིག་སྐྱེ་རྒུ་མི་མང་གི་མི་ཟིག་རེད་ཟེར་ན་ད་རང་གི་ཕ་ཡུལ་གི་ཕ་སྐད་མ་ཤེས་པ་གི་ནང་བཞིན་ད་ས་ར་ཡོང་དུས་ད་ཕ་ཡུལ་གི་ཕ་སྐད་བཀྲ་མ་ཤིས་ནི་གི་གནས་ཚུལ་ལ་ཐོན་སོང་། ད་ངོ་མ་གི་སྐྱེ་རྒུ་ས་ཆ་གོད་ཆག་ཆེན་པོ་ད་དེ་དུས་དེ་ན་བྱུང་གོ་གི་བསམ་གྱི་ང་གི་ལྟ་ཚུལ་དེ་མོ་ཟིག་ད་དེའི་སྔ་མར་ཡོང་ཁུལ་གི་ལྟ་ཚུལ་དེ་ན་དེ་མ་བྱེད་པ་ད་མ་འོངས་པ་ན་ཅིག་སྔར་ལས་ལྷག་པའི་མི་རིགས་འདི་ན་མི་རབས་རྗེས་མ་འདི་ན་ཅིག་རིག་གནས་གོང་འཕེལ་གྱི་འགྱོ་རྒྱུ། རིག་གནས་དང་མི་རིགས་ཀྱི་ནི་འདུ་ཤེས་ཀྱི་ཆ་ནས་ན་ཞིག་ཟབ་ས་ནས་ཆུང་ཤོས་བ་ཚོ་ཅིག་བ་གི་སློབ་སྟོན་རེ་གནང་རྒྱུ། ཆུང་ཤོས་བ་ཚོ་ར་འདིའི་ཐོག་བྱ་མིག་ཡར་ལྟོས་རེ་འཇལ་རེ་སྣེ་ཁྲིད་སྤྲད་ཡོད་རྒྱུ་དང་ཅིག་བྱ་བའི་ཆ་གང་གི་སྟེང་ནས་ན་ཅིག་འཐུས་ཤོར་གི་ཅིག་མི་གཏོང་རྒྱུ་ད་ངའི་རེ་བ་ཡིན། སྒྲོལ་མ་མི་གཟུགས་སོང་། ཟེར་སོང་ལྷ་ཁ་ནང་བཞིན་གཟིགས་ནོ་ཆ་བ་བ་ཤང་། ཁྱོད་སོ་ཕར་དེ་ཤ་དེ་ལ་ཡང་བརྗེད་པ་མི་དྲན། འདི་ད་ཡུལ་ཤུལ་ཟེར་རྒྱུ་དེ་ཅིག་དེ་སྔའི་མིང་བོད་གསུམ་པའི་ས་གནས་དེ་ལ་བོད་སྐད་ཀྱི་མིང་ལ་ཡུལ་ཤུལ་ཟེར་གི་རེད། དེ་ནས་ད་ང་རང་ཚོ་བོད་པ་ཟེར་རྒྱུ་དེ་དེ་ནས་ཅིག་རྟེན་འབྲེལ་ཟེར་རྒྱུ་དེ་ལ་རྩ་ཆེན་པོ་ཅིག་ལྟ་གི་ཡོད་རེད། དེ་འདྲ་བྱེད་དུས་ངེད་ཚོ་གི་རེ་བ་དེ་ལ་མ་འོངས་པ་ལ་སྐྱེ་དགུ་ཟེར་རྒྱུ་ད་ཡུལ་ཤུལ་ཟེར་རྒྱུ་དེ་མ་བཏགས་ན་ཡག་པོ་འདུག་བསམ་ནས། དཔེར་ན་མིང་འདྲ་བོ་ཅིག་བྱས་ན་སྐྱེ་དགུ་ཟེར་རྒྱུ་བསྒྱུར་ཐུབ་ན་ཡག་པོ་འདུག་བསམ་པ་ཞིག་བསམ་ཚུལ་ཅིག་ཤར་སོང་། གཉིས་པའི་ཐོག་དེ་ནས་ད་མི་མང་པོ་དེ་འདྲ་ཅན་ཅིག་གྲོངས་ཡོད་རེད། དེ་ནས་གྲོངས་ཡོད་དུས་དེ་ལ་དྲན་རྟེན་ཅན་ཅིག་ངེས་པར་ཅན་དུ་བོད་ཀྱི་ཁྱད་ཆོས་ཡོད་པ་གི་དྲན་རྟེན་ཅན་ཅིག་བཟོས་ན་ཡག་པོ་འདུག་བསམ་པ་ཅན་ཅིག་དེ་ནས་ང་འདྲ་བོ་ཅན་ཅིག་གིས་ཅིག་བལྟས་ན་ཡུལ་ཤུལ་གྱི་ཤི་བོ་ཚོ་གི་དྲན་རྟེན་དེ་ལ་མཆོད་རྟེན་ཆེན་པོ་ཅིག་བརྒྱབ། དེ་གི་ཉེ་ཟུར་དེ་ན་ལ་དེ་ནས་རི་ཅིག་བཟོས་ནས་རི་དེ་དེ་ནས་ད་ལྟ་རྡོ་དང་དེ་ནས་དེ་འདྲ་གི་ཁང་པ་ཞིག་རོ་དེ་ཚང་མ་ཡོང་མ་ཚོད་ཅིག་སྤུངས། དཔེར་ན་སྐུ་གསུང་ཐུགས་རྟེན་ཆགས་བསྡད་པ་ཡོད་རེད། དེ་འདྲ་གི་མང་པོ་ཅན་ཅིག་ཡོད་རེད། དེ་རི་ཅིག་བཟོས་ནས་མཆོད་རྟེན་དེ་གི་ཟུར་དེ་ན་རི་ཅིག་དང་དེ་ནས་དྲན་རྟེན་དེ་ལ་གཙོ་བོ་མཆོད་རྟེན་བཅས་དེ་རི་གཉིས་བཟོས་ན། དེ་ནས་དཔེར་ན་ང་རང་ཚོ་འདྲ་བོ་ཅན་བྱས་ན་ཤི་བོ་གི་རུས་པ་དེ་མཆོད་རྟེན་ནང་ལ་རུས་ཆོག་ཚར་དུས་མ་གཏོགས་བཟོ་ཡོད་ཀྱི་མེད་པ་ཅན་ཅིག་རེད། ད་ལྟ་དེ་ནང་ལ་ཤི་བོ་མང་པོ་ཅན་ཅིག་གི་རུས་པ་དེ་རུས་ཆོག་ཡང་བཟོས་ཡོད་མ་རེད། གཙང་མ་ཡང་བཟོས་ཡོད་མ་རེད། ཤི་བོའི་བར་དོའི་རྣམ་ཤེས་དེ་དེ་ནས་མཆོད་རྟེན་ནང་ལ་མཆོད་རྟེན་གྱི་འོག་ལ་བཞག་ན་ནི་མནན་པ་ཡོང་འགྲོ་གི་རེད། དེ་ནས་གཙང་མ་བཟོ་ཐུབ་ཀྱི་མ་རེད། རུས་པ་རེ་རེ་བཞིན་དུ་དེ་ནས་རུས་ཆོག་བཟོ་མི་ཐུབ་དུས་དེ་ཉེ་ཟུར་ལ་རི་ཅིག་བཟོས་ན། དེ་ནས་ཤི་བོ་གི་རྣམ་ཤེས་དེ་མཆོད་རྟེན་གྱི་ཟུར་ལ་ཡོད་དུས། དེ་ནས་མཆོད་རྟེན་གྱི་བྱིན་རླབས་དེ་གིས་ཤི་བོའི་རྣམ་ཤེས་དེ་ལ་བར་དོ་ལ་ཡང་ཕན་པ་བྱེད་དང་། མི་མང་ཚོ་གིས་དེ་ནས་ས་ཆ་ག་ས་ག་ལ་ཆུ་བཙོག་པ་ད་ལྟ་འདྲ་བོ་ཅན་བྱས་ན་ཆུ་བཙོག་པ་དེ་ནས་ས་གནས་ཚང་མ་ཡོང་མ་ཤི་བོ་གི་རོ་ད་རོ་དང་ཁྲག་དང་དེ་ནས་སྐུ་གསུང་ཐུགས་རྟེན་དང་དེ་འདྲ་གི་མཆོད་རྟེན་མང་པོ་མར་ཆག་སོང་པ་ཚང་མ་ཡོང་མ་དེ། དེ་ནས་ག་ས་ག་ལ་མནན་པ་བརྒྱབ་བཞག་ན་དེ་ཡག་པོ་ཅན་ཅིག་ངས་མཐོང་གི་མི་འདུག་དེ་ལས་ཀྱང་ཅིག་ས་བོན་ཆེན་པོ་ཅིག་བཟོ་དེ་ལ་ཅིག་མེ་ཏོག་གི་ལྡུམ་ར་དང་དེ་ནས་མཆོད་རྟེན་སོགས་ལ་ཡོད་པ་མི་ཚོ་གིས་ད་ལྟ་ཚུལ་དེ་ལ་མཛེས་པོ་ཅན་ཅིག་དང་ཆོས་ལུགས་དང་མཐུན་པ་ཅན་ཅིག་དེ་འདྲ་ཅན་ཅིག་བཟོ་རྒྱུ་ངས་གནད་ཆེན་པོ་ཅིག་འདུག་བསམ་གི་འདུག་དེའི་ཐོག་དེ་ནས་ད་ས་ཆ་དེ་ད་རྒྱལ་ཁབ་ཀྱི་ས་ཆ་ཡིན་མདོག་ཁ་བོ་རེད། ཡིན་ན་ཡང་དེ་ནས་རྒྱལ་ཁབ་ཀྱི་དེ་ལ་ཆ་ཞིག་བཞག་ལས་ཀ་ལས་མི་དེ་དེ་ནས་རྒྱལ་ཁབ་ཀྱི་དེ་ནས་ལས་ཀ་ལས་མི་ཁང་པ་ལས་མི་ཁང་གླ་དེ་གི་ས་ཆ་གཞན་མ་ནས་ཁྲིད་ཡོང་དུས། དེ་ནས་སྐྱེ་དགུ་ཁོ་རང་གི་མི་སེར་ཚོ་ལ་ཡོང་སྒོ་མེད་པ་ཅན་བྱས་ཏེ་སྐྱེ་དགུ་ཁོ་རང་གི་ཚོ་གི་མི་སེར་ཚོ་གི་བསམ་པ་དང་མི་མཐུན་པ། དེ་ནས་དངུལ་ཡོད་པ་དེ་རྒྱལ་ཁབ་ཀྱི་འཆར་གཞི་གི་གཏན་འབེབས་ཀྱི་དངུལ་ག་རེ་ཡོང་ན་དེ་ནས་མི་སེར་རང་སྤྲད་ནས་དེ་ནས་ཅིག་བཟོས་བཞག་ན་མི་སེར་གྱི་ཁོ་རང་ཚོ་རང་གི་འདོད་པ་ཡོད་པའི་ཐོག་ནས་ཁང་པ་དེ་ལས་ཀྱི་རེད་བསམ་གྱི་འདུག་ད་ དེ་ནས་ཁང་པ་ལས་རྒྱུ་དེ་ད་དེ་རིང་ཁ་སང་རྒྱ་ནག་གི་ཁང་པ་དང་ཁྲིན་ཏུའུ་གི་ཁང་པ་འདྲ་བོ་བཟོས་ནས་ལས་ན། དེ་ནས་སྐྱེ་དགུ་གི་ཁྱད་ཆོས་ཡོད་པ། བོད་ཀྱི་མི་མང་གི་ཁང་པ་གི་ཁྱད་ཆོས་ཡོད་པ་དེ་བརླག་སོང་ན། དེ་ནས་དེ་ཤེས་རིག་ཆེན་པོ་ཅན་གྱི་བརླག་འགྲོ་དུས། དེ་ངེས་པར་ཅན་དུ་ད་ལྟ་ཁྱད་ཆོས་ཡོད་པ་གི་བོད་ཀྱི་ཁང་པ་རང་བྱས་ཏེ་ཀམ་པིན་དང་ལྕགས་ཀྱིས་བཟོས་པ་ཡིན་ན་ཡང་མཚན་ཉིད་དེ་ཆ་ཚང་དེ་བོད་ཀྱི་ཁང་པ་ཡིན་པ་ཅན་གྱི་མཚན་ཉིད་ཅིག་ལས་ན། དེ་ནས་ཤེས་རིག་ཉམས་གསོ་དེ་ལ་ཕན་ཐོགས་ཆེན་པོ་ཅན་གྱི་ཡོང་ས་རེད་བསམ་གྱི་འདུག་ཞྭ་ཞིག་ཟེར་བ་ནི་སློབ་གྲྭ་ལ་མངགས་རྒྱུ་འདྲ་འདྲ། ཤེས་རིག་རིག་གནས་དེ་གཙོ་རྒྱུ་དག་ནི་ཤིན་ཏུ་གལ་ཆེ། དེ་འདི་གང་ནི་ཅི་ཆ་ཙང་ནི་མི་དེ་ཕྱིར་གང་ནི་ཡུལ་ཤུལ་གི་ས་ཆ་དེ་གང་ནི། ད་དེ་ནས་ས་ཆ་དེའི་ས་འགུལ་རྒྱུག་ཡོང་གནས་སྐབས་ན་ང་རང་གི་ངོ་བོ་དབང་དུ་བྱས་ན་ང་སེམས་ཁུར་ད་རིགས་གཉིས་ཐེབས་ཐལ། སེམས་ཁུར་གཅིག་དེ་ཆི་རེད་ཟེར་ན། དེ་ནས་ང་ཆ་གི་བླ་སེར་སྐྱ་གི་ནང་ན་སྤྱིར་བཏང་གི་ད་གྲྭ་རྐྱང་དཀྱུས་མ་དང་ན་འདི་མོ་ཐམས་ཅད་གི་ནང་ན་དངོས་གནས་གི་སྙིང་སྟོབས་ཧ་ཅང་ཆེན་པོ། ད་རང་གི་ཅིག་ཁ་ཟས་རེད། རྒྱབ་གོས་རེད། འདི་མོ་ཆ་ག་ཅིག་ག་མི་ལྟ་ཡི། ཐ་ན་ལམ་ལ་ཡང་མེད་ནི་ཆ་གི་དེ་ནས་ད་རེས་ས་ཆ་དེ་སོང་ཉི་མ་མང་བོ་རིང་ང་དེ་གི་ཟས་མི་ཟ། དེ་ནས་ད་རེས་དཀའ་ལས་དཀའ་ཚེགས་རྒྱ་ཆེན་པོ་རྒྱབ་བས་ཁྱེར་ཡོང་བ་དང་ནི་སྙིང་སྟོབས་རྒྱ་ཆེན་པོ་ཡོད་དག་གི། ད་བླ་སེར་ཚོའི་ནང་ན་ཧ་ལས་ཕུལ་དུ་བྱུང་བའི་དེ་གི་བླ་སེར་མང་བོ་ཡོད་གི། དེ་སེམས་ཁུར་གཅིག་ཐེབས་གི། གཉིས་སི་ཐད་གི་ཡིན་ན་དེ་ནས་ཡུལ་ཤུལ་མི་མང་གི་ད་ད་རེས་གི་ཅིག་རྒྱུད་ན་ཆོས་དམ་པའི་ཆོས་འདི་ཡོད་ཀྱི་དེ་གི། ད་ཕྱོགས་སོ་སོ་གི་ཅིག་སེམས་ཁམས་གི་སྨན་པ་མང་བོ་དེ་འདྲ་ཐོན་ཡོད་གི། ཡོད་ན་ཡང་ང་ཧང་ཀོང་དང་པེ་ཅིང་གི་ད་རེས་སྨན་པ་མང་བོ་ཐོན་ནས་ཁོང་ཆ་གི་ཟེར་ན། ད་སྔོན་ད་རེས་གི་ས་ཆ་གཞན་གི་ས་འགུལ་རྒྱུག་གི་ཁྱེར་འོང་དུས་མི་རྣམས་ཅིག་མི་མང་པོ་ཟིག་ད་རང་གསོད་བྱེད་དོག་དེ་མོ་ཡོད་གི། ད་ན་ད་འདི་མཚམས་ན་ད་རེས་དེ་མོ་མེད་གི། དེ་ནས་ཚང་མ་གི་ནས་ནི་ཅིག་ཁོང་རིགས་ཆ་གི་ད་སྐྱེ་བའི་མཐའ་མ་འཆི་རེད། ཚེ་མི་རྟག་པ་ཟེར་གྱི་དེ་འབྱུང་རྒྱུ་ཡིན་རྒྱུ་རེད་བསམ་རྒྱུ་བོ་གི་ནས་ནི་དེ་ལྟ་བུའི་སྙིང་སྟོབས་ཡོད་གི་ཟེར་ཡི། ད་ནི་དེ་ཆ་གི་ཡང་བསྟོད་བསྔགས་ཡོད་གི། དངོས་གནས་གི་ཅིག་ང་ཆ་གི་ད་ཡུལ་ཤུལ་མི་མང་རེ་ཟིག་ན་གནོད་སྐྱོན་དེ་ལྟ་བུ་ཟིག་བྱུང་ནི་རེད། ལ་ཕྱི་གི་ཁྱིམ་དུ་ན་ཡང་བཟའ་ཚང་གཅིག་ག་མེད་རྒྱུ་གི་དེ་མོ་སོང་བ་གི། ད་ཡིན་ན་ཡང་ཁོང་རྣམ་པ་ཚོ་ཅིག་ད་རེས་གི་ནད་པ་ཐམས་ཅད་ཚོ་ཡིན་ན་ར་ནི་ད་ཅིག་གང་ལྟར་ཡང་ནི་ད་རེས་བླ་སེར་མང་བོ་འདི་མོ་ཟིག་ག་འཕྲད་འགྱོ་གི། ད་ནི་ཅིག་ཤི་བོ་ཚོ་ཡང་ནི་ད་རེས་ཡར་ཐོན་རེ་ཡོད་ཀྱི་ཡར་ཅིག་ད་རེས་གི་ད་ཅིག་དག་པའི་ཞིང་རེ་འགྲོ་རྒྱུ་གི་ཐུགས་ཀྱི་སྨོན་ལམ་ཡོད་ཀྱི་རེད། ད་གསོན་པོ་ཚོ་ཡ་ཅང་བརྩེ་བའི་ཅིག་ལས་ཀྱི་ཡོད་ནི་མ་རེད། སྐྱེ་མཐའ་འཆི་ཟེར་རྒྱུ་འདི་མོ་ཟིག་ག་ལས་ཡིན་ཟེར་ཁྱེར་འོང་བ། ད་ན་ད་ཅིག་མི་རིགས་གཞན་དང་ནི་རྒྱལ་ཁབ་གཞན་ན་མ་འདྲ་བའི་ངས་བལྟས་ན་ད་རེས་གི་ང་ཆ་ག་བོད་པ་དེ་ཅིག་སེམས་གཏད་ས་གི་ཆོས་ཟེར་འདུག་གི་ཧ་ལས་སྐྱིད་གི་ཅིག་རིན་ཐང་ཅན་ཟིག་ད་ཡག་གི་བསམ་རྒྱུ་དེ་མོ་ད་རེས་གི་བསམ་ཚུལ་ཡོད། ད་དེ་ནས་རྗེས་མ་ད་རེས་ཡུལ་ཤུལ་ས་ཁུལ་ཚོ་ཡིན་ན་ད་ལྟ་ཡིན་ན་ད་ཚོད་ཚོད་ལྟར་ནི་ཡིན་ན་ད་རེས་ཡར་ཅིག་གྲོང་ཁྱེར་གསར་དུ་ཡར་ཅིག་གསར་འཛུགས་བྱེད་ཀྱི་འདྲ་འདྲ་འདི་མོ་གི་འཆར་གཞི་ཡོད་ནི་རེད་ཟེར། དེ་ཡིན་ན་ད་རེས་གི་སྤྱི་ཁྱབ་གི་ང་ཆ་ག་བོད་གི་དབང་དུ་བྱས་ན་དེ་གི་ཆབ་མདོ་ད་ནི་དེ་གི་སྐྱེ་རྒུ་མདོ་ད་དར་རྩེ་མདོ་ཟེར་གི་འདུག་གི་བོད་གི་མདོ་ཆེན་གསུམ་ཟེར་ཡི། ད་ནི་ས་གནད་རྒྱ་ཆེན་པོ་ས་གནད་ད་རེས་གི་ཧ་ཅང་ད་རེས་གི་གལ་ཆེན་ཟིག་ག་སོང་ཡོད་ནི་རེད། དེ་ཡིན་ནི་ན་ཚང་མ་གི་རང་རང་གི་ཅིག་མི་རིགས་གི་རིག་གནས། མི་རིགས་གི་སྲོལ་རྒྱུན། དེ་གི་བོད་གི་ཅིག་ཐུན་མོང་མ་ཡིན་པའི་རང་གི་ད་རེས་གི་ཁྱད་ཆོས་ད་ནི་ད་འདི་ཚོ་དེ་གི་ཅིག་རང་བཞིན་ཅན་གི་འཛུགས་སྐྲུན་ད་རེས་གི་གསར་བ་ད་ནི་དེ་འཕྲོ་རང་གི་ཡང་ནི་རིག་གནས་ད་ཅིག་བདག་སྐྱོང་ཡེ་ཧ་ཡེ་ས་ཟིག་གི་སྒང་གི་ནས་ད་སློབ་མ་ཚོ་ཅིག་སློབ་གྲྭ་ཡེ་ཧ་བཞག་གི་ཁྱེར་འོང་ད་རྗེས་མའི་གནས་སྐབས་ན་བོད་ཡིག་གི་གཙོ་བྱེད་ས་ཟིག་གི་ད་ཅིག་རྒྱ་ནག་གི་ཡི་གེ་རེད། དབྱིན་ཇི་གི་ཡི་གེ་རེད། ད་ཡི་གེ་ད་རེས་གི་ཡིག་རིགས་སྣ་ཚོགས་པ་ད་རེས་སློབ་སྦྱོང་ཡེ་ཧ་ད་རེས་བྱེད་ཀྱི། ད་ནི་དེ་ནས་ད་རེས་གནོད་སྐྱོན་ཐེབས་པའི་མི་མང་ཚོ་ཡིན་ན་ཅིག་རང་གི་ནང་གི་ཅིག་ནང་མཐུན་རྩིས་མཐུན་ཡེ་ཁྱེར་ཡོང་བའི་ད་ནི་ད་ཅིག་ཚོང་ཁང་རེད། དེ་ནས་ད་རེས་གི་མགྲོན་ཁང་རེད། ད་དེ་མ་ཡིན་པ་གི་ཅིག་ཁྲོན་ལམ་གི་རང་རང་སོ་སོའི་ད་རེས་གི་བདག་རྒྱག་ས་འདི་ཚོ་ཐམས་ཅད་ད་ནི་ཚང་མས་ཅིག་མཉམ་དུ་ནི་རང་གི་རིག་གནས་འདི་བདག་སྐྱོང་ཡེ་ཧ་ཡོང་རྒྱུ་ད་ནི། དེ་ནས་ཡང་ཅིག་ད་རེས་གི་ཆོས་ལུགས་གཞན་པ་དང་ནི་ད་ཅིག་མི་རིགས་གཞན་པ་གི་ནས་ནི་འདི་ཅིག་ཆེད་དུ་ད་རེས་གི་ད་འདི་ལ་ད་རེས་གི་གནས་སྤོ་རྒྱ་ཆེན་པོ་ཟིག་བྱས་ན་ང་ཆ་གི་རིན་ཐང་བྲལ་བའི་རིག་གནས་དང་ནི་ད་ཁྱད་ཆོས་ཅན་གི་ད་རེས་གི་སྲོལ་རྒྱུན་འདྲ་འདྲ་འདི་མོ་ཐམས་ཅད་ད་ཡང་ནི་རིམ་གྱིས་རིམ་གྱིས་ད་རེས་གི་དེ་མར་འགྲིམ་འགྱོ་རྒྱུ་ཅིག་ད་རེས་གི་སྐྱེན་ཁ་ཡོད་ཀྱི་འདྲ་འདྲ་དེ་མོ་ཡིན་ནི་རེད། འདི་ཚོ་ཐམས་ཅད་ད་ཚང་མས་ད་རེས་གི་ད་མཉམ་དུ་བསམ་བློ་བཏང་ཁྱེར་ཡོང་བའི་ད་ངས་བལྟས་ན་ཅིག་ཚང་མས་འབད་བརྩོན་བྱེད་ཀྱི་ད་ནི། ཁྱད་པར་དུ་ཡང་ན་གནོད་སྐྱོན་ཐེབས་ཡོད་པའི་མི་མང་ཚོ་ཡང་ཅིག་སེམས་ཤུགས་མར་མི་ཞན་ནས། ང་ཆ་ག་བོད་པ་ཟེར་འདུག་གི་དུ་འཛམ་བུ་གླིང་གི་སྟེང་ན་མཐོ་སྒང་གི་སྙིང་སྟོབས་ཅན་གི་མི་རིགས་ཟིག་ཡིན་གྱི་དུ་གནའ་ནས་ད་མ་ཐུག་གི་བར་དུ་ད་རེས་ཡོད་ནི་རེད། ད་དུ་ཡོད་ནོ་དུ་གནོད་སྐྱོན་དེ་ལྟ་བུ་ཟིག་བྱུང་ན་ར་ནི་མི་རིགས་གཞན་ན་ཐེབས་ནི་ད་ནི་ང་ཚོ་ད་རེས་བོད་པ་ལ་གནོད་སྐྱོན་ཐེབས་ནི་གཉིས་ཀ་གཏན་ནས་འདྲ་ནི་མ་རེད་ནི། དེ་འདི་གནོད་སྐྱོན་ཐེབས་པའི་མི་རྣམ་པ་ཚོ་ཡིན་ན་རང་གི་ཅིག་ཡར་ད་རེས་སེམས་ཤུགས་རྒྱ་ཆེན་པོ་བཏོན་ནས་ཁྱེར་ཡོང་བ་དང་མ་འོངས་གནས་སྐབས་ན་ཅིག་རང་གི་ས་ཆ་འདི་འཛུགས་སྐྲུན་དང་ནི་བདག་སྐྱོང་ཡེ་ཧ་ད་རེས་གི་བྱེད་རྒྱུ་དང་ནི། ད་དེ་ནས་མ་ཡིན་པ་ང་ཆ་གི་བོད་གི་ཕུ་ནུ་ཐམས་ཅད་གི་ཡང་ན་ད་རེས་ཡུལ་ཤུལ་ཟེར་རྒྱུ་ཡོད་ནི་མ་རེད། ས་ཆ་གང་དང་གང་ན་ཡིན་ན་གནོད་སྐྱོན་འདི་ལྟ་བུ་བྱུང་དུས་ཚང་མས་ཡང་ཅིག་རྡོག་སུམ། གསུམ་གཅིག་སྒྲུབ་བསྐུར་དགོས་གི་ནས་ན་དེ་ལ་ད་རེས་ཀྱི་རོགས་སྐྱོར་བྱེད་ཀྱི་ད་ན། ཡང་ཅིག་ངི་ཆ་གི་ལུགས་སྲོལ་ལྟར་དུ་ཡིན་ན་ཅིག་ག་ཞིག་གི་ད་རེས་ཀྱི་མི་སྒེར་དང་ནི་ཁྱིམ་ཚང་འགའ་རེ་རོགས་ཀྱི་ཆེད་དུ་ནི་ཅིག་དམག་གི་ད་རེས་སློབ་སྒྲིག་རྒྱུ་ནི་ད་འདི་མོ་ཐམས་ཅད་ངས་བལྟས་ན་མ་ཡག་གི་བསམ་གི། ད་རེས་གནོད་འཚེ་འདི་མོ་བྱུང་བ་ཁྱེར་འོང་དེ་བོད་ཀྱི་ད་རེས་མདོ་དབུས་ཁམས་གསུམ་ཟེར་ན་འདྲ་གི། དེ་གི་ཆོལ་ཁ་གསུམ་པོ་ཚང་མ་གི་ནས་ན་འདི་ལ་ད་རེས་ཀྱི་སེམས་ཁུར་མཉམ་སྐྱེད་བྱས་ཁྱེར་འོང་བྱ་བ་སྒྲུབ་རྒྱུ་འདི་ཆེས་ད་རེས་ཀྱི་ད་མིག་དཔེ་སུ་དགོས་ས་ཟེར་ན་འདྲ་གི། དཔེ་ལྟ་དགོས་སའི་ད་རེས་ཀྱི་བྱ་བ་ཟིག་དེ་རེད། དེ་དེ་ནས་ད་རེས་ཀྱི་ངེད་ཚོ་ཚང་མས་ད་རེས་བླ་མ་དཀོན་མཆོག་གསུམ་ལ་གསོལ་ར་རྒྱུན་དུ་བཏབ་ནས་ད་ཡུལ་ཤུལ་མི་མང་ཡིན་ན་འདྲ་གི། དེ་ནས་གནོད་སྐྱོན་ཐེབས་པའི་མི་སུ་དང་སུ་ཡིན་ན་ར་ནི་ཅིག་གནས་སྐབས་མཐར་ཐུག་གི་ད་རེས་ཀྱི་འཇིགས་པ་དང་སྡུག་བསྔལ་ལས་གྲོལ་རེ་ཁྱེར་ཡོང་བའི་ད་ནི་དེ་ནས་ཅིག་བདེ་མོ་སྐྱིད་པོ་ཡོང་རྒྱུ་བོ་ཅིག་སྙིང་ཐག་པ་ནས་ད་རེས་ཅིག་སྨོན་འདུན་བཞིན་གྱིན། ད་ད་ཐེངས་ཡིན་ན་ར་ཆི་རེད་ཟེར་ཕྱི་ལུགས་གི་གསོན་པོ་རྣམས་ཀྱིས་ཆི་རེད་ཟེར། ཡུལ་ཤུལ་ཁུལ་ནི་ས་མཐའ་འགྲོ་བ་རྣམས་ཐམས་ཅད་དེ་ནི་ནི་ལོག་བསྡད་ན་གདོང་། རྒ་སྐྱེ་དགུ་ས་ཁུལ་གྱི་རྒྱ་ཆེའི་མི་མང་རྣམ་པ། ཁྱེད་རྣམ་པས་སེམས་སྡུག་ཆེན་པོ་མི་གནང་རོགས་ཞུ། དེ་རིང་ང་ལ་སྐད་ཆ་དོན་ཚན་གསུམ་བཤད་རྒྱུ་ཡོད། ཤི་བོ་རྣམས་ཀྱི་དོན་དུ་སེམས་སྡུག་ཚབས་ཆེན་མ་བྱེད་ཅེས་པ་འདི་ཡིན། ཕྱོགས་གཅིག་ནས་བསམ་ན། ད་རེས་ས་ཡོམ་འདིའི་སྐབས་སུ་ལ་ལའི་ཁྱིམ་མི་ཡོངས་རྫོགས་ཤི་ནས་གཅིག་ཀྱང་མ་ལུས། ལ་ལའི་ཁྱིམ་མི་ཡོངས་ཀྱི་ནང་ནས་གཅིག་ཙམ་ལས་མ་ལུས། ལ་ལའི་བཟའ་ཚང་ཕྱེད་ཀ་ཤི་བ་སོགས་ཆག་སྒོ་བློ་ཡུལ་ལས་འདས་པ་ཞིག་བྱུང་བས། ཁྱེད་རྣམས་ཀྱིས་སེམས་སྡུག་པ་ལ་ཁག་རྩ་བ་ནས་མེད། དེར་མ་ཟད། ཁྱེད་ཚོའི་སེམས་སྡུག་དེ་ཁྱེད་ཚོ་གཅིག་པུ་མ་ཡིན་པར། ང་ཚོ་ཐམས་ཅད་ཀྱི་སེམས་སྡུག་ཡིན་པ་སྨོས་མ་དགོས་པ་རེད། འོན་ཀྱང་། ཕྱོགས་གཞན་ཞིག་ནས་བསམ་ན། ཤི་བོ་རྣམས་ཚེ་ཕྱི་མའི་ཡུལ་དུ་སོང་ཟིན་པས། ད་སེམས་སྡུག་བྱས་ཀྱང་ཕན་པ་ཅི་ཡང་མེད། དེ་བས་ཁོང་རྣམས་ལ་ཕན་འདོགས་པའི་བྱ་བ་ཞིག་བསྒྲུབ་དགོས། འོ་ན་ཁོང་ཚོ་ལ་ཕན་འདོགས་པའི་བྱ་བ་དེ་གང་ཡིན་ཞེ་ན། དམ་པའི་ཆོས་བསྒྲུབ་རྒྱུ་གཅིག་པུ་རེད། ཆོས་ནི་ང་ཚོ་མདོ་ཁམས་ཀྱི་དགོན་པ་དང་ཆོས་སྒར་ཤིན་ཏུ་མང་བོའི་བླ་མ་དང་སྤྲུལ་སྐུ། མཁན་པོ་དང་དགེ་འདུན་གྱི་སྡེ་བཅས་གནས་འདིར་དངོས་སུ་བྱོན་ནས། ལྷག་བསམ་རྣམ་དག་གི་ངང་ནས་རང་གི་བཟའ་མི་རྣམས་ཤི་བ་ལྟ་བུའི་འདུ་ཤེས་བཞག་ནས། ཤི་གསོན་མང་བོ་ས་འོག་ནས་བཏོན་ཏེ་རོ་ལས་རོ་ཁུར་བྱས་པ་དང་ཆབས་ཅིག་ཤི་བོ་རྣམས་ལ་སྐྱབས་འཇུག་དང་འཕོ་བ་དང་བསྔོ་སྨོན་ལེགས་པར་གནང་སོང་བ་ཀུན་གྱིས་མངོན་སུམ་དུ་མཐོང་བ་དེ་རེད། འདིར་དངོས་སུ་བྱོན་མ་ཐུབ་ཀྱང་། བོད་གངས་ཅན་གྱི་ལྗོངས་དང་དེར་གཏོགས་པའི་དགོན་པ་དང་ཆོས་སྒར་ཡོངས་རྫོགས་ཀྱིས་སྐྱབས་འཇུག་དང་བསྔོ་སྨོན་རྒྱ་ཆེར་གནང་བཞིན་ཡོད། དགུང་ཞག་49་མ་རྫོགས་ཀྱི་བར་དུ་བསྔོ་སྨོན་རྒྱུན་མ་ཆད་པར་གནང་བ་རེད། གཞན་ཡང་ནང་པ་སངས་རྒྱས་པའི་ཆོས་བརྒྱུད་གཞན་པ་དང་། དེར་མ་ཟད་འཛམ་བུ་གླིང་གི་ཆོས་ལུགས་གཞན་པ་རྣམས་ཀྱིས་ཀྱང་སོ་སོའི་ལུགས་ཀྱི་བསྔོ་སྨོན་མཛད་བཞིན་ཡོད། ལར་གཡུལ་འགྱེད་སོགས་རྐྱེན་སྣ་ཚོགས་པའི་དབང་གིས་མི་ཤི་རྒྱུ་མང་བོ་ཡིན་ཡང་། འདི་འདྲའི་ཆོས་དང་འཕྲད་རྒྱུ་ནི་ཧ་ཅང་ཉུང་ཉུང་ཡིན། ད་སྐབས་དམ་པའི་ཆོས་རྒྱ་ཆེན་པོ་སྒྲུབ་པ་འདིས་ཤི་བོ་རྣམས་ལ་ཕན་ཐོགས་ངེས་ཡིན་པས། དོན་འདི་ལ་བསམ་བློ་ཐོངས་ལ། ཁྱེད་རྣམས་ཀྱིས་སེམས་ནང་དུ་སྡུག་བསྔལ་ཆེན་པོ་མ་གནང་རོགས། གཉིས་ནི་གསོན་པོ་རྣམས་ཀྱི་འཚོ་བའི་ཕྱིར་དུ་སེམས་ཁྲལ་ཆེན་པོ་མ་བྱེད་ཅེས་པ་འདི་ཡིན། ས་ཡོམ་ཆེན་པོ་འདིའི་ནང་ནས་མ་ཤི་བར་ལུས་པ་རྣམས་ལ་ལུས་ལ་གྱོན་རྒྱུ་དང་ཁ་ལ་ཟ་རྒྱུ། འཚོ་བའི་ཡོ་བྱད། སྡོད་སའི་ཁང་བ་བཅས་ཐམས་ཅད་བརླག་ནས་མེད་པར་གྱུར་བས། དཀའ་ངལ་ཧ་ཅང་ཆེན་པོ་དང་འཕྲད་སོང་མོད། འོན་ཀྱང་། ད་ལམ་སྲིད་གཞུང་ངམ་སྒེར་དང་། མི་རིགས་སོ་སོ་དང་རང་རེའི་མདོ་ཁམས་ཀྱི་དགོན་སྡེ་ཕལ་མོ་ཆེ་སོགས་ཀྱིས། སྡོད་སའི་གུར་དང་། བཟའ་བཏུང་དང་གྱོན་གོས། མལ་ཆས་སོགས་རྒྱ་ཆེན་པོས་རོགས་སྐྱོར་བྱེད་བཞིན་ཡོད་པས། འཁྱག་ལྟོགས་ཀྱི་ཐད་ལ་དཀའ་ངལ་ཚབས་ཆེན་དང་འཕྲད་པར་མི་འགྱུར་བས། དེའི་ཐད་ལ་ཧ་ཅང་སེམས་ཁྲལ་ཆེན་པོ་མ་གནང་། གསུམ་ནི། སེམས་སྟོབས་བསྐྱེད་ནས་མ་འོངས་པའི་དོན་དུ་འབད་པ་བྱེད་དགོས་ཞེས་པ་འདི་ཡིན། དེ་ཡང་གཅིག་ནས་ཁྱིམ་ཚང་ལ་ལའི་བཟའ་མི་གཅིག་མ་གཏོགས་ཐམས་ཅད་ཤི་བའམ། ཕལ་མོ་ཆེ་ཤི་བས་ཤུལ་དུ་ལུས་པའི་མི་རྣམས་ཀྱིས། ད་ནི་ཁྱིམ་མི་ཐམས་ཅད་ཤི་ཟིན་པས། ང་རང་གསོན་མ་གསོན་མི་འདུག་སྙམ་དུ་མི་སེམས་པར། མུ་མཐུད་དུ་གསོན་པོར་འཚོ་ཞིང་གནས་པའི་སྤོབས་པ་སྐྱེད་པར་བྱ་དགོས། བོད་ཀྱི་གཏམ་དཔེ་ལས། ཤི་བོའི་རྗེས་ཀྱི་གསོན་པོ་ཞེས་པ་དེ་ཡིན་པས། ཤི་བོ་རྣམས་ཀྱི་རྗེས་སུ་ནུས་པ་གང་ཡོད་ཀྱིས་དགེ་རྩ་སྒྲུབ་པ་སོགས་ཀྱི་ཕྱིར་དུ། འཚོ་གནས་བྱ་རྒྱུར་སེམས་ཐག་གཙང་བཅད་བྱ་དགོས། ཕྱོགས་གཉིས་ནས་བཤད་ན། སྡོད་གནས་དང་ཡོ་བྱད་སོགས་རྩ་བརླག་ཏུ་གྱུར་པའམ་ཞིག་རལ་དུ་གྱུར་པ་རྣམས་གསར་སྐྲུན་ནམ་ཉམས་གསོ་བཅས་ཀྱི་སྒོ་ནས། ཁྱིམ་གཞིས་གསར་བ་གསར་སྐྲུན་བྱ་བའི་ཕྱིར་དུ་དཀའ་ངལ་ལ་མགོ་མི་སྒུར་བའམ། དཔའ་མི་ཞུམ་པར་འབད་བརྩོན་བྱ་བའི་སྙིང་སྟོབས་བསྐྱེད་དགོས། ཕྱོགས་གསུམ་ནས་བཤད་ན། ཐམས་ཅད་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ། ཕན་ཚུན་གཅིག་གིས་གཅིག་ལ་ཕན་སེམས་དང་རོགས་རམ་ངམ། བཟོད་སྒོམ་བཅས་བྱ་དགོས་ཏེ། དཀའ་ངལ་འདི་ལྟ་བུའི་གདོང་ལ་མི་རིགས་སམ། ས་ཕྱོགས་སོགས་ཀྱི་དབྱེ་གསར་བྱ་རྒྱུ་གཏན་ནས་མེད་པས། ཐམས་ཅད་ལ་འདྲ་མཉམ་བྱ་དགོས། གལ་ཏེ་དཀའ་ངལ་འདི་ལྟ་བུའི་སྐབས་སུ་མིའི་སྲོག་བསྐྱབ་རྒྱུ་དང་གྲོགས་བྱ་རྒྱུ་ཕར་བསྐྱུར་ནས། རྐུན་འཕྲོག་དང་གཡོ་སྒྱུ་སོགས་ཚུལ་མིན་གྱི་བྱ་བ་བྱེད་མཁན་ཡོད་ན། དེ་ནི་བསམ་ཡུལ་ལས་འདས་པའི་སྤྱོད་ངན་ཐ་ཆད་ཡིན་ཞིང་། མི་རིགས་ཀྱི་བླ་བཙོང་ཡིན་པས་ཐམས་ཅད་ཀྱིས་འདི་ལ་སྐྱོན་བརྗོད་དང་དགག་པ་ནན་པོ་བྱ་དགོས། ང་ཚོས་ནམ་རྒྱུན་དུ་རྐུན་འཕྲོག་དང་གཡོ་སྒྱུ་བྱ་མི་རུང་ཞེས་བཤད་པ་ཡིན་ན། དཀའ་ངལ་འདི་འདྲའི་དུས་སུ་དེ་བས་ཀྱང་བཤད་མ་དགོས་པ་རེད། ཕྱོགས་བཞི་ནས་བཤད་ན། ད་ཐེངས་ས་ཡོམ་གྱི་འཇིགས་པ་ཆེན་པོ་འདིའི་སྐབས་སུ། ང་ཚོ་ལ་ཕྱོགས་སོ་སོ་ནས་དཀའ་བའི་ཚེགས་དང་དཀོན་པོའི་རྒྱུ་རྫས་ཀྱི་རོགས་རམ་འདི་འདྲ་ཞིག་ཐོབ་པ་འདི་ལ་བརྟེན་ནས། ང་ཚོས་ཀྱང་མ་འོངས་པར་མི་རིགས་སམ། ས་ཕྱོགས། ཁྱིམ་ཚང་ངམ། མི་གཞན་པ་བཅས་དཀའ་ངལ་དང་འཕྲད་པ་མཐོང་ཐོས་བྱུང་ན། ལྟད་མོ་བལྟས་ཏེ་མི་སྡོད་པར། ཕན་འདོགས་དང་རོགས་རམ་བྱ་བ་ལ་འབད་པར་བྱ་དགོས་པའི་བསླབ་བྱ་ངེས་པར་དུ་ཤེས་པར་བྱ་དགོས། ཕྱོགས་ལྔ་ནས་བཤད་ན། རང་རེ་གཅིག་པུ་མ་ཡིན་པར། ལོ་འགའ་ཞིག་གི་རིང་ལ་ས་ཡོམ་གྱི་འཇིགས་པ་འདི་འཛམ་བུ་གླིང་གི་ཡུལ་གྲུ་དུ་མ་ལ་བསྟུད་མར་བྱུང་ཡོད། དེ་ཡང་སེམས་ཅན་གྱི་སྲོག་གཅོད་པ་སོགས་མི་དགེ་བ་ཚབས་ཆེན་བྱས་པ་དང་། ཁོར་ཡུག་ལ་གཏོར་བརླག་མང་བོ་བྱས་ན། ས་ཆུ་མེ་རླུང་གི་འཇིགས་པ་སྣ་ཚོགས་འབྱུང་བར་འགྱུར་བ་འདི། ནང་པ་སངས་རྒྱས་པ་སྤྱི་དང་ཚན་རིག་པའི་ལྟ་བ་ཡིན་པས། ད་ཐེངས་ཀྱི་འཇིགས་པ་འདིའི་ནང་ནས། ང་ཚོས་མ་འོངས་པར་སེམས་ཅན་གྱི་སྲོག་གཅོད་པ་སོགས་སྡིག་པ་སྤང་ཞིང་། དགེ་བ་སྒྲུབ་པ་དང་། ཁོར་ཡུག་ལ་སྲུང་སྐྱོབ་ལེགས་པོ་བྱ་བ་འདི་གལ་ཆེན་པོ་ཡིན་པའི་བསླབ་སྡོམ་ངོ་ཤེས་པར་བྱ་བ་དང་། ལས་རྒྱུ་འབྲས་ལ་ཡིད་ཆེས་བྱ་རྒྱུ་འདི་ཤིན་ཏུ་གལ་ཆེ་བས། ཐམས་ཅད་ཀྱི་སེམས་ལ་འཇོག་པར་ཞུ། མཐར་སྒ་སྐྱེ་དགུའི་མི་དམངས་རྣམས་ལས་ཤི་བོ་རྣམས་བདེ་འགྲོ་ཐོབ་པ་དང་། གསོན་པོ་རྣམས་སེམས་སྡུག་མེད་ཅིང་འཚོ་བ་གསར་བ་ལ་རོལ་ཏེ། ས་ཡོམ་གྱི་འཇིགས་པ་ལས་རྣམ་པར་རྒྱལ་བའི་སྨོན་འདུན་ཞུ་བ་ཡིན། ཞིག་ཞིག་ཀ་ཁའི་དབྱངས་སྙན་ལ་མ། སློབ་མ་ཚོ་སློབ་མ་ཚོ། ཕ་མའི་སྲོལ་བཟང་སྐྱོང་དང་། མི་རིགས་སྙིང་ལ་ཆོད་དང་། ཆོས་ནི་ཕ་ཁྱིམ་བསྐྱར་འཛུགས་ཀྱི་རེ་བ་ཡིན། ལ་རྒྱའི་མེ་དཔུང་འུར་འུར། སྙིང་སྟོབས་རྡོ་སྒྲ་ཁྲིག་ཁྲིག་ན་གཞོན་ཚོ་ན་གཞོན་ཚོ། མཐུན་སྒྲིལ་དཔུང་གདང་སྒྲིག་དང་། ཕ་སྐད་གཙང་མ་སྐྱོན་དང་། ཆོས་ནི་ཁྱིམ་གཞིས་བསྐྱར་འཛུགས་ཀྱི་སྲོག་ཤིང་ཡིན། ས་ཆེན་པོ་ལགས། ཁྱོད་ཀྱིས་གདུག་རྩུབ་ཇི་ཙམ་རྒོད་ཀྱང་། ང་ཚོའི་མཐུན་སྒྲིལ་སྔར་ལས་བརྟན། ཁྱོད་ཀྱི་གཡོ་སྒྱུ་ཇི་ལྟར་ཆེ་ཡང་། ང་ཚོའི་ལག་གདང་སྔར་ལས་སྦྲེལ། ཁྱོད་ཀྱི་འཇིགས་སྐུལ་ཇི་ཙམ་ཆེ་ཡང་། ང་ཚོའི་སྤོབས་པ་སྔར་ལས་རྒྱས། གདོང་དམར་སྤུན་སྲིང་ཚོའི་སེམས་ནང་གི་བརྩེ་བ་གཅིག་ཏུ་འདྲེས་ཤིང་། གཅིག་གྱུར་གྱི་གོམ་ཁ་སྔར་ལས་འདྲེས། བཅོས་མིན་གྱི་བརྩེ་བས་ཆོལ་གསུམ་གཅིག་ཏུ་སྦྲེལ། ཟོལ་མེད་ལྷག་བསམ་གྱིས་སྐྱིད་སྡུག་གཅིག་ཏུ་འདྲེས། ང་ཚོ་ནི་ ཕ་མ་གཅིག་པའི་སྤུན་སྲིང་ཡིན་ལ། ཤ་ཁྲག་གཅིག་པའི་ཕུ་ནུ་ཡིན། ངའི་སེམས་ནང་གི་སྤུན་ཟླ་ཚོ། ཁོར་ཡུག་དང་གནས་སྐབས་གང་འདྲ་ཡིན་ཀྱང་། གཞན་ཕན་དང་ལྷག་བསམ། བརྩེ་བ་དང་དྲང་བདེན་རྐྱང་རྐྱང་གིས་སེམས་ཅན་ལ་ཕན་བདེ་སྒྲུབ་དགོས། དཀའ་སྡུག་གང་འདྲར་འཕྲད་ཀྱང་། འགྲོ་ཁམས་ལ་བྱམས་བརྩེ་དང་བདེ་སྐྱིད་ཀྱི་དྲོད་ཁོལ་སྦྱིན་དགོས། འདི་ནི་སངས་རྒྱས་བསྟན་པའི་སྙིང་རུས་ཡིན་ལ། འདི་ནི་ང་ཚོ་བོད་པའི་སྙིང་སྟོབས་ཡིན། འདི་ནི་ང་ཚོ་བོད་པའི་ཡོད་ཚད་ཡིན་ལ། འདི་ལ་བརྟེན་ནས་ང་ཚོས་འཛམ་གླིང་ལ་ལེགས་སྐྱེས་འབུལ་དགོས། འདི་ལ་བརྟེན་ནས་ང་ཚོས་ས་སྒང་ཞི་བདེ་རུ་བསྐྲུན་དགོས། གོང་དུ་རྣམ་པ་ཚོས་གཟིགས་པའི་གློག་བརྙན་འདིའི་ནང་བོད་མི་ཚོས་སྐྱིད་སྡུག་མཉམ་མྱོང་བྱས་པ་གཟིགས་ཡོད། བོད་ནང་གློག་བརྙན་དེ་འགྲེམས་སྤེལ་བྱས་པའི་རྗེས་རྒྱ་ནག་གཞུང་གིས་བཀག་འགོག་བྱེད་འགོ་བཙུགས་ཡོད་པས། དེང་སྐབས་བོད་ནང་གློག་བརྙན་དེའི་VCDའམ་འོད་སྡེར་ཉོ་ཚོང་དང་ཕན་ཚུན་སྤྲད་རེས་བྱེད་མི་ཆོག་པའི་གནས་སྟངས་འོག་ཡོད་པ་རེད། སྐྱེ་དགུའི་མི་མང་གིས་དཀའ་ངལ་དུ་མ་ཁྱད་དུ་གསོད་ནས་མདུན་སྐྱོད་བྱེད་བཞིན་ཡོད་ན་ཡང་། ཁོང་ཚོར་མུ་མཐུད་ནས་དཀའ་ངལ་འཕྲད་བཞིན་ཡོད་པས། ཁོང་རྣམ་པས་འདས་གྲོངས་སོང་བའི་རང་གི་ནང་མི་སྤུན་མཆེད་མཇལ་ཐུབ་ཐབས་མེད་པ་དང་། སྡོད་ཁྱིམ་གསར་རྒྱག་བྱས་མ་ཚར་བའི་ཐོག་ལ། སྐྱེ་དགུའི་མི་མང་ལ་ད་དུང་རྒྱ་ནག་གཞུང་གི་གྲོང་ཁྱེར་བསྐྱར་གསོའི་འཆར་གཞི་ཡིས་ས་གནས་མི་རིགས་ཀྱི་རིག་གཞུང་དང་ལམ་སྲོལ་ལ་གུས་ཞབས་བྱེད་ཀྱི་མེད་པས། ཉེ་ཆར་ཕྱི་ཟླ་4པའི་ཚེས་1ཉིན་ས་གནས་བོད་མི་ཁག་ཅིག་གིས་རང་གི་ས་ཆ་རང་ལ་དབང་དགོས་ཞེས་ངོ་རྒོལ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ས་གནས་བོད་མི་མང་པོ་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་མུ་མཐུད་ནས་སྐྱེ་དགུའི་མི་མང་ལ་ང་ཚོ་བོད་མི་ཚང་མས་སྨོན་ལམ་དང་ཁ་ཡོད་ལག་ཡོད་ཀྱི་ཕན་པ་གནས་བཞིན་ཡོད་པ་རེད།